ཨོ་ད་དེ་རིང་འདི་རྒྱ་བལ་འབྲུག་གསུམ་ནང་གནས་འཁོད་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་གི་འཛིན་སྐྱོང་ཚོགས་ཆེན་ཐེངས་14པ་དེ་2021སྤྱི་ཟླ་11གི་ཚེས་9ནས་ཚེས་11བར་ཐུགས་གཏན་འཁེལ་བ་གཞིར་བཟུང་། དེ་ལ་ད་སྐལ་བ་བཟང་བ་ཅིག་ལ་དེ་རིང་ང་ཚོ་ཚོགས་ཆེན་འདི་གི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་དེ་ཆིབས་བསྒྱུར་གནང་བ་ལ་ཨ་ནི་གཙོ་ནང་སྲིད་ལས་ཁུངས་གཙོས་པའི་གི་རྒྱ་བལ་འབྲུག་གསུམ་ནས་ཆིབས་བསྒྱུར་གནང་བའི་ས་གནས་འགོ་འཛིན་རྣམ་པ་ཚང་མའི་གི་ཚབ་ཞུས་བྱས་ནས་སྐུ་ངོ་ལ་འཚམས་འདྲི་གྲངས་མེད་ཡོད་ཞུ་ཡ་ཡིན། དེ་དང་དེ་བཞིན་ད་རིང་དེ་སྐུ་ངོ་བཀའ་དྲུང་མཆོག་ད་ནང་བཞིན་གྱི་ཨ་ནི་ལྷོ་སྤྱི། སིམ་སྤྱི། ལ་སྤྱི་གཙོས་པའི་ཨ་ནི་རྒྱ་བལ་འབྲུག་གསུམ་གྱི་སྐུ་ངོ་ས་གནས་འགོ་འཛིན་རྣམ་པ་དང་། དེ་བཞིན་ཨ་ནི་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་རྣམ་པ། ཟུང་དྲུང་རྣམ་པ། ལས་བྱེད་རྣམ་པ། དེ་བཞིན་དུ་ཨ་ནི་ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་དྲ་བརྙན་ཚན་པ་གི་འདི་གསར་འགོད་པ་རྣམ་པ་ཡོངས་ལ་ནང་སྲིད་ལས་ཁུངས་ནས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་དེ་ང་ཚོའི་ཚོགས་ཆེན་11པ་དེ་ཚུགས་དགོས་ཡས་ཀྱི་རྒྱུ་མཚན་དང་དམིགས་ཡུལ། དེ་ག་ནང་བཞིན་གྱི་ད་ལྟའི་རྒྱབ་ལྗོངས་ཕྲན་བུ་ཅིག་ཡ་ཞུས་ན་བསམ་སོང་། རྩ་བའི་ང་ཚོའི་ནང་སྲིད་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་གི་ཚོགས་ཆེན་དེ་སྤྱི་ཡོངས་ཞུས་པ་ཡིན་ན་ཨ་ནི་ལོ་གཉིས་རེའི་མཚམས་ལ་ཚོགས་ཆེན་དེ་ཚུགས་དགོས་ཀྱི་ཡོད་པ་དེ་ཐུགས་གཏན་འཁེལ་ཏེ་ཡོད་རེད། དེ་ཐུགས་གཏན་འཁེལ་བ་གཞིར་བཟུང་ཅིག་ཨ་ནི་ད་རིང་ད་ལོ་ཡང་ཚུགས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ནང་སྲིད་ལས་ཁུངས་ནས་ནམ་རྒྱུན་དུ་རྩ་བའི་ས་གནས་འགོ་འཛིན་རྣམ་པ་གལ་ཆེན་པོ་དང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲོག་རྩ་ལྟ་བུ་ཅིག་ཡིན་པ་སོང་ཙང་ཨ་ནི་ང་ཚོའི་གི་ཅིག་ཚོགས་ཆེན་དེའི་ཐོག་ནས་རྒྱུ་འབྲས་མ་ལེགས་པོ་ཅིག་ཡོང་གི་ཡོད་པ་སོང་ཙང་ཨ་ནི་ལོ་རེ་རེ་ལ་དུས་དང་སྟབས་བསྟུན་བྱས་ནས་ཨ་ནི་ཚོགས་ཆེན་འདི་འདྲ་ཚུགས་བསྡད་ཀྱི་ཡོད། ད་བར་དུ་ཨ་ནི་ལོ་ལྟར་འདྲ་པོ་ཅིག་ཚུགས་པ་ཅིག་འདི་འདྲ་བྱུང་ཡོད། སྙན་སེང་ཞུ་ཡ་དང་། དེ་དང་སྔ་ལོ་2020དེ་ཨ་ནི་ད་འཛམ་བུ་གླིང་ལ་ནད་ཡམས་དེ་གི་ཁྱབ་གདལ་ཤུགས་ཆེ་བའི་རྐྱེན་གྱིས་སྐུ་ངལ་མང་པོ་ཞེ་པོ་ཅིག་འཕྲད་པ་རེད། ཡིན་ཀྱང་ཚོགས་ཆེན་དེ་ང་ཚོས་ཀྱི་རྩ་བ་རང་ནས་བློས་ལ་མ་བཏང་ཅིང་ཐབས་ལམ་གང་ཡོང་གི་ཐོག་ནས་2020གི་སྤྱི་ཟླ་10པའི་ཚེས་26། 27། 28བཅས་ཉི་མ་གསུམ་གྱི་རིང་ལ་ཨེ་འདྲ་དྲ་རྒྱའི་གི་ལམ་ནས་འདུག་ཚུགས་པ་རེད། ཚུགས་པ་གཞིར་བཟུང་བྱས་ཚུགས་པའི་གི་གཏན་འབེབས་གྲོས་ཆོད་གཏན་འབེབས་ཇི་བྱུང་ཨ་ནི་དབུས་ས་གཉིས་ཕྱོགས་ནས་ཨ་ནི་ལག་བསྟར་ཞུ་དང་ཞུ་མུས་ཡིན། སྙན་སེང་ཞུ་ཡ་ཡིན། དེ་དང་ད་དེ་རིང་འདི་ལ་ཆིབས་བསྒྱུར་གནང་ཡ་དེ་སྐུ་ངོ་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་དང་གཙོ་ཆེ་ཤོས་དཔལ་ལྡན་བཀའ་ཤག་ལ་སྙན་སེང་ཞུ་ཡ་དེ་ང་ཚོའི་ས་གནས་འགོ་འཛིན་ཁག་44ཡོད། ཡོད་པའི་ནང་ནས་ཨ་ནི་ད་རིང་གཅིག་ཆིབས་བསྒྱུར་གནང་ཐུབ་མེད། དེ་ཡང་རྒྱུ་མཚན་གང་ཡིན་ཞུས་ན་ད་ལྟ་འདི་ད་ལྟ་སྒང་ཏོག་ཆགས་ཀྱི་ཡོད། སྒང་ཏོག་དེ་ཆིབས་བསྒྱུར་གནང་ཡ་གི་འདི་ཡོད་དེ། སྐབས་དེ་ལ་ཁོ་རང་གནས་སྤོས་དེ་བཞུགས་སྒར་རྡ་རམ་ས་ལ་ལ་འཁེལ། ད་ག་ནང་བཞིན་གྱི་དུས་ཚོད་དེ་ཨ་ནི་མཉམ་དུ་འཁེལ་བ་སོང་ཙང་ཨ་ནི་ཆིབས་བསྒྱུར་གནང་ཐུབ་མེད། དེ་མིན་པའི་གི་ཆ་ཚང་ཅིག་ཆིབས་བསྒྱུར་གནང་ཡོད། ཡིན་ཡང་ད་ལྟ་ས་གནས་བཞི་གི་ཨ་ནི་སྐུ་ཚབ། སྐུ་ཚབ་དེ་ཡང་འོས་འཕེར་ས་གནས་འགོ་འཛིན་དང་འདྲ་མཉམ་བྱས་ནས་ཆིབས་བསྒྱུར་གནང་བསྡད་ཡོད། སོང་ཙང་འདི་ས་གནས་དེ་དང་པོ་ལ་སྤྱི་ཆགས་ཀྱི་ཡོད། གཉིས་པ་དེ་ད་ལྟ་འདི་ཆགས་ཀྱི་ཡོད། ཕ་གི་ག་ཚོད་བསོད་ནམས་དང་བཀྲ་ཤིས་གླིང་ཆགས་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་འབུམ་སྡེ་ལ་བསྟན་འཛིན་སྒང་ཆགས་ཀྱི་ཡོད། ཨ་ནི་བིར་སྡེ་དགེ་ཆགས་ཀྱི་ཡོད། དེ་ཡང་རྒྱུ་མཚན་ཞུས་པ་ཡིན་ན། ཨ་ནི་ལ་སྤྱི་ད་རྩ་བའི་མི་མང་གི་འདེམས་ཐོན་ཡིན་པ་སོང་ཙང་ད་ལྟའི་ད་དུས་ཚོད་དེ་རྫོགས་འགྲོ་གི་ཡོད་རེད། སོང་ཙང་སྔོན་འགྲོའི་གི་འོས་བསྡུ་འགྲོ་བཞིན་པའི་སྐབས་དེ་འཁེལ་བསྡད་ཡོད་རེད། ད་ག་ནང་བཞིན་གྱི་བསོད་ནམས་དང་ཨ་ནི་ཁོ་རང་གི་ཕྲུ་གུ་བཙའ་རྒྱུ་ཡོད་པ་སོང་ཙང་གཟུགས་གཞི་གི་བབ་ནས་བཅར་ཐུབ་མ་སོང་། ཨ་ནི་དེ་དང་མཚུངས་པའི་བསྟན་འཛིན་སྒང་གི་ས་གནས་འགོ་འཛིན་ཨ་ནི་ད་རིང་ཟླ་བ་འདི་ནི་རྩ་དགོངས་རེད། སོང་ཙང་ཨ་ནི་སྐུ་ཚབ་དྲག་གྲས་ད་ལྟ་ འབུམ་སྡེ་ལགས་ཀྱིས་འབྲེལ་མཐུད་པ་ཆིབས་བསྒྱུར་གནང་བསྡད་ཡོད། ད་ག་ནང་བཞིན་གྱི་སྦིར་སྡེར་དགེ་གི་ས་གནས་འགོ་འཛིན་གྱི་བཟའ་ཟླ་ཛ་དྲག་སྙུང་བྱས་ཨ་ནི་ཁོ་རང་གི་ལས་དྲུང་དུ་ཆིབས་བསྒྱུར་གནང་ཡོད། འདི་སྙན་སེང་ཅིག་ཞུ་ཡ་ཡིན། ད་དེ་རིང་ང་ཚོ་དེ་ཚོགས་འདུ་ཚུགས་དགོས་ཡ་གི་དམིགས་ཡུལ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཞུས་པ་ཡིན་ན། ཨ་ནི་ད་ལྟ་དཔལ་ལྡན་བཀའ་ཤག་སྐབས་16པ་ཐུགས་གཏན་འཁེལ་ནས་ཨ་ནི་ཟླ་བ་5གི་ནང་ཚུད་ལ་ཨ་ནི་ང་ཚོའི་གི་དེ་ཚོགས་ཆེན་དེ་སྐོང་ཚུགས་ཐུབ་པ་དང་། དེ་ཡང་ད་ལྟའི་ང་ཚོའི་གི་ཅིག་ལས་དོན་གང་ཅིའི་ཆ་ནས་གནད་དོན་ཅི་རིགས་ལ་ཨ་ནི་དཔལ་ལྡན་བཀའ་ཤག་ལ་དགོངས་སྐོར་ཞུས། ད་རིང་དེ་གལ་ཆེ་ཤོས་དེ་དོན་ཚན་12འདུག་ཆ་བགོས་བྱས་ཡོད། 12ཀྱི་ནང་ནས་ད་ལྟ་གནང་བཞིན་པ་ག་རེ་ཡིན་པ། གནང་སྒོ་ག་རེ་ཡིན་པ། ད་ག་ནང་བཞིན་གྱི་དཔལ་ལྡན་བཀའ་ཤག་སྐབས་16པ་གི་དགོངས་གཞི་ལྟར་གྱི་ཨ་ནི་ང་ཚོ་དེ་གྲོས་ཆོད་དེ་བཟོ་སྒྲིག་ཞུས་བཞག་ཡོད། དེའི་ད་ལྟ་རེ་རེ་བྱས་ནས་འགྲེལ་བཤད་ཞུ་མི་དགོས་བྱས། གཙོ་ཆེ་ཤོས་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ནས་བཀའ་སློབ་ཡོད་པ་སོང་ཙང་། ཨ་ནི་དོན་ཚན་འདིའི་ཐོག་ལ་བཀའ་མོལ་གནང་ཡ་དེ་ཡང་ཚང་མས་ཀྱི་དོན་ཚན་མ་ལྷག་པ་ཅིག་གནང་རོགས་གནང་ཞུ་ཡ་དང་། ཨ་ནི་དེའི་ཐོག་ལ་དུས་ཚོད་དེ་ཕྲན་བུ་ཅིག་ང་ཚོས་ཅིག་ལས་རིམ་དེ་ཏོག་ཙམ་ཅིག་འགྱུར་བ་གཏང་དགོས་ཐུག་སོང་། གང་ཡིན་ཞུས་ན། དེ་སྔ་ང་ཚོའི་ཉི་མ་གསུམ་གྱི་དེ་ཆ་ཆ་ཚུགས་ཡ་གི་ཐུགས་གཏན་འཁེལ་དེ་ཡོད་རེད། ཡིན་ཀྱང་སྟབས་བཟང་ང་ཞིག་ལ་ཨ་ནི་ད་སྐལ་པ་བཟང་ང་ཞིག་ཞུ་དགོས་རེད་བ། སོང་ཙང་ད་ལྟ་བཀའ་བློན་འདེམས་ཐོན་བཀའ་བློན་གསུམ་གྱི་ཨ་ནི་དམ་འབུལ་དེ་ཡང་སང་ཉིན་ཚེས་10ལ་ཐུགས་གཏན་འཁེལ་གྱི་ཡོད་པ་སོང་ཙང་། ཨ་ནི་དཔལ་ལྡན་བཀའ་ཤག་ནས་ང་ཚོ་དེ་ཚོགས་ཁང་དེ་མཐུན་འགྱུར་བཀའ་དྲིན་སྩལ་ཡོད་རེད། སྩལ་བ་གཞིར་བཟུང་ཅིག་ད་འདི་དུས་མཉམ་ལ་འཁེལ་གྱི་ཡོད་པ་སོང་ཙང་། ཨ་ནི་དཔལ་ལྡན་བཀའ་ཤག་ནས་བཀའ་ཡིག་འབྱོར། སྐུ་ངོ་བཀའ་དྲུང་ནས་བཀའ་ཡིག་འབྱོར་སོང་། འབྱོར་བ་གཞིར་བཟུང་ཅིག་ཚེས་10གི་སྔ་དྲོ་དེ་ཨ་ནི་ནང་སྲིད་ལས་ཁུངས་ཀྱི་ཚོགས་འདུ་ཚུགས་བཞིན་པ་དེ་ཨ་ནི་ཕྱི་བཤོལ་གནང་རོགས་གནང་། བཀའ་ཡིག་ཕེབས་པ་གཞིར་བཟུང་ཅིག་ང་ཚོ་གི་དུས་ཚོད་ཕྲན་བུ་ཅིག་ཕར་ཚུར་འགྱུར་བ་གཏང་དགོས་ཡ་དང་། ལྷག་པར་དུ་ལས་ཁུངས་ཁག་གི་ད་ས་གནས་འགོ་འཛིན་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་ཚང་མས་ཀྱི་ད་ལྟ་སྐུ་ཚབ་མཚོན་གྱི་ཡོད་པ་སོང་ཙང་། ཨ་ནི་ལྷན་ཁང་ཆེ་ཁག་ཁག་ནས་ད་གལ་ཆེན་པོ་གི་གནད་དོན་དེ་འདྲའི་གི་དུས་ཚོད་མང་པོ་ཅིག་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་ཚེས་11འདི་གི་ཉིན་རྒྱབ་དེ་ཆ་ཚང་ཅིག་ལྷན་ཁང་ཁག་ལ་ཕུལ་བཞག་ཡོད་རེད། སོང་ཙང་ད་ང་ཚོའི་དོན་ཚན་དེ་སྔ་བཟོས་གྲུབ་པའི་གི་དོན་ཚན་12དང་། དེའི་གི་ནང་ནས་གལ་ཆེ་གི་ནང་གསེས་དཔལ་ལྡན་བཀའ་ཤག་གི་བཀའ་དགོངས་གཞིར་བཟུང་། མ་འོངས་ཀྱི་གནང་འཆར་ག་རེ་ཡོད་མ། མཛད་འཆར་ག་རེ་ག་རེ་ཡོད་པ་དེ་འདི་ལ་འཁོད་པ་སོང་ཙང་། དེའི་དོན་ཚན་གཅིག་ལས་པ་ཡིན་ནའི་རྩ་བ་རང་ནས་འགྲིག་གི་མི་འདུག་དེ་འདྲའི་གི་རྐྱེན་གྱིས་ཨ་ནི་ང་ཚོའི་གི་མཐའ་དོན་དེ་ལ་ཨ་ནི་ཚོགས་ཆུང་ཆ་བགོས་བྱས་བཞག་ཡོད། ཚོགས་ཆུང་དེ་ཡང་ད་ལྟ་ཚོགས་ཆེན་ཚོགས་ཆུང་བཞི་ལ་འདུག་ཆ་བགོས་ཞུས་བཞག་ཡོད། མང་ང་དེ་10རེད། ཨ་ནི་རེ་ཟུང་ལ་ཡང་11ཆགས་ཀྱི་འདུག་དེའི་ཐོག་ལ་ལམ་སྟོན་དང་རྒྱུས་མངའ། ལྷག་པར་དུ་ཨ་ནི་ཅིག་གནང་སྒོའི་རིགས་དེ་ནང་སྲིད་ལས་ཁུངས་ཀྱི་ལས་བྱེད་རེ་རེ་བཀོད་སྒྲིག་བྱས་པ་དང་། དེའི་ཐོག་ལ་ཨ་ནི་ནང་སྲིད་ལས་ཁུངས་ཀྱི་དབུ་ལས་ཆ་ཚང་ཅིག་དེ་ཞུགས་བྱས་ནས་ཨ་ནི་མཉམ་ཞུགས་ཞུ་ཡ་དེ་འདུག་ཞུས་བཞག་ཡོད། ད་ད་ནང་བཞིན་གྱི་ཚོགས་ཆུང་གི་གནང་སྒོ་དེ་ག་རེ་ཡོད་པ་དེ་ང་ཚོའི་གི་ལམ་སྟོན་ནང་ལ་ད་ལྟ་མཛད་རིམ་ནང་ལ་ཞིབ་གསལ་འདུག་འཁོད་ཡོད། བྱས་ཙང་དེ་ཡིན་དུས་སྒང་ལ་རྣམ་པ་ཚང་མས་ཀྱི་ཐུགས་ཞིབ་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན། རྩ་བའི་ཡིག་ཐོག་ནས་དངོས་འབུལ་ཟིན་པ་དང་། ད་ག་ནང་བཞིན་གྱི་སྐུ་ངོ་རྣམ་པ་ཚོ་གི་གསོལ་ལྕོག་སྒང་ལ་ཡོད་པ་སོང་ཙང་། ཨ་ནི་དོན་ཚན་རེ་རེ་སྒང་ལ་གནད་འགག་གཟིགས་བྱས་ནས་བཀའ་བསྡུར་ལྷུག་པོ་ཡོང་ཡ་གི་སྨོན་འདུན་དང་། ཨ་ནི་དེའི་ཐོག་ལ་ད་ད་རིང་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་ཞུས་ན་རེད། སྟབས་ལེགས་པ་ཞིག་ལ་ཨ་ནི་ད་ལྟའི་ཅིག་ག་རེ་ཟེར་དགོས་རེད། ད་ནད་ཡམས་དེ་ཕྲན་བུ་ཅིག་འཇམ། ད་ག་ནང་བཞིན་གྱི་ཨ་ནི་སྐུ་ངོ་རྣམ་པ་ཚོ་ལ་ཕེབས་བསུ་དེ་གནམ་གཤིས་དེ་ཡག་པོ་ཞེ་པོ་ཅིག་བསྟན། དེའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་ཆིབས་བསྒྱུར་གནང་པ་དང་། དེ་འདྲའི་གི་ཐོག་ནས་དཔེ་འདྲ་པོ་ཅིག་དགའ་པོ་བྱུང་སོང་། ནང་སྲིད་ལས་ཁུངས་ཀྱི་དངོས་གནས་དྲང་གནས་ཀྱི་བློ་བདེ་པོ་འདྲ་པོ་ཅིག་བྱུང་སོང་། སོང་ཙང་ད་ག་ནང་བཞིན་གྱི་ང་ཚོ་སྐུ་ངོ་རྣམ་པ་ཚོ་ཕྱོགས་ནས་ཕེབས་དུས་སྒང་ལ། སྐུ་གཟུགས་དེ་ལ་ང་ཚོ་སེམས་འཚབ་ཧ་ལས་པ་ཆེན་པོ་ཡོད། བོད་མིའི་སྒྲིག་འཛུགས་ནས་དཔེ་ཐུགས་འཚབ་གནང་གི་འདུག་སོང་ཙང་དེ་ལ་གཞིགས་པའི་གི་ཨ་ནི་ནང་སྲིད་ལས་ཁུངས་ནས་ཐབས་ལམ་ཅི་དྲག་སྒང་ནས་ཨ་ནི་གལ་ཆེ་ཤོས་དེ་དཔེར་ན་འབྲུག་ བལ་ཡུལ་ས་མཚམས་དང་ལྷག་པར་དུ་ཨ་ནི་ཐག་རིང་ང་ཚོ་ནས་ཕེབས་མཁན་ཚོ་ལ་ཅིག་སྤྱི་སྤྱོད་ཀྱི་ད་རེལ་དང་ཨ་ནི་ད་ག་ནང་བཞིན་གྱི་སྤྱི་སྤྱོད་ཀྱི་སྣུམ་འཁོར་ནང་ལ་ཆིབས་བསྒྱུར་གནང་ཡ་དེ་དངོས་གནས་ཀྱི་འགན་མ་བཟོད་པ་ཅིག་དང་མ་འོངས་པ་ལ་འགྱོད་པ་མེད་ཡ་ཅིག་དོན་ལ་ཨ་ནི་ང་ཚོ་གི་ཐབས་ལམ་ཅི་ཐུབ་ཞུས་བྱས་ནས་ལྷག་པར་དུ་དཔལ་ལྡན་བཀའ་ཤག་ལ་ཨ་ནི་ཐག་རིང་ང་ཚོ་གནམ་བསྐྱོད་ཆོག་པ་དང་། ད་ག་ནང་བཞིན་གྱི་ཨ་ནི་ཧི་མ་ཅལ་གྱི་ཁུལ་དང་ལྡེ་ར་ལྡུན་ལྡི་ལི་ལ་སོགས་པ་འདི་ཚོ་ཡང་ཨ་ནི་སྤྱི་སྤྱོད་ཀྱི་སྣུམ་འཁོར་ནང་ལ་ཕེབས་མ་དགོས་པའི་ཨ་ནི་གླ་འཁོར་གྱི་ནང་ལ་མཉམ་རུབ་བྱས་ནས་ཕེབས་ཡ་གི་དེ་འདྲའི་གི་ཆོག་མཆན་བཀའ་འཁྲོལ་ཞུས་པ་དེ་ཨ་ནི་དཔལ་ལྡན་བཀའ་ཤག་ནས་དངོས་གནས་དྲང་གནས་ཧ་ལས་པའི་གི་ས་གནས་འགོ་འཛིན་རྣམ་པ་གི་སྐུ་གཟུགས་ལ་ཐུགས་སྣང་གནང་བྱས་ནས་བཀའ་འཁྲོལ་སྩལ་བ་དེ་ནང་སྲིད་ལས་ཁུངས་དང་ཨ་ནི་ས་གནས་འགོ་འཛིན་རྣམ་པ་ཚང་མས་ཀྱི་སླར་ཡང་ཚབ་ཞུས་བྱས་ནས་སྐུ་ངོ་དཔལ་ལྡན་བཀའ་ཤག་ལ་བཀའ་དྲིན་ཆེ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 ་ཞུ་ཡ་ཡིན། དེ་དང་ད་དེའི་ཐོག་ལ་ད་རིང་ང་ཚོ་དེ་ཆིབས་བསྒྱུར་གནང་ནས་ང་རང་ཚོ་རེ་རེ་བྱས་ནས་དོན་ཚན་རེ་རེ་བྱས་ནས་འགྲོ་ཡ་རེད། སོང་ཙང་དོན་ཚན་གྱི་ཐོག་ལ་ང་ཚོས་ཀྱི་ག་རེ་གནང་དགོས་ཡོད་པ་དེ་ཨ་ནི་ད་ལྟ་རྗེས་སུ་ཚོགས་འདུ་དང་ད་ལྟ་དབུ་འཛུགས་གནང་པའི་སྐབས་ལ་ད་ལྟ་ལས་རིམ་དབུ་འཛུགས་གནང་པའི་སྐབས་ལ་ཨ་ནི་ཡང་མར་གསལ་བསྒྲགས་ཞུ་ཡ་ཁག་ཅིག་ཡོད། ད་ལྟའི་དུས་ཚོད་ཀྱི་རྐྱེན་པས་ཀྱི་ཨ་ནི་ཅིག་མང་པོ་ཅིག་ཞུས་བསྡད་པ་ཡིན་ན་འདི་བདེ་པོ་འདྲ་ཅིག་མི་འདུག་སོང་ཙང་མཛད་རིམ་ནང་ལ་ཞིབ་གསལ་ཡོད་རེད། ཨ་ནི་ང་རང་ཚོ་གི་རེ་རེ་བྱས་ནས་ཕ་གིའི་ཚིག་ཏུ་བསྐྱོན་བྱས་དེའི་ཐོག་ལ་ཨ་ནི་རྗེས་སུ་སྐུ་ཆ་ཚང་ཅིག་གྲུབ་པའི་རྗེས་ལ་ཚོགས་དྲུང་ཚོ་གི་སྙན་སེང་ཞུ་ཡ་དེ་ཡང་ཨ་ནི་པ་ཝར་པོའིན་ཊི་སྒང་ནས་ཨ་ནི་མཐའ་མའི་དེ་ལ་ང་ཚོ་ག་རེ་འགྲིག་གི་འདུག་མི་འདུག་དེ་ཚོ་ཆ་ཚང་ཅིག་ཡ་དཔལ་ལྡན་བཀའ་ཤག་ལ་སྙན་སེང་དང་ལྷག་པར་དུ་དོན་ཚན་གལ་ཆེ་གི་རིགས་ད་རིང་དོན་ཚན་དེ་ཚོ་རིགས་དེ་དངོས་གནས་འཆར་སྣང་གལ་ཆེན་པོ་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་མ་འོངས་མཇུག་ད་ལྟའི་བྱེད་བཞིན་པ་དེ་མཇུག་སྐྱོང་ཞིབ་ནན་གནང་དགོས་ཡ་དང་གནད་དོན་མང་པོ་ཅིག་ཡོད་དུས་སྒང་ལ་གལ་ཆེའི་དོན་ཆེ་བྱས་ནས་ས་གནས་འགོ་འཛིན་རྣམ་པ་ཚང་མ་ཕེབས་ཐུབ་པ་དེ་ལ་དགའ་པོ་ཞེ་པོ་ཅིག་བྱུང་སོང་། ལྷག་པར་དུ་ནང་སྲིད་ལས་ཁུངས་ནས་རྣམ་པ་ཚོ་ལ་ད་ཅག་སྲིང་པོ་དང་ཞེ་པོ་ཞིག་བཟོས་སོང་། དེ་བར་དུ་དེ་ལ་འབྲེལ་བ་མང་པོ་ཞིག་ཞུ་དགོས་ཡ་དེ་ཡང་དེ་འདྲ་ལ་ཐུགས་སུན་པོ་བྱུང་ཡོད་ན་བཟོད་གསོལ་ཞུ་རྒྱུ་དང་། ཨ་ནི་ལྷག་པར་དུ་ནང་སྲིད་ལས་ཁུངས་ཀྱི་ཐོག་ནས་སྐུ་ངོ་ཚོ་ལ་སྐུ་མ་བསྙེལ་ཡ་གི་ཨ་ནི་ཐབས་ལམ་ཅི་དྲག་གང་དྲག་ཞུས་བཞག་ཡོད། ཡིན་ཡང་དེའི་ཐོག་ལ་ཡང་ཅིག་ཏོག་ཙམ་ཅིག་སྐུ་ངལ་འཕྲད་པ་དང་དེ་ཚོའི་རིགས་ལ་ཡིན་ན་ཨ་ནི་སྐུ་ངོ་རྣམ་པ་ཚོ་གིས་ང་ཚོ་ལ་ངེས་པར་དུ་གསུང་རོགས་གནང་། ལྷག་པར་དུ་ནད་ཡམས་དེ་རྒྱ་ཆེན་པོ་ཅིག་ཡོད་པ་སོང་ཙང་ནད་ཡམས་ཀྱི་སྔོན་འགོག་གི་གནང་དགོས་དེ་རིགས་ཡང་ཨ་ནི་ང་རང་ཚོའི་གནས་ཡུལ་རྒྱ་གར་གྱི་ཨ་ནི་སྔོན་འགོག་གི་ལས་རིམ་དང་ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གནང་དགོས་ཀྱི་ལས་རིམ་ལ་རྩ་བ་རང་ནས་འགྱུར་བ་མེད་པ་ག་རེ་ཡིན་པ་དེ་ཤར་བསྐྱོད་ཐོག་ནས་ནང་སྲིད་ལས་ཁུངས་རང་ནས་གོ་སྒྲིག་ཞིབ་ཚགས་པོ་ཞིག་ཞུས་བཞག་ཡོད། ཡིན་ཡང་སྐུ་ངོ་རྣམ་པ་ཚོ་བཞུགས་པའི་སྐབས་ལ་ཡང་ཅིག་སྐུ་གཟུགས་བདེ་མ་བདེ་དང་ཡང་དེ་འདྲའི་བྱུང་བ་ཡིན་ན་ཨ་ནི་ང་ཚོས་ད་ལྟ་ས་གནས་འགོ་འཛིན་རྣམ་པའི་གི་དང་ད་ག་ནང་བཞིན་གྱི་ནང་སྲིད་ལས་བྱེད་ཚོ་གི་ཨ་ནི་ང་རང་ཚོ་དྲ་རྒྱའི་ལམ་ནས་ཨ་ནི་ཚོགས་ཆུང་ཡོད་རེད། སོང་ཙང་དེའི་ཐོག་ནས་ཚུར་ཞལ་པར་གནང་ནའི་འགྲིག་གི་རེད། ད་ག་རང་ལ་ལན་བཞག་གནང་བ་ཡིན་ན་ང་ཚོས་ཀྱི་དངོས་སུ་འབྲེལ་མཐུད་པ་གཉིས་དང་ཨ་ནི་དྲུང་ཆེ་དྲུང་འཕར་བཅས་ནས་མཐུན་འགྱུར་ག་རེ་ཞུ་དགོས་ཡོད་ན་རེད། ཡང་དེ་འདྲའི་སྐུ་གཟུགས་བདེ་མིན་བྱུང་ན་སྨན་པ་གདན་འདྲེན་ཞུ་དགོས་དང་ག་རེ་ཡིན་པ་ཡིན་ན་ང་ཚོ་གི་མཐུན་འགྱུར་ཡོད། དེ་ཅིག་སྙན་སེང་ཞུ་ཡ་ཡིན། ཨ་ནི་མཐའ་དོན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་དེ་བཞིན་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཕྱག་ལས་ག་འདྲ་ཞིག་གནང་ཀྱང་ལམ་ལྷོང་ཚད་དང་ལྡན་པ་ཉི་མ་ཤར་བ་ལྟ་བུ་ཡོང་ཡག་གི་སྨོན་འདུན་དང་། ད་ག་ནང་བཞིན་གྱི་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡག་གི་སྨོན་ལམ་ཞུ་ཡ་ཡིན། བྱས་ཙང་ནང་སྲིད་ལས་ཁུངས་ནས་ཐུགས་རྗེ་ཆེ། རྣམ་པ་ཚང་མ་ལ་ཨ་ནི་ཐུགས་སུན་པོ་བྱུང་ཡོད་ན་དགོངས་འགལ་མེད་པ་ཞིག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཚོགས་བཅར་བ་ཡོངས་ལ་བཀའ་སློབ་གསུང་བཤད་བཀའ་དྲིན་བསྐྱང་རྒྱུ། ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་དང་། ད་ཡིན་དེ་ ཆེད་མངགས་ནང་སྲིད་ལས་ཁུངས་ཀྱི་བཀོད་ཇུས་ཀྱི་འོག་ནས་ཨ་ནི་འཛིན་སྐྱོང་གི་ཚོགས་ཆེན་ཐེངས་14པ་ལ་ཡར་ཕེབས་མཁན་གྱི་ད་མཆོད་རྟེན་དང་ཇོ་རུ་པ་ཊི་ས་གནས་འགོ་འཛིན་རིན་པོ་ཆེ་དབུས་པའི་གི་ཨ་ནི་ས་གནས་འགོ་འཛིན་རྣམ་པ་དང་ནང་སྲིད་ལས་ཁུངས་ཀྱི་ལས་བྱེད་སྣེ་མོ་ཨ་ནི་འགོ་ལས་ཚང་མ་ལོག་ཚང་མ་ལ་ཡ་བཀའ་ཤག་སྐབས་16པའི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁ་སང་ཚུར་རྡ་རམ་ས་ལར་འབྱོར་ཚར་ཞིང་ཨ་ནི་ཐུགས་རྗེ་ཆེ། གཟུགས་པོ་དེ་ཐང་ཆད་སྡོད་པའི་སོང་ཙང་ཁ་སང་ཉི་མ་ཕྱེད་ཀ་ཞིག་ངལ་གསོ་བརྒྱབ། ད་རིང་དེ་ད་ནང་སྲིད་དེ་གལ་ཆེན་པོ་ཅིག་ཞེ་དྲག་བརྩི་གི་ཡོད། རྣམ་པ་ཚང་མ་ལོག་དེ་ས་གནས་འགོ་འཛིན་རྣམ་པ་ཚང་མ་ལོག་ང་དང་དེ་མི་མང་དང་ད་ཐད་ཀར་འབྲེལ་བ་བྱས་བྱས་ཕྱག་ལས་གནང་གི་ཡོད་རེད། ནང་སྲིད་ཙམ་ཅིག་སྐུ་ཚབ་མ་རེད། མ་གིར་ཕྱག་ལས་གནང་དགོས་དུས་ཙམ་པ་ལ་ཡང་ད་འབྲེལ་ཡོད་ལྷན་ཁང་མང་པོ་ཅིག་བཀོད་ཁྱབ་འབྱོར་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྷན་ཁང་དབུས་ལྷན་ཁང་ད་མང་ཆེ་ཟེར་ནའི་རེད། ཚང་མའི་གི་ཚབ་བྱས་བྱས་ཕྱག་ལས་གནང་དགོས་ཀྱི་ཡོད་དུས་ཙམ་པ་ལས་སླ་པོ་ཡོད་མ་རེད། ག་དུས་ནས་ཉིན་རེ་ཉིན་རེ་མི་མང་གདོང་ལེན་བྱེད་ད་ག་ཚོད་རེད་དཀའ་ངལ་སེལ་དགོས་ཀྱི་ཡོད་རེད་ལ། མི་མང་ནང་ལོགས་ནས་ཡང་ཏོག་ཙམ་སྤྱོད་པ་ཡོད་མཁན་དེ་འདྲ་ཡོད་རེད། དེ་ཚོའི་ཉི་མ་ར་ཉི་མ་རྟག་པར་ཁྱེད་རང་ཚོ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ཙམ་པ་ལས་ཀ་དཀའ་ལས་ཁག་པོ་རེད། ཡིན་པ་ཡིན་ནའི་ད་སོ་སོ་སོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བའི་ནང་ལ་ཡང་དང་དུ་བླངས་ནས་འཛུལ། ཁ་ཤས་ང་ཚོ་ཆེད་མངགས་ད་མར་བསྐོས་བཞག་པ་ཡོད་རེད། འོ་འདུག་བྱས་ཁ་ཤས་མི་མང་བདམས་བཞག་པ་ཡོད་རེད། འདུག་བྱས་ནས་བྱས་ཡོད་དུས་ཙམ་པ་ལ་ཡང་ཅིག་མི་མང་དཀའ་ངལ་ག་རེ་ཡིན་པ་ཡིན་ནའི་དེ་སེལ་ཡག་གི་ཆེད་དུ་རྣམ་པ་ཚོས་ད་ད་ལྟ་བར་དུ་སྐུ་ལས་མང་པོ་བསྐྱོན་ཡོད་རེད། སོ་སོའི་གི་ད་ཤེས་ཚད་རེད་འཇོན་ཚད་ལ་དཔག་པའི་གི་སྐུ་ལས་མང་པོ་བསྐྱོན་ཡོད་རེད། ད་དུང་ཡིན་ནའི་ད་ཕྱག་ལས་གནང་ཡག་མང་པོ་ཅིག་ལྷག་བསྡད་ཡོད་དུས། ད་རིང་གི་ཚོགས་ཆེན་འདིའི་ཐོག་ལ་ཡང་ཁ་སང་ཐོག་མར་བཀའ་མོལ་བྱུང་བའི་སྐབས་དེ། ད་ས་གནས་སོ་སོ་སོའི་གི་དཀའ་ངལ་བྱེ་བྲག་པ་དེ་ཚོ་ད་རིང་ང་ཚོ་ཚོགས་ཆེན་འདིའི་སྒང་ལ་ཞེ་དྲག་ཞུ་མ་དགོས་པ་བྱས། ག་རེ་ཟེར་ན་དཀའ་ངལ་བྱེ་བྲག་པ་དེ་ག་དེ་ད་དུས་རྒྱུན་དུ་ནས་ཁྱེད་རང་ཚོ་ནང་སྲིད་ལས་ཁུངས་རེད། ཨ་ནི་འབྲེལ་ཡོད་ལས་ཁུངས་སོ་སོ་སོ་ལ་ཡང་འབྲེལ་བ་བྱས་བྱས་གོ་བསྡུར་གནང་བསྡད་ཀྱི་ཡོད་དུས་ཙམ་པ་ཁོ་དེ་ལོ་འཁོར་མའི་གི་ལས་ཀའི་ནང་ལོགས་ལ་ཡང་རང་བཞིན་གྱི་ཚུད་བསྡད་ཡ་ཅིག་ཡིན་བསྡད་དུས་ཙམ་པ་ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་སྔོན་རྩིས་ནང་ལོགས་ལ་ཡང་བླུག་དགོས་ཡ་དེ་ག་དེ་ཨ་ནི་ས་གནས་སོ་སོ་སོས་ཇི་བཟོས་བྱས་དབུས་ལ་ཡང་བཏང་ཟིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་ཀྱི་རེད་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་འཆར་ལོའི་ནང་གི་སྔོན་རྩིས་ནང་སླེབས་དགོས་ཡ་རྣམ་པ་ཚོའི་དགོངས་པ་ནང་ལ་ཡོད་བསྡད་པ་དེ་ག་དེ་ད་ཡང་ནང་སྲིད་ལས་ཁུངས་སླེབས་བསྡད་ཡོད་རེད། འདི་ནང་ལ་མ་ཚུད་པ་དེ་འདྲས་ཡང་དབུས་ནས་ཅིག་ས་གནས་དེ་འདྲས་ཞིག་ནང་ལ་ཡང་ལས་གཞི་དེ་འདྲས་ཅིག་དགོས་ཀྱི་འདུག་བསམ་མི་མང་གི་དགོས་མཁོ་དང་འཚམ་པའི་གི་ལས་གཞི་དེ་འདྲས་དགོས་ཀྱི་འདུག་བསམ་ཡ་ཚོ་ང་ཚོ་ད་ལྟ་ད་ཉིན་ཤས་ནང་ལོགས་ལ་ཡང་ལྷན་ཁང་སོ་སོ་སོའི་སྔོན་རྩིས་ཐོག་ལ་གྲོས་བསྡུར་ཡོང་གི་རེད། དེ་དུས་ཙམ་པ་ཡང་གནས་ཆོག་པ་བྱེད་བྱས་ནས་འདུག་བཞིན་ཞུ་ཡ་ཡིན། དེ་ཡིན་པའི་སོང་ཙང་ད་རིང་ཚོགས་ཆེན་འདིའི་ཐོག་ལ་ས་གནས་སོ་སོ་སོའི་གི་སྒེར་གྱི་ས་གནས་སྒེར་གྱི་ལས་གཞི་ལས་འཆར་སྐོར་ལ་ཡང་དུས་ཚོད་ཞེ་དྲག་བཏང་མ་དགོས་བྱུང་ན་བསམ་པ་རེད། ཡིན་ནའི་ད་ད་རིང་བཀའ་ཤག་སྐབས་16པ་སླེབས་ནས་ས་གནས་འགོ་འཛིན་གྱི་ཚོགས་ཆེན་དང་པོ་ཡིན་པའི་སོང་ཙང་ཨ་ནི་ད་ས་གནས་རྒྱ་གར་ནང་ལོགས་ལ་ཡང་ད་ཕལ་ཆེར་སྲིད་སྐྱོང་དབུས་པའི་གི་ད་མ་འོངས་པ་ནང་སྲིད་བཀའ་བློན་སུ་སླེབས་ཀྱི་ཡོད་ནའི་རེད། དེ་ནང་སྲིད་དབུས་ནས་ལས་བྱེད་ཚོ་འགན་འཁྱེར་ལས་བྱེད་ཚོ་ཡིན་པ་ཡིན་ནའི་ས་གནས་མང་ཆེ་སླེབས་འགྲོ་གི་རེད། ཡིན་ནའི་ད་བལ་ཡུལ་དང་འབྲུག་ནང་ལོགས་ལ་ཡང་སླེབས་ཡ་ཁག་པོ་ཆགས་ཀྱི་ཡོད་པའི་སོང་ཙང་ད་རིང་འདིའི་བར་དུ་བ་ཅིག་ལ་ཡ་དུས་ཚོད་ག་འདྲས་ཤིག་བཏོན་ན་དགའ་ས་རེད། ལས་རིམ་བང་སྒྲིག་པའི་སྐབས་དེ་ང་ཡོད་མ་རེད། དེ་ཡིན་དུས་ཙམ་པ་དེའི་བར་དེ་དུས་ཚོད་ག་འདྲས་ཤིག་བཏོན་ན་ཡག་ས་རེད། བལ་ཡུལ་དེ་གའི་དེ་མཉམ་དུ་ཟུར་དུ་ཅིག་འཛོམས་ཐུབ་པ་ཡིན་ན། ཡང་ན་ད་རིང་སང་ཉིན་གནངས་ཉིན་ག་དུས་ཡིན་ནའི་ད་ད་རིང་ཕལ་ཆེར་ཁག་པོ་ཆགས་སོང་། སང་ཉིན་དུ་བ་ཡིན་ནའི་རེད། གནངས་ཉིན་ག་ཡིན་ནའི་རེད་ཅིག་ལ་ང་ཚོ་དགོང་དྲོ་ཅིག་ལ་ཟུར་དུ་ཅིག་བལ་ཡུལ་མཉམ་དུ་ཟུར་དུ་ཅིག་བྱས། ཨ་ནི་འབྲུག་འབྲུག་ཟེར་ནས་ད་མི་གཅིག་མ་གཏོགས་ཡོད་མ་རེད། གོ་ད་རྡོ་རྗེ་སྐྱེ་བོ་ཁོ་རང་རེད། ད་ག་དུས་ནས་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་བལ་ཡུལ་གྱི་གནས་སྟངས་དེ་ཞིབ་ཚགས་ཤིག་རྒྱུས་ལོན་བྱེད་དགོས་ཀྱི་འདུག་ག། ད་མི་མང་ཉུང་ལ་མ་ལྟོས་པའི་གི་ཡང་བར་ལམ་གནས་ཚུལ་གསར་པ་དེ་དེ་ཆགས་བསྡད་ཀྱི་འདུག་ཨ། འོ་དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཟུར་དུ་དུས་ཚོད་དེ་ཞིག་བཏོན་ཐུབ་ན་བསམ་སོང་། ཨ་ནི་ཁྱེད་རང་ཚོ་དེ་ཚོགས་འདུ་ཚོགས་ཡ་གི་ད་སྒྲོམ་གཞི་འདྲ་བོ་དེ་ཚོགས་ཆུང་བཞི་ལ་ཆ་བགོས་གནང་བྱས་ཚོགས་གནང་གི་འདུག། ཁ་སང་ངས་དེ་མ་ཤེས་པ་རེད། ད་ད་རང་ཞོགས་ཀས་མ་གཏོགས་ཅིག་ངས་དེ་མཐོང་ཡ་ཡོད་མ་རེད། དེ་ཡིན་ཙམ་པ་ ཚང་མ་ལྷན་རྒྱས་འཛོམས་ཡས་ཡིན་པ་ཡིན་ན་ང་རང་དུས་ཚོད་གང་མང་མང་འདྲ་བོ་ཞིག་བཏང་དགོས་བསམ་སོང་། ཉི་མ་གསུམ་འདི་ནང་ལོགས་ལ་ཡ་ལྷན་རྒྱས་མཉམ་དུ་བསྡད་བྱས་ནི་བཏང་དགོས་བསམ་སོང་། ད་ཚོགས་ཆུང་ཆ་བགོས་གནང་གི་ཡོད་དུས་ཅིག་བྱས་ན་ད་ཚོགས་ཆུང་ཁ་ཤས་ནང་ལོགས་ལ་ཡ་བཅར་ཡ་འབད་བརྩོན་ཞུ་གི་ཡིན། དེ་མིན་པ་ཡིན་ན་ནི་བཀའ་ཤག་གི་ལས་དོན་སྒང་ལ་ཡ་དེ་ཅིག་འཇུག་ཐུབ་ཡ་གི་འདུག་བང་སྒྲིག་གི་ཡིན། ད་ད་རིང་ཚོགས་འདུ་འདིའི་ནང་ལོགས་ལ་ཡ་གཙོ་བོ་དེ་ང་ཚོའི་འགྲོ་ལུགས་འགྲོ་སྟངས་ཅིག་ཚད་ལྡན་ཞིག་བཟོ་ཐུབ་ན་བསམ། བཀའ་ཤག་སྐབས་16པའི་གི་དུས་ཡུན་འདིའི་རིང་ལ་ང་ཚོ་ལས་དོན་ག་རེ་བྱས་པ་ཡིན་ནའི་ལས་དོན་དེ་གའི་དེ་ཚགས་ཚུད་པོ་ཅིག་ཡོང་ཡ། མི་མང་ལ་ཡ་ད་དངོས་སུ་ཐུགས་ཕན་གསོས་ཡ། མི་མང་གི་དགོས་མཁོ་གཙོ་བོ་གྱུར་པ་ཐོག་ནས་ཨ་ནི་འཆར་གཞི་དེ་གའི་དེ་མར་བང་སྒྲིག་ལག་བསྟར་བྱེད་ཐུབ་ཡ། ད་མི་མང་གི་འདོད་པ་ཆ་ཚང་ཅིག་སྒྲུབ་དགོས་བྱུང་ན་ང་ཚོ་སྒྲུབ་ཐུབ་ཡ་ཡོད་མ་རེད། དགོས་མཁོ་གཙོ་བོ་གྱུར་པའི་གི་དེ་བྱས་ལྷག་པར་དུ་ཉམ་ཐག་དང་ཨ་ནི་ནད་གཅོང་དེ་ཚོ་ཕྲན་ཁ་དེ་ད་ང་ཚོའི་གི་ག་ཚོད་རེད། ནང་སྲིད་ཀྱི་འགན་འཁྱེར་ཡ་ནང་ལོགས་ནས་གལ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། དུས་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡང་ཕེབས་བཞུགས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་ནད་གཅོང་དང་ཅིག་མིའི་མི་ཚེ་ནང་ལོགས་ལ་ཡ་ད་དཀའ་ངལ་ཆེ་ཤོས་འདྲ་བོ་དེ་ནད་ན་ཚ་བྱུང་བ་ཡིན་ན་རེད། ནད་ན་ཚ་བྱུང་རྗེས་ད་ལྟོ་ཆ་ཤུ་ས་ཆ་འདུག་སྟེ་ཤར། ད་ནད་ན་ཚ་བྱུང་བའི་སྐབས་དེ་ཨ་ནི་ཅིག་འགྲོ་སོང་བཏང་ཡ་མེད་པ་དང་དེ་འདྲ་བྱུང་བ་ཡིན་ན་ནི་ད་དངོས་གནས་དྲང་གནས་དཀའ་ངལ་རེད། ཡང་སོ་སོ་འགྲོ་སོང་བཏང་ཡ་ཡོད་བྱས་ནད་ན་ཚ་ཚང་མ་ལ་ལྟ་གི་ཡིན་ཟེར་ཡང་འདུག་བྱས་བྱས་སོ་སོའི་དངུལ་དེ་སྦས་བཞག་པ་ཡིན་ན་ཆོག་ས་གང་ཡང་ཡོད་མ་རེད་བ། མི་མང་ནང་ལོགས་ལ་ཡིན་པ་ཡིན་ནའི་སོ་སོ་འགྲོ་སོང་བཏང་ཐུབ་མཁན་ཡིན་ན་སོ་སོ་འགྲོ་སོང་བཏང་། སོ་སོ་འགྲོ་སོང་བཏང་མ་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན་ད་འདི་གའི་དེ་ལ་ཡང་ཅིག་བོད་མི་སྒྲིག་འཛུགས་ངོས་ནས་ཅིག་ལྟ་ཐུབ་པ་མ་བྱས་པ་ཡིན་ན། ཨ་ནི་དཀའ་ངལ་ཆེ་བའི་སྐབས་དེ་ལ་ཡང་བོད་མི་སྒྲིག་འཛུགས་ཀྱིས་ལྟ་མ་སོང་ཟེར་ཡག་གི་བསམ་ཚུལ་དེ་རང་བཞིན་གྱིས་ཡོང་བསྡད་ཀྱི་རེད། དེ་ནང་བཞིན་བྱས་ནས་མི་གཅིག་མི་ཚེ་ནང་ལ་ཡང་ད་ལོ་ཡག་གང་ལ་གང་འཚམ་ཅིག་སླེབས། ཨ་ནི་ཅིག་ལྟ་སྐྱོང་བྱེད་མཁན་མེད་པ་འདུག་བྱས་ནས་ལྷག་བསྡད་དུས་ཚང་མ་ད་དེ་དཀའ་ངལ་ཆེན་པོ་རེད། དེ་ཡིན་དུས་དེ་ཚོའི་ཕྲན་ཁ་དེ་ཨ་ནི་ང་ཚོ་ཅིག་ལྟ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ད་ནད་ན་ཚ་ནང་ལོགས་ནས་སྤྱིར་བཏང་གི་ནད་ན་ཚ་མང་པོ་ཡོང་གི་རེད། གློ་བུར་གྱི་ནད་ན་ཚ་དེ་འདྲ་ཡོང་གི་རེད། ལོ་ཡར་རྒས་བྱས་ནད་ན་ཚ་དེ་འདྲ་ཡོང་གི་རེད། ནམ་རྒྱུན་ཅིག་ཞེ་དྲག་མཐོང་རྒྱུ་མེད་པ་དེ་འདྲ། དཔེར་ན་ད་ལྟ་ཅིག་ཨོ་ཊི་སི་ཊིག་ན་ཚ་ཡོད་པ་དེ་འདྲ་དང་། ཨ་ནི་དབང་པོ་རང་ཅིག་ཡན་ལག་གང་ཡང་རུང་བ་ཅིག་ལ་ཡ་ནད་ན་ཚ་ཡོང་བསྡད་པ་དེ་འདྲའི་སྔོན་མ་འདྲ་བོ་ཡིན་ན་ང་ཚོ་ཞེ་དྲག་མཐོང་གི་ཡོད་མ་རེད། ང་རང་ཆ་མཚོན་པ་ཡིན་ནའི་ང་གཞིས་ཆགས་ཆེ་ས་ཞིག་ནང་ལ་བསྡད་པ་རེད་དེ། ཡིན་ནའི་དེ་འདྲའི་ད་དེ་སྐད་རྒྱག་མ་ཐུབ་མཁན་ལྐུགས་པ་དེ་འདྲ་དང་། དེ་འདྲའི་ཁ་ཤས་ཅིག་མ་གཏོགས་ཅིག་གི་དབང་པོ་རང་ཐང་པོ་མེད་པ་དེ་འདྲ་ཞེ་དྲག་མཐོང་གི་མེད་དུས་ཙམ་པ་ད་ང་ཚོའི་སྤྱི་ཚོགས་ནང་དེ་ཞེ་དྲག་ཡོད་མ་རེད་བསམ་བསམ་འདྲ་བོ་ཅིག་འདུག་བཞིན་དྲན་བསྡད་པ་རེད་དེ། ཡིན་ནའི་ཕྱིས་སུ་ད་དངོས་སུ་མི་མང་ཅིག་དཀའ་ངལ་འཕྲད་པ་དེ་གའི་དེ་ལ་ཡང་སྨན་ཁང་འདྲ་བོ་བཙུགས། རྡ་རམ་ས་ལ་དེ་བ་ལ་ཡང་སྒེར་གྱི་དེ་ཚོ་ལ་ལྟ་སྐྱོང་བྱེད་མཁན་བཙུགས་ཡོད་རེད། བོད་མིའི་སྒྲིག་འཛུགས་མངོན་དགའ་སློབ་གྲྭ་བཙུགས་ཡོད་རེད། ཨ་ནི་ལྷོ་ཕྱོགས་དེ་བ་ཁུ་བོ་རིན་པོ་ཆེ་གི་དེ་ཚོ་མེད་མཁན་ཀ་རུ་ན་ཟེར་དེ་འདྲ་བཙུགས་ཡོང་དུས་ཙམ་པ་དེ་ཚོ་ནང་ཅིག་ཨ་ནི་གྲངས་ཀ་དེ་ཚོ་ཅིག་ལྟ་ཡོང་དུས་ཙམ་པ་མང་པོ་འདྲ་བོ་ཅིག་ད་དུང་དེའི་ནང་ལ་མ་ཚུད་པའི་གནས་སྟངས་ཁ་ཤས་ཡོད་བསྡད་པ་དེ་ཚོ་ནང་ད་ཀ་རུ་ན་བཟོ་འདྲ་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཚད་ལྡན་གྱི་ཐོག་ནས་འདི་ལྟ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ང་རང་ཚོའི་སྒྲིག་འཛུགས་ནང་ཁྱབ་ཁོངས་ནས་ཡོད་བསྡད་པ་དེ་གས་དེ་ང་རང་ཚོ་དངོས་གནས་དྲང་གནས་མཐུན་རྐྱེན་ཚད་ལྡན་པ་སྦྱར་ཐུབ་ཀྱི་ཡོད་དང་མེད་དང་ཟེར་ཡ་དེ་འདྲའི་གི་ཡང་བསམ་ཚུལ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་དེ་ཚོ་དྲན་ག་དེ་ཅིག་ཚད་ལྡན་པ་ག་འདྲས་བཟོ་དགོས་ཀྱི་འདུག་དེ་ཚོ་ཅིག་ལྟ་དགོས་ཀྱི་འདུག་དེའི་སྒང་ལ་ཁ་སང་པ་ར་དེ་ནང་སྲིད་དང་འཕྲོད་བསྟེན་གཉིས་ཅིག་མངགས་པ་ཡིན། ཅིག་ད་སེམས་ནད་ཡོད་དེ་ངས་དེ་འདྲ་སེམས་དང་འབྲེལ་བའི་གི་ཡང་ནད་ན་ཚ་ཡོད་དེ་ངས་དེ་འདྲ་ག་འདྲས་རེད་ཅིག་འདུག་བྱས་ནས་སྐད་ཆ་དྲིས་བསམ་པ་ད་མང་པོ་ཞེ་དྲག་ཡོད་ཀྱི་མ་རེད་བསམ་བྱུང་། ཡིན་ནའི་གྲངས་ཀ་ཅིག་འཁྱེར་ཡོང་དུས་འཕྲོད་བསྟེན་ལས་ཁུངས་ནས་200ཙམ་འདུག་གསུང་གི་འདུག་ཨ་ནི་དེ་ནང་སྲིད་ལ་ནས་གྲངས་ཀ་100ཙམ་གསུང་གི་འདུག་དེ་དུས་ཙམ་པ་ལ་ཡ་སེམས་ན་ཚ་དང་འབྲེལ་བ་ཡོད་པའི་གི་ད་ནད་པ་ཁོ་རང་ད་ལྟའི་རོབ་རྩིས་ར་བྱས་པ་ཡིན་ན་300ཙམ་རེད་ཤག་དེ་ནས་ཞིབ་ཚགས་ཤིག་བལྟས་པ་ཡིན་ན་ཡང་ག་ཚོད་ཞུས་ན་དེའི་ཤེས་ཀྱི་མི་འདུག་ད་སེམས་ནད་སེམས་ནད་ཟེར་དུས་ཙམ་པ་ཡང་དེའི་ནང་ལས་རིམ་པ་མི་འདྲ་ཡོང་གི་རེད་བ། ད་ཁ་ཅིག་དངོས་གནས་དྲང་གནས་ཅིག་ནང་གཅིག་ནང་བཞག་ནས་ལྟ་དགོས་བྱུང་བ་ཡིན་ནའི་དཔེ་མི་སྲིད། ད་ག་རང་གི་ཆེད་དུ་མི་གཅིག་གཉིས་དགོས་ཡ་བཟོ་འདྲ་གནས་སྟངས་དེ་འདྲ་ཡོང་མི་སྲིད་པ་མ་རེད། ཨ་ནི་ན་ཚ་ཆེ་ཆུང་ན་ཚ་ད་ཤུགས་ཆེ་ཆུང་དེ་འདྲས་མི་འདྲ་དེ་འདྲས་ཡོང་གི་ཡོད་དུས་ཙམ་པ་ལ་དེ་ཚོ་དྲན་ག་དེ་ ཨ་ནི་ང་ཚོས་ལྟ་ཐུབ་པ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ཡིན་ནའི་ལྟ་ཐུབ་པ་བྱེད་པ་ལ་ཡང་མཐུན་རྐྱེན་དེ་ཆ་ཚང་ཅིག་མ་འདང་ན། སེམས་ནད་ཅན་ལ་ཡང་སྨན་ཁང་བཙུགས་ཀྱི་ཡིན་ཟེར་བྱས་སྨན་ཁང་གཞན་པ་བཙུགས་པ་དང་ཡང་གཅིག་མཚུངས་སུ་རུ་མིན་པའི་འགྲོ་ཞིག་འདུག་དེ་ཚོ་ཡང་དམིགས་བསལ་གྱི་ཆོག་མཆན་དགོས་ཡ་དང་། དེ་ཚོ་ལ་ཡང་ལྟ་སྐྱོང་བྱེད་ཡ་ལ་ཚད་ལྡན་གྱི་སྨན་པ་དགོས་ཡ་དང་སྨན་ཞབས་པ་དགོས་ཡ་མཐུན་རྐྱེན་དགོས་ཡ། དེ་འདྲའི་གི་གནས་སྟངས་མང་པོ་ཆགས་ཀྱི་ཡོད་དུས། ཁ་སང་ཉེ་ཆར་ད་དེ་འདྲ་ཉམ་ཐག་བསྐྱར་ཞིབ་ཚོགས་ཆུང་ཅིག་ནང་བཞི་འཕྲོས་གསུམ་གྱི་འདུག་བྱས་ནས་མར་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཕེབས་རེད། དབུས་གཞིས་ཆགས་གསུམ་འགྲོ་ཡ་བྱུང་སོང་ངས། བྱུང་ཡོད་མ་རེད་པ། འདུག་བྱས་བྱས་གང་ལྟར་མི་ནས་ཡང་ཅིག་འགོ་བཙུགས། ད་ལྟ་ལམ་སང་ཐག་གཅོད་དགོས་ཡ་གལ་ཡོད་མ་རེད་ཟེར་ལབ་ཡིན། མི་ངན་ཕྱིན་པའི་ཞོར་ལ་ཡང་ཨ་ནི་ཉམ་ཐག་ད་ལྟ་ཡོད་བསྡད་པ་དེ་གའི་ནང་ལོགས་ནས་ད་འགའ་ཤས་ཅིག་ནི་ཡང་སེམས་ཚོར་མ་ས་བྱས། སོ་སོ་དཔལ་འབྱོར་གནས་སྟངས་ཡག་པོ་ཡོད་པ་ཡིན་ནའི། ཕྲུ་གུ་ཚོས་ཕ་མ་ཡག་པོ་ལྟ་གི་ཡོད་པ་ཡིན་ནའི་ལྟ་གི་མི་འདུག་ཟེར་ལབ་བྱས། ཨ་ནི་ཉམ་ཐག་ནང་ལ་མུ་མཐུད་ནས་བསྡད་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་གྲས་ཀ་དེ་མུ་མཐུད་ནས་གནས་དང་མི་གནས་ཟེར་ཡ་དེ། ཉམ་ཐག་ཞིབ་འཇུག་ཚོགས་ཆུང་རེད། གཙོ་བོ་ས་གནས་འགོ་འཛིན་རྣམ་པ་ཚོས་འགན་བཞེས། ས་གནས་ནས་ཚོགས་ཆུང་ཡོད་བསྡད་པ་ཡིན་ན། ས་གནས་ཚོགས་ཆུང་ཚོས་དྲང་པོ་དྲང་བཞག་བྱས་པ་ཡིན་ན། དངོས་གནས་དྲང་གནས་དགོས་ངེས་ཅན་དེ་གའི་དེ་ལ་ཡ། ཉམ་ཐག་ཐོག་ནང་ལ་ད་རིམ་པ་ག་གི་ནང་ལ་སླེབས་ཀྱི་ཡོད་ནའི། འཕྲོད་བསྟེན་གྱི་ཉམ་ཐག་ནང་སླེབས་ཀྱི་ཡོད་ནའི་རེད། ཤེས་རིག་ཉམ་ཐག་ནང་སླེབས་ཀྱི་ཡོད་ནའི་རེད། ཨ་ནི་ནང་སྲིད་ཀྱི་ཉམ་ཐག་ནང་སླེབས་ཀྱི་ཡོད་ནའི་གང་ལྟར་འདུག་བྱས་བྱས་ཚད་དང་ལྡན་པ་བྱས། ཉམ་ཐག་ཁ་ཤས་ད་ལྟ་ལས་ལྷག་ཞིག་ང་ཚོ་ལྟ་དགོས་ཡ་དེ་འདྲ་ཡོང་མི་སྲིད་པ་མ་རེད། དེ་གའི་དེའི་གནས་སྟངས་དེ་ཞིབ་འཇུག་བྱས། འདུག་བྱས་ནས་ད་ཉམ་ཐག་དངོས་གནས་མེད་པ་ཡིན་ན་ད་འདི་ནང་ལ་མར་བཏོན་བཞག་ན་མ་གཏོགས་ཅིག་གིས་སྒེར་སོ་སོ་སོའི་གི་གནས་བབ་འདུག་བལྟས་པ་ཡིན་ན་ཁང་པ་དང་གང་ཅིའི་ཐོག་ནས་སྔར་དང་མ་འདྲ་བའི་ཡར་རྒྱས་ཞེ་པོ་ཞིག་འགྲོ་བསྡད་པ་བྱས། སྤྱི་ཚོགས་ནང་ལོགས་ལ་ཉམ་ཐག་དེ་ཉུང་དུ་འགྲོ་ཡ་མེད་པའི་གནས་སྟངས་དེ་མཐོང་ཡོང་དུས་དེ་ཡང་ཁོ་མ་མཚུངས་པའི་བཟོ་འདྲ་ཞིག་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་དུས་དེ་ད་རྩ་བའི་དེ་ནས་མར་ད་ལན་ཐེངས་གཅིག་ང་ཚོ་གཞིས་ཆགས་ཁག་ཚང་མ་ལོགས་ལ་ཡང་ཉམ་ཐག་ཞིབ་འཇུག་ཅིག་བཏང་ཡ་བྱས་པ་ཡིན། བཏང་ཡ་བྱས་དེ་ད་རྨང་གཞི་བཟོ་འདྲ་ཞིག་དང་མ་རྩ་བཟོ་འདྲ་ཐོ་གཞུང་གཙོ་བོ་ཅིག་གཞིར་བཞག་བྱས་ད་མ་འོངས་པ་མང་དུ་ག་འདྲས་འགྲོ་གི་རེད། ཉུང་དུ་ག་འདྲས་འགྲོ་གི་རེད། དེ་འདྲས་ཅིག་ལ་ཡང་གཞི་བཅོལ་བྱས་བྱས་པ་ཡིན་ན། ཨ་ནི་ད་རིང་མར་ཕེབས་པའི་ཞོར་ལ་ཡང་ཉམ་ཐག་ཐོ་ནང་ཡོད་པ། ཨ་ནི་ད་ལྟ་ནང་མ་ཚུད་པ་དེ་འདྲས་ཡོད་པ་ཡིན་ནའི་དེ་ཚོ་གྲས་ཀ་དེ་ཞིབ་འཇུག་ཚད་ལྡན་ཅིག་བྱས་ན། ཁོ་མ་ཚུད་པ་དེ་འདྲ་ཡོད་པ་ཡིན་ན་དངོས་ཡོད་ཉམ་ཐག་ཡིན་པ་ཡིན་ན་ཡང་ཚུད་དགོས་ཡ་རེད། དེ་གའི་དེ་ལྟ་རོགས་བྱེད་ཟེར་ཞུས་པ་ཡིན། དེ་ཡིན་དུས་ད་དུས་རྒྱུན་དུ་ནས་ག་རེ་ཞུ་བསྡད་ཀྱི་ཡོད་རེད་ཟེར་ན་སྔོན་མ་འོས་བསྡུ་སྔོན་ནས་ཞུ་བསྡད་ཡོད་ལ་ད་ལྟ་ཡིན་ནའི་ད་ག་རང་ཞུ་བསྡད་ཀྱི་ཡོད། ད་ས་གནས་འགོ་འཛིན་རྣམ་པ་ཚོ་མི་མང་དང་ཐད་ཀར་འབྲེལ་བ་བྱས་བྱས་ཕྱག་ལས་གནང་དགོས་ཀྱི་ཡོད་དུས་སོ་སོ་སོའི་གི་ཁྱབ་ཁོངས་ཀྱི་མི་མང་གི་གནས་སྟངས་དེ་རྒྱུས་ལོན་ཆ་ཚང་ཅིག་དགོས་ཀྱི་རེད་མ་གཏོགས་ཅིག་ཁྱེད་རང་ཚོ་གཞིས་ཆགས་ལ་མི་ག་ཚོད་ཡོད་ཟེར་ལབ་ན། ད་1500་མེད་འགྲོ་ཟེར་ཡ་བཟོ་འདྲ་དེ་འདྲས་དེ་འདྲས་མ་ཡིན་པ་བྱས་བྱས། གྲངས་ཀ་དེ་ག་རེ་ཡིན་ནའི་ཏག་ཏག་ལབ་ཡ་ཡོད་པ་ཅིག་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེའི་ནང་ལོགས་ནས་ད་གྲངས་ཀ་བརྩི་སྟངས་བརྩིས་པ་ལས་བརྩི་སྟངས་ཡང་མ་འདྲ་མ་འདྲ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་བཀའ་ཤག་སྐབས་16་པའི་ལས་དོན་ག་རེ་བྱས་པ་ཡིན་ནའི་ཨ་ནི་གྲངས་ཐོ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། སི་ཊེ་ཊི་སི་ཊིག་སི་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། དེའི་ནང་ལོགས་ལ་ད་ད་ལྟ་གྲངས་ཐོ་དེ་སྔོན་ལ་ཞུས་བཞག་པ་ནང་བཞིན་དཔེར་ན་ཉམ་ཐག་ག་ཚོད་ཡོད་རེད། ལུས་ཀྱི་ཅིག་དབང་པོའི་གི་དཀའ་ངལ་འཕྲད་བསྡད་པ་དེ་འདྲ་ག་རེ་ཡོད་རེད། སེམས་ཀྱི་ན་ཚ་ཡོད་པ་དེ་འདྲ་ག་ཚོད་ཡོད་རེད། ད་གང་ལྟར་ང་ཚོས་རོགས་པ་བྱེད་དགོས་ས་དེ་གའི་དེ་སུ་སུ་ཡིན་མིན་དང་གང་གང་ཡིན་མིན་གྲངས་ཀ་ག་ཚོད་ཡོད་མེད་དེ་གའི་དེ་ཆ་ཚང་ཅིག་ཧ་མ་གོ་བ་ཡིན་ན། འདི་བ་འཆར་གཞི་བཟོ་བའི་སྐབས་ལ་ཡིན་པ་ཡིན་ནའི་ཡང་འཆར་གཞི་བཟོ་དུས་གཞི་ནས་ཡང་ཁྱ་གཅིག་འཁྱེར་ཤོག་གཉིས་འཁྱེར་ཤོག་ཟེར་དུས་ཙམ་པ་ཁག་པོ་ཆགས་ཀྱི་འདུག་བ། དཔེར་ན་ད་ལྟ་བཀའ་ཤག་སྐབས་16་པའི་ལས་དོན་དང་པོ་དེ་ཏོག་དབྱིབས་གཉན་རིམས་དེ་སྒང་ལ་བྱས་པ་རེད། ཏོག་དབྱིབས་གཉན་རིམས་དེ་བྱས་པའི་སྐབས་སུ་གྲངས་ཐོ་དེ་གལ་ཆེན་པོ་ཡིན་པ་དེ་ག་རེ་བྱས་ནས་འགྲུབ་ཀྱི་ཡོད་རེད་ཟེར་ན། སྐབས་དེ་དུས་ད་ཁབ་བརྒྱབ་ཚར་བའི་གི་སྔོན་འགོག་བརྒྱབ་ཚར་བའི་གི་སྔོན་འགོག་ཁབ་བརྒྱབ་ཚར་བའི་གྲངས་ཐོ་དེ་ཡར་འཁྱེར་ཞུས་ཙམ་པ་ལ་ཡང་དེ་ཡང་གང་ལ་གང་འཚམ་ཅིག་བསྐུར་ཡོང་གི་ཡོད་རེད། ས་གནས་སོ་སོ་ནས། ས་གནས་ཛ་དྲག་ཚོགས་ཆུང་དང་དེ་ཚོའི་འགན་དེ་ས་གནས་འགོ་འཛིན་རྣམ་པ་ཚོས་བཞེས་བྱས་གང་ལྟར་ཚགས་ཚུད་པོ་ཡག་ཐག་ཆོད་ཅིག་བྱུང་ཡོད་རེད་དེ། ཡིན་ནའི་དེ་དུས་ད་ཁབ་བརྒྱབ་མ་ཚར་བ་ཁབ་བརྒྱབ་ཡ་ལྷག་བསྡད་པ་དེ་གའི་ཐོ་གཞུང་ཡར་འཁྱེར་ཞུས་ཙམ་པ་ཚགས་ཚུད་པོ་ཞིག་འཁྱེར་ཡ་མེད་པ་བྱས། ང་ཚོ་དགོས་ཡ་དེ་དེ་མང་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་འཆར་གཞི་ཕུལ་དགོས་ཀྱི་ཡོད་རེད་བ། ཁབ་རྒྱབ་རྒྱུ་ལྷག་མ་དེ་གའི་དེ་ལ་ཡ་རོགས་འཚོལ་དགོས་ཀྱི་ཡོད་རེད། ཨ་ནི་ཉམ་ཐག་དཀའ་ངལ་འཕྲད་བསྡད་པ་ཉམ་ཐག་ཟེར་བ་རེད། ད་ནད་ཡམས་འདིའི་རྐྱེན་བྱས་བྱས། མང་ཚོགས་ལ་དཀའ་ངལ་འཕྲད་བསྡད་པ་འདི་གའི་དེ་ལ་ཡང་འཚོ་བའི་གི་རོགས་སྐྱོར་བྱེད་དགོས་ཀྱི་ཡོད་དུས་མི་ག་ཚོད་ལ་རོགས་པ་བྱེད་དགོས་ཡོད་པ་དེ་མ་ཤེས་པ་ཡིན་ན་དངུལ་ག་ཚོད་ཐབས་ཤེས་བྱེད་དགོས་ཡོད་དེ་ཤེས་ཀྱི་མི་འདུག་བ། དེ་འདྲ་ཡིན་དུས་དཔེར་ན་ཁབ་བརྒྱབ་ཚར་བའི་ང་ཚོ་དེ་ནང་སྲིད་ལས་ཁུངས་ལ་དེ་སྔ་ནས་ཐོ་གཞུང་ཡག་པོ་ཞིག་ཡོད་པ་ཡིན་ན། མིའི་གྲངས་ཐོའི་ཐོ་གཞུང་ཡག་པོ་ཞིག་ཡོད་པ་ཡིན་ན། ད་ས་གནས་གཅིག་ལ་མི་5000་ཡོད་པ་ཡིན་ན། དེའི་ནང་ལོགས་ནས་དཔེར་ན་ད་1་ནས་18་རེད། 18་ནས་45། 45 60། 60་ཡན་འདབ་ཀྱི་ཐོ་གཞུང་ཚོ་ཆ་ཚང་གཅིག་ང་ཚོ་ལམ་སང་སྟོན་ཆོག་ཆོག་ཅིག་ཡོང་གི་རེད། དེ་བཏོན་ཚར་བ་ཡིན་ན་དེའི་ནང་ལོགས་ནས་མི་5000་ནང་ལོགས་ནས་དེ་ག་ཞིག་ཁབ་བརྒྱབ་ཚར་ཤག་ད་དེ་ག་ཞིག་རྒྱབ་རྒྱུ་ལྷག་བསྡད་ཤག་ཟེར་ནས་ཁྱེད་རང་ཚོ་ལ་སྐད་ཆ་དྲིས་མ་དགོས་ཐོག་ནས། ནང་སྲིད་ལས་ཁུངས་རང་ནས་བྱེད་ཐུབ་ཡག་གི་གནས་བབ་ཞིག་ཡོད་རེད། ད་གྲངས་ཐོ་ཡང་རྡ་རམ་ས་ལ་ལ་གྲངས་ཐོ་མེད་པ་མ་རེད། གྲངས་ཐོ་ཡོད་རེད། ཡིན་ནའི་གྲངས་ཐོ་ཆ་ཚང་བ་ཅིག་བཅད་ཡོད་མ། ད་ད་ལྟ་བར་དུ་ཡོད་བསྡད་པ་དེ་ག་དེ། རྩ་བའི་རང་བཙན་ཡོད་མཁན་རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་སོ་སོའི་ལུང་པའི་གི་མིའི་གྲངས་ཀ་དང་དེ་ག་དེ་ལོ་10་10འི་མཚམས་ནས་ཞིབ་བཤེར་ཅིག་བྱེད་ཀྱི་ཡོད་རེད། ཞིབ་བཤེར་དེ་བྱེད་པའི་སྐབས་སུ་ད་རྒྱལ་ཁབ་འདིའི་ནང་ལོགས་ལ་ཡིན་ནའི་རེད། མི་རིགས་འདིའི་ནང་ལོགས་ལ་ཡིན་ནའི་མི་ག་ཚོད་ཡོད་མེད་དེ་ཏག་ཏག་ཅིག་ལབ་ཡག་དགོས་རེད་བ། ད་ང་ཚོ་དེ་ག་དེ་བོད་པའི་ནང་ལོགས་ལ་ག་དུས་ཡིན་ནའི་ད་ལོ་60་ཕྱིན་པ་རེད། 59ལོ་ལ་བོད་ནང་ལ་མི་ག་ཚོད་ཡོད་ལབ་ནས་ས་ཡ་6་རེད། 2021ལ་མི་ག་ཚོད་ཡོད་ལབ་ནས་ས་ཡ་6་རེད། ས་ཡ་6་ནས་ཡར་འཕར་ཡ་ཡོད་མ་རེད། མར་ཆག་ཡ་ཡོད་མ་རེད། ད་དེ་ཕྱོགས་གཅིག་ནས་རྒྱ་ནག་གི་གྲངས་ཀ་ངེས་ཅན་བཏོན་མ་བཏོན་དེ་འདྲའི་མང་པོ་ཅིག་རག་ལས་ཀྱི་ཡོད་པ་དང་། བོད་ནང་ཡོད་མཁན་གྱི་བོད་མིའི་གི་གྲངས་ཀ་དེ་ང་ཚོ་ཅིག་རང་སྐྱོང་ལྗོངས་ཁུལ་ནས་གྲངས་ཀ་ཅིག་བསགས་དགོས་ཀྱི་ཡོད་རེད། དེ་ནང་བཞིན་ཆིང་ཧའེ་ཞིང་ཆེན་ནས་ཅིག་བསགས་དགོས་ཀྱི་ཡོད་རེད། ཀན་སུའུ་དེ་ག་སུ་རེད། ད་ལྟ་ཀན་སུའུ་ནང་ལ་ཡོད་མཁན་གྱི་བོད་རིགས་དེའི་ནང་ལོགས་ནས་ཚུར་ཅིག་ལྟ་དགོས་ཀྱི་ཡོད་རེད། དེ་ནས་ཅིག་ག་སུ་རེད། ད་ལྟ་མར་ཡུན་ནན་ཁུལ་ལ་ལྟ་དགོས་ཀྱི་ཡོད་རེད། དེ་ནས་ཁམས་ཀྱི་ས་ཁུལ་དེ་ག་ཆ་ཚང་ཞིག་ལྟ་དགོས་ཀྱི་ཡོད་དུས། དེ་ནང་ད་རྒྱ་མི་ཁོ་རང་ཚོའི་གྲངས་ཀ་དེ་ཚང་རྩི་སྟངས་དང་ང་ཚོའི་གི་གྲངས་ཀ་ལེན་ཡག་དེའི་ཐོག་ལ་ཡ་ད་ལྟ་ཡིན་ནའི་ད་2020་གི་དེ་གྲངས་ཀ་དེ་ཆ་ཚང་ཅིག་མར་གསལ་པོ་བྱས་ནས་བཏོན་མེད་པའི་སོང་ཙང་། བོད་ནང་བོད་མི་ག་ཚོད་ཡོད་མེད་དེ་ང་ཚོས་ཞིབ་ཚགས་པོ་ཅིག་ད་ལྟ་ལབ་ཐུབ་ཡ་ཁག་པོ་རེད། དེ་ཡིན་ནའི་འདི་གང་མགྱོགས་མགྱོགས་ཅིག་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་ཡང་ལས་བྱེད་ཁ་ཤས་ཅིག་ལ་འགན་སྤྲད་བྱས། འདི་ཅིག་བཏོན་ཐུབ་ཡ་གི་འབད་བརྩོན་ཅིག་ཞུ་གི་ཡིན། བཙན་བྱོལ་ནང་ལ་ཡང་ད་ལྟ་བོད་པ་ག་ཚོད་ཡོད་རེད་ཟེར་ལབ་ན། ད་ལབ་མ་ཤེས་ཡ་བཟོ་རེད་ཤག་ངོ་ནི་ངོ་ཡ་ཚ་པོ་རེད་ཤག་ལོ་60འི་ནང་ལོགས་ལ་ཡང་ང་ཚོ་བཙན་བྱོལ་ནང་བོད་པ་ག་ཚོད་ཡོད་རེད་ཟེར་ལབ་ནས་ཏག་ཏག་ལབ་ཡ་མེད་བསྡད་པའི་བཟོ་རེད་ཤག་དཔལ་འབྱོར་ལས་ཁུངས་ཀྱིས་དང་བླངས་དཔྱ་དངུལ་ལག་དེབ་ད་ལྟ་བར་དུ་མར་བཀྲམ་བཞག་པ་དེ་འབུམ་གཅིག་དང་ལྔ་ཁྲི་དགུ་སྟོང་ཞིག་མར་བཀྲམ་བཞག་ད་འདིའི་ནང་ལོགས་ནས་མི་འདས་གྲོངས་ཕྱིན་པ་དེ་གའི་ཆ་ཚང་ཞིག་མར་བཏོན་ཡོད་རེད་པས་ཡོད་མ་རེད། ག་འདྲ་རེད་ཟེར་བསམ་པ་དེའི་ཚགས་ཚུད་པོ་ཅིག་ཁུངས་ལྡན་པོ་ཅིག་གསུང་ཡ་མེད་རེད། ཡང་མི་འདས་གྲོངས་ཕྱིན་པ་ཚོ་ཕལ་ཆེར་6500་ཟེར་ནས་མེད་འགྲོ་ཟེར་ཡ་བཟོ་རེད། ད་6500་ཡིན་པའི་དབང་དུ་བཏང་བ་ཡིན་ན་གང་ལྟར་འབུམ་གཅིག་དང་ལྔ་ཁྲི་ཉིས་སྟོང་500་ཞིག་ད་འདོད་དགོས་ཡ་བཟོ་རེད་བྱུང་ཡ་རེད། ད་ནང་སྲིད་ལས་ཁུངས་གྲངས་ཀ་ཅིག་བལྟས་ཡོང་དུས་ནང་སྲིད་ལས་ཁུངས་ད་ཞིབ་བཤེར་དང་པོ་དེ་1998བྱས་པ་རེད། དེ་ནས་2008ལ་བྱས་ཡ་བྱས། 2008ཀྱི་དེ་ཨ་ནི་ས་བྱི་ཞི་རྒོལ་ཆེན་མོ་བོད་ནང་བྱུང་བའི་རྐྱེན་བྱས་ནས་2009ལ་བྱས་པ་རེད། ད་ད་ལོ་དེ་ནས་2018། 2018ཀྱི་གྲངས་ཐོ་དེ་ཡར་ཅིག་བླངས་དུས་ཕལ་ཆེར་རྒྱ་བལ་འབྲུག་གསུམ་ནང་ལ་མི་64000་5000་དེ་འདྲ་ཞིག་མ་གཏོགས་མེད་པའི་བཟོ་འདྲ་ཞིག་དེ་འདྲའི་ཅིག་བྱས་ཡོང་དུས་ད་དཔལ་འབྱོར་ལས་ཁུངས་ཀྱི་གྲངས་ཀ་དང་ནང་སྲིད་ལས་ཁུངས་ཀྱི་གྲངས་ཀ་གཉིས་གབ་མཚུངས་ཡ་ཁོ་རང་མི་འདུག་ཨ། དཔལ་འབྱོར་ལས་ཁུངས་གྲངས་ཀ་ཡོད་པ་དེ་ཡང་ལོ་6་མན་འདབ་དེ་ཚོ་ཚུད་ཀྱི་ཡོད་མ་རེད། དེ་བྱེད་དུས་ད་ལྟ་དེ་ལས་མང་ང་དགོས་ཡ་བཟོ་འདྲ་ཅིག་ནང་སྲིད་ལས་ཁུངས་ཀྱིས་འདས་པའི་ལོ་གཉིས་གསུམ་ཞིག་རིང་ལ་ལས་བྱེད་གཉིས་ཅིག་ད་ལྟ་Workforce Information System ཞེས་WFIS ཡ་དེའི་གི་ལས་གཞི་དེའི་འོག་ནས་ལས་བྱེད་གཉིས་ཅིག་བསྐོས་བྱས། གྲངས་ཐོ་འདྲ་བོ་ཞིག་ད་དུང་འཕར་མ་འདྲ་བོ་ཅིག་བསྡུ་བའི་ཐབས་ཤེས་འདྲ་བོ་བྱས་ཤག་ཕྱི་རྒྱལ་ནས་གྲངས་ཐོ་ཚོ་ཡར་ཅིག་ལེན་དུས་ཙམ་པ་ད་ལྟའི་གནས་སྐབས་ལ་ནང་སྲིད་ལས་ཁུངས་ལ་ཁྲི་དགུ་མ་གཏོགས་ཡོད་མ་རེད་ད། གྲངས་ཀ་རེད་བ། འོ་དེ་འདྲའི་གནས་སྟངས་རེད། ད་འོས་བསྡུ་ལས་ཁུངས་ལ་ཡོད་བསྡད་པ་དེ་ལོ་18་ཡན་འདབ་ཤ་སྟག་རེད། དེ་ཡིན་དུས་གྲངས་ཐོ་ཆ་ཚང་ཞིག་མེད་པའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པའི་ང་ཚོ་གཞིས་ཆགས་ཟླ་སྒྲིལ་བྱེད་ཡ་ཡིན་ནའི་རེད། སློབ་གྲྭ་ཟླ་སྒྲིལ་བྱེད་ཡ་དང་དེ་ཚོའི་ཐོག་ལ་ཡང་ཕན་གནོད་ཅིག་ཏན་ཏན་འགྲོ་བསྡད་ཀྱི་འདུག་གྲངས་ཐོ་ཚད་ལྡན་ཅིག་ཡོད་པ་ཡིན་ན་གྲངས་ཐོ་དེ་ལ་གཞི་བཅོལ་ནས་ང་ཚོ་སྲིད་ཇུས་ག་རེ་ཟིན་པ་ཡིན་ནའི་སྲིད་ཇུས་ཕུགས་འཕེར་ཟིན་ཐུབ་ཡ་ཅིག་དང་། དེའི་ཐུགས་ཕན་གསོ་ཡ་ཅིག་ཡོང་གི་རེད། ཨ་ནི་གྲངས་ཐོ་མེད་པ་ཡིན་ན་ག་དུས་ཡིན་ནའི་ད་འོབ་ཚོད་འོབ་ཚོད་རང་བྱས་བྱས་ད་དེ་འདྲ་རེ་ཞིག་མེད་འགྲོ། དེ་འདྲ་རེ་ཞིག་བྱས་བཞག་ན་ཟེར་ཡ་བཟོ་འདྲ་ཅིག་མ་གཏོགས་ཅིག་གིས་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས་ང་ཚོ་ལས་ཀ་བྱས་ཏེ་ཡོང་ཡ་མེད་པ་རེད། དེ་ཡིན་ཙམ་པ་ད་སྔས་མ་གི་གྲངས་ཐོ་གང་ཡོད་པ་དེ་བར་ལམ་ངས་ནང་སྲིད་ལས་ཁུངས་ལ་ཡ་གྲངས་ཐོ་ཞིག་འཁྱེར་ཤོག་ད་ཁྱེད་རང་ཚོ་ལོ་རྟག་པར་རེ་ཞིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཨ་ལས་ཉུང་མཐའ་ལས་བསྡོམས་སྐྱོར་བའི་སྐབས་དེ་གྲངས་ཐོ་ཅིག་བླུག་གི་ཡོད་རེད་པ། དེའི་ནང་ལ་ཡང་གྲངས་ཐོ་ཅིག་བཀོད་ཀྱི་ཡོད་རེད། གྲངས་ཐོ་ཡང་འཁྱེར་ཤོག་ཟེར་ད་འདས་པའི་ལོ་10འི་ག་ཅིག་ཅིག་བལྟ་ཡོང་དུས་ཙམ་པ་ལ་འབུམ་གཅིག་དང་སྟོང་ཕྲག་31་ནས་བྱས་ནས་ད་འབུམ་གཅིག་དང་སྟོང་ཕྲག་29་ཟེར་ཡ། འབུམ་གཅིག་དང་སྟོང་ཕྲག་17་ཟེར་ཡ་ཡར་འགྲོ་གི་ཡོད་པའི་བཟོ་འདྲ་མར་འགྲོ་གི་ཡོད་པའི་བཟོ་འདྲ། མིའི་གྲངས་ཀ་དེ་ཡར་མར་ཞེ་པོ་ཅིག་འཕར་ཆག་འགྲོ་གི་ཡོད་པའི་གནས་སྟངས་བཟོ་འདྲ་བྱས་བྱས་གང་ལྟར་2018་ནས་བྱས་ནས་ ད་790་ཅིག་གི་གནས་སྟངས་བཟོ་འདྲ་ཅིག་ད་ད་ལྟའི་དུས་ཚོད་ལ་བལ་བལ་འབྲུག་གསུམ་ནང་ལོགས་ལ་77་ཞིག་མ་གཏོགས་མེད་པའི་གནས་སྟངས་འདྲ་ཞིག་འདུག་ད་འདིའི་ག་ཚོད་ཅིག་ཏག་ཏག་ཡིན་མིན་ཤེས་ཀྱི་མི་འདུག་དེ་ཡིན་པའི་སོང་ཙང་ང་ཚོ་གྲངས་ཐོ་ངེས་པར་དུ་ཅིག་དགོས་ཀྱི་འདུག་གྲངས་ཐོ་ངེས་པར་དུ་ཡོང་ཡག་གི་ཆེད་དུ་ཨ་ནི་ལས་གཞི་གཅིག་བཀའ་ཤག་སྐབས་16་པའི་གི་ད་ལྟ་འགོ་བཙུགས་པ་དང་གྲངས་ཐོ་ཅིག་བླང་དགོས་བསམ་པ་རེད། དེ་ཡང་ང་ཚོའི་དེ་གནས་ཡུལ་གཞུང་དང་མཉམ་དུ་ཕྱིན་འདུག་ཕྱིན་བྱེད་ཡག་གི་བང་ཞིག་བསྒྲིགས་པ་རེད། དེ་ཡིན་ནའི་ད་ཁོ་ཕྲན་བུ་བར་ཆད་ཕྲན་བུ་འཕྲད་བྱས་ནི་ང་ཚོ་དེ་བསྡུ་ཐུབ་མ་སོང་། བང་འདྲ་པོ་དེ་ཆ་ཚང་ཞིག་བསྒྲིགས་བཞག་ཡོད། འོག་གྲབས་འདྲ་པོ་དེ་ཆ་ཚང་ཞིག་བསྒྲིགས་བཞག་འགེངས་ཤོག་དེ་ཡང་ད་དེ་སྔ་འདྲ་པོ་ཕྱིན་པ་ཡིན་ན་གྲངས་བཤེར་ད་ཞིབ་བཤེར་ཟེར་ཡ་དང་གྲངས་བཤེར་ཟེར་ཡ་དེ་གཉིས་ལ་ཁྱད་པར་དེ་ཡོང་གི་རེད། ཞིབ་བཤེར་ཟེར་ཡ་དེ་ཞིབ་ཚགས་པོ་བྱས་བྱས་གྲངས་ཐོ་ལེན་དགོས་ཀྱི་ཡོད་དུས་དེའི་ནང་ལོགས་ལ་གང་ཟག་སྒེར་གཅིག་གི་གྲངས་ཀ་གཅིག་པོ་མ་ཡིན་པ། འདིའི་གི་ལོ་རྒྱུས་ཙམ་ཅིག་མ་ཡིན་པ། དེའི་ནང་ནང་མི་དང་འབྲེལ་བ་ཡོད་པ། སྤྱི་ཚོགས་དང་འབྲེལ་བ་ཡོད་པ། དཔལ་འབྱོར་དང་འབྲེལ་བ་ཡོད་པའི་གི་དྲི་བ་མང་པོ་ཅིག་འདུག་བྱས་ཡོང་དུས་2018་ཀྱི་འགེངས་ཤོག་དེ་བཟོས་པའི་སྐབས་ལ་ཐོག་མ་འཆར་འགོད་ནས་འགེངས་ཤོག་ཅིག་མར་བཟོས། དྲི་བ་17་18་བྱས། ད་འདིའི་སྒང་ལ་དབུས་ཀྱི་ལྷན་ཁང་ཨ་མ་ཚོ་ལ་མར་ཅིག་བཀྲམ་བྱས་དྲི་བ་ཅིག་བཟོས་ཡོང་དུས་ཙམ་པ་དྲི་བ་ཁག་40་45་ཙམ་ཆགས། བོད་མི་ཚོས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཤོག་གུ་མང་པོ་ཅིག་བཀྲམ་བཞག་ཡོང་ཙང་མི་མང་ཚང་མ་ཨ་ལས་ཤོག་གུ་ཁོ་རང་མཐོང་བྱས་འགེངས་ཤོག་རྒྱག་ཡས་ཅིག་ད་ཕར་བཞག་ཅིག་འདུག་བྱས་བྱས་གྲངས་ཐོ་ཏག་ཏག་ལེན་མ་ཐུབ་པའི་གནས་སྟངས་དེ་འདྲའི་ཡོང་བསྡད་ཀྱི་ཡོད་ས་རེད། ཁ་ཤས་ཅིག་དོ་སྣང་མེད་པ་བྱས། ཁ་ཤས་ནི་ང་ཚོ་དབུས་ནས་འགན་འཁྱེར་སྟངས་དེ་ཚགས་ཚུད་པོ་ག་ཚོད་བྱུང་ཡོད་ན་མེད་ན་བསམ་བསམ་འདྲ་བོ་བྱས་ཡོང་གི་འདུག་འོ་འདུག་བྱས་དུས་ཏག་ཏག་མེད་པའི་སོང་ཙང་ད་ལོ་རྗེས་མའི་གི་ལོ་གསར་རྗེས་དེ་བ་ཅིག་ལ་སུད་ཚོང་སུད་ར་ཚོང་པ་ཚོའི་ཚུར་ལོ་གསར་བྱས་ལ་ཡ་ཨ་ནི་དུས་ཚོད་ངེས་ཅན་འདི་ད་ག་འདྲ་ཆགས་ཀྱི་འདུག་ང་ཚོ་སྐབས་དེ་དུས་ཙམ་པ་གསལ་བསྒྲགས་ཞུ་ཆོག་པ་ཞེས་ཞུ་ཡ་ཡིན། ཨ་ནི་སྐབས་དེ་དུས་ཙམ་པ་ད་སོ་སོ་སོ་ས་གནས་རང་ལ་ཡ་མི་ག་རེ་ཡོད་པ་དེ་གས་དེ་ཨ་ནི་གྲངས་ཐོ་བསྡུ་དགོས་ཡ་དང་། ད་འདི་ནས་ཕལ་ཆེར་དཔལ་འབྱོར་ལས་ཁུངས་དང་དཔལ་འབྱོར་ལས་ཁུངས་ད་TCRC་དེ་ཡོད་ན་མེད་ན་གང་ཞིག་གྲངས་ཐོའི་གི་དེ་འགེངས་ཤོག་དེ་རྗེས་ལ་རྣམ་པ་ཚོ་ལ་ཅིག་སྙན་སེང་ཅིག་ཞུས་བཞག་པ་ཡིན་ན་ཐུགས་ཕན་ཅིག་གསོས་ཀྱི་མེད་འགྲོ། འདུག་བྱས་བྱས། ཨ་ནི་འདིའི་གྲངས་ཀ་དེ་ལེན་ཡ་དེ་སྒང་ལ་ཡ་ཡིན་གཅིག་མིན་གཅིག་ངེས་པར་དུ་ད་རིང་ས་གནས་འགོ་འཛིན་སོ་སོ་སོ་གི་ཁྱབ་ཁོངས་ལ་ཡ་ཨ་ནི་མ་ཆད་པ་མ་ལུས་པ་བྱས་བྱས་བསྡུ་ཐུབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་འདུག་ཟེར་འདི་ཞུ་ཡ་ཡིན། སྔོན་མའི་གི་འགེངས་ཤོག་ནང་ལ་བསམ་ཚུལ་ཡོད་པ་ཁ་ཤས་འདུག་དང་བླངས་དཔྱ་དངུལ་ཡོད་མེད་ཟེར། ད་འདི་ང་ཚོ་རྒྱ་བལ་འབྲུག་གསུམ་ཁྱད་པར་ཞེ་དྲག་བཟོ་གི་རེད་བསམ་གྱི་མི་འདུག་ག་ཟེར་ན་མང་ཆེ་བ་ཅིག་དང་བླངས་དཔྱ་དངུལ་ཕུལ་བསྡད་ཀྱི་ཡོད་རེད། ད་ཕྱི་རྒྱལ་ཡོད་མཁན་དེ་ནས་ཡང་དང་བླངས་དཔྱ་དངུལ་མ་ཕུལ་དང་དེ་འདྲ་ཡོད་པ་ཡིན་ན་དང་བླངས་དཔྱ་དངུལ་ཕུལ་གྱི་ཡོད་མེད་ཟེར་ནས་དྲི་བ་བཏང་ཡོང་དུས་དེ་ཁོ་ཕུལ་གྱི་མེད་ན་མེད་ཟེར་རྒྱབ་དགོས་བྱེད་ཀྱི་རེད་བ། དེ་རྒྱབ་ཡོང་ད་ང་དང་བླངས་དཔྱ་དངུལ་སྤྲད་ཀྱི་མེད་པ་གསལ་པོ་ཞེ་པོ་ཆགས་འགྲོ་ས་རེད་བསམ་ཡང་འགེངས་ཤོག་མ་རྒྱག་མཁན་དེ་འདྲ་ཡོང་གི་ཡོད་ས་རེད། དེ་ཡིན་དུས་ད་རིང་ང་ཚོ་དེ་ནང་ལ་དེ་མེད། དཔལ་འབྱོར་ལས་ཁུངས་ཀྱི་ཨང་གྲངས་དེ་ད་ཨ་རིའི་ནང་ལ་ཡིན་ན་Social Security Number་ཟེར་ནས་རེད། ང་རང་ཚོའི་དེ་Unique ID་ཟེར་ཡ་དེ་དཔལ་འབྱོར་ལས་ཁུངས་ཀྱི་ཨང་ཀི་སྤྲད་བཞག་པ་དེ་ཟིན་མེད་བྱས། དེ་མེད་པ་ཡིན་ན་དང་བླངས་དཔྱ་དངུལ་སྤྲད་ཀྱི་མེད་པ་ཡིན་ན་དེ་ཡིན་གཅིག་མིན་གཅིག་བཀང་དགོས་ཡ་གལ་ཡོད་མ་རེད། ང་ཚོ་ཨང་ཀི་གཞན་པ་ཞིག་སྤྲད་ཀྱི་རེད། ཨང་ཀི་གཞན་པ་ཞིག་སྤྲད་བྱས་མ་འོངས་པ་དོ་བདག་དེ་དང་བླངས་དཔྱ་དངུལ་སྤྲད་ཡ་འགོ་བཙུགས་པ་ཡིན་ན་ཨ་ནི་ཨང་ཀི་དེ་ང་ཚོ་རྗེས་ལ་ཡང་གསར་པ་ཅིག་སྤྲད་ཡོང་གི་རེད་ཟེར་ནས། དེ་དང་ད་གཞན་པ་ཁ་ཤས་ཀྱི་ཡོང་འབབ་དེ་དཔེར་ན་ཆང་གི་ཡོང་འབབ་དེ་འབུམ་གཅིག་ནས་གཉིས་ཡིན་པས། འབུམ་གཅིག་ནས་གཉིས་ནས་ལྔ་བར་ཡིན་པས་ཟེར་ཡ་དེ་ཡང་འགེངས་ཤོག་བཀང་ཡ་ལ་ཡང་ཐེ་ཚོམ་བྱས་བསྡད་མཁན། ལྷག་པར་དུ་ཕྱི་རྒྱལ་ཡོད་མཁན་ཚོ་ཐེ་ཚོམ་བྱས་བསྡད་མཁན་དེ་འདྲ་མང་པོ་བྱུང་དགོས་ས་རེད། ད་དེ་ཚོ་གྲངས་ཀ་དེ་ང་ཚོ་མེད་པ་བཟོས་བྱས་ཨ་ནི་ཨིན་ཇིའི་ནང་ལ་ཡིན་ན་ལན་གསུམ་རང་བྱས་བྱས་Not happy, happy, very happy་ཟེར་ཡ་བཟོ་འདྲ་ཞིག་དེ་བཞིན་Emotional Index་སྒང་ལ་ཡང་བྱས་གྲངས་ཀ་རང་མ་དགོས་པ་བྱས་བྱས་འདུག་བྱས་པ་ཡིན་ན་སྟབས་བདེ་ཡ་འདྲ་ཞིག་མེད་འགྲོ་བསམ། འོ་འདུག་བྱས་བྱས་ད་འགེངས་ཤོག་དེ་ཤོག་གུ་མང་ན་གཅིག་དང་ཕྱེད་ཀ། ཉུང་ན་ཤོག་གུ་གཅིག་ནང་ལོགས་རྒྱང་ཐུབ་ཡ་ཡོད་པའི་གི་སྟབས་བདེ་པོ་ཅིག་བཟོས་ནས་ད་རིང་འདི་ཆ་ཚང་བ་ཅིག་ས་གནས་ག་བ་ལ་མི་གང་བཞུགས་ཡོད་པ་དེ་ག་རང་གི་ཐོ་གཞུང་དེ་ཆ་ཚང་ཅིག་ཡར་བསྡུ་ཐུབ་པ་ཡིན་ན་འགྲོ་སོང་ཕྲན་བུ་ཞིག་བཏང་དགོས་བྱུང་བ་ཡིན་ནའི་བཏང་བྱས་ཨ་ནི་དེ་ད་ནང་སྲིད་ལས་ཁུངས་ལ་ཡར་གྲངས་ཐོ་ཨ་མ་ཅིག་ཉར་ཡག་གི་མ་རྩ་འདྲ་བོ་ཅིག་བཙུགས་ཡ་འདུག་བྱས་ནས་བང་ཞིག་བསྒྲིགས་བསྡད་ཀྱི་ཡོད། དེ་ཡིན་ཙང་མ་ལ་དེ་ཡིན་གཅིག་མིན་གཅིག་ངེས་པར་དུ་འདི་གནང་རོགས་གནང་། ད་ཤེས་རིག་སྐོར་དེ་ཁ་སང་ང་ཚོ་གྲངས་ཐོ་མེད་པའི་དཀའ་ངལ་ལ་བརྟེན་ནས་ཤེས་རིག་སློབ་གྲྭ་ཟླ་སྒྲིལ་བྱེད་ཡ་དང་དེ་ཚོ་ཐོག་ལ་ཡ་མེད་པ་ཟེར་དགོས་རེད། ད་ཡོད་པ་གང་ཞིག་ལ་ཕྱོགས་སྒྲིག་ཚད་ལྡན་མེད་པའམ་ཨ་ནི་དེ་སྔོན་ལ་གྲངས་ཀ་ཡོད་པ་ཚོའི་ཅིག་ཧི་མ་ལ་ཡའི་རི་རྒྱུད་ནས་ག་ཚོད་ཡོད་པ་དང་བོད་པ་ག་ཚོད་ཡོད་པ་དང་རྒྱ་གར་ག་ཚོད་ཡིན་པ་ཡུལ་མི་ག་ཚོད་ཡོད་པ་དེ་ཚོ་དབྱེ་བ་ཆ་ཚང་བ་ཅིག་ཚད་ལྡན་མེད་པ་དེ་འདྲའི་རིགས་ཡོང་བསྡད་ཤག་ཨ་ནི་བར་ལམ་ཤེས་རིག་ལས་ཁུངས་བརྒྱུད་ནས་ས་གནས་འགོ་འཛིན་རྣམ་པ་ཚོས་ཀྱི་ལ་ཨ་ནི་ཕྱིའི་ས་གནས་སོ་སོ་ནས་ ཕྲུ་གུ་ལོ་1ནས་3སླེབས་བསྡད་པ་ག་ཚོད་འདུག་དེ་ཚོ་གྲངས་ཐོ་ཅིག་ཡར་བསྡུས་པ་རེད། དེ་ཚོ་གྲངས་ཐོ་བསྡུ་ཡས་དེ་དགོས་པ་རྒྱུ་མཚན་འདྲ་པོ་དེ་དཔེར་ན་ལོ་1སླེབས་བསྡད་པ་དེ་མ་འོངས་པ་ལོ་5རྗེས་ལ་འཛིན་གྲྭ་དང་པོ་སླེབས་མཁན་ག་ཚོད་འདུག་དེ་ཤེས་ཡག་གི་ཆེད་དུ་རེད། དེ་ཡིན་དུས་ཙམ་པ་ལོ་3གྱི་གྲངས་ཐོ་ཐེབས་པ་ཡོད་དུས་མ་འོངས་པའི་གི་ཚོད་དཔག་བྱས་ཏེ་ང་ཚོ་ལོ་3ག་ཅིག་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་གྲངས་ཐོ་དེ་ག་ཚོད་ཐུབ་ཐུབ་ཅིག་དེ་གལ་ཆེན་པོ་ཞིག་བརྩིས་བསྡད་ཀྱི་ཡོད་པའི་སོང་ཙང་ད་འདི་ངེས་པར་དུ་ས་གནས་འགོ་འཛིན་རྣམ་པ་ཚོས་འགན་བཞེས་གནང་རོགས་གནང་ཞེས་ཞུ། བཞེས་གནང་གི་རེད་དེ། ཚགས་ཚུད་པོ་བྱས་ནས་ཡོང་ཡ་ལ་ཡང་འགན་བཞེས་དགོས་ཀྱི་འདུག་འདིའི་ཆེད་དུ་ང་ཚོ་དེ་ནང་སྲིད་ལས་ཁུངས་གཙོས་པའི་གི་འབྲེལ་ཡོད་སུ་འདྲ་ཞིག་ཡིན་པ་ཡིན་ནའི་ཕྱི་རྒྱལ་དོན་གཅོད་ཁག་ཡིན་པ་ཡིན་ན་ད་བོད་རིགས་ཚོགས་པ་ཚོ་ཡིན་པ་ཡིན་ན་ཨ་ནི་ཕྱི་དྲིལ་ལས་ཁུངས་བརྒྱུད་ནས་འདུག་སེ་བརྡ་ཐོ་བཏང་ཡོང་གི་རེད། འོ་འདི་ཚགས་ཚུད་པོ་ཞིག་གནང་རོགས་གནང་ཞེས་དེ་ཅིག་ཞུ་བསྡད་ཀྱི་ཡོད། དེ་ཡང་ད་ལྟ་ད་གཞིས་ཆགས་ཁག་ལ་ཡང་སློབ་གྲྭའི་གི་གནས་སྟངས་ཚོ་ཕལ་ཆེར་ད་ང་ཚོ་ད་སྤྱི་ཚོགས་ནང་དྲ་རྒྱ་བརྒྱུད་ནས་བརྒྱུད་ལམ་ཁག་ནས་མང་པོ་ཅིག་སྙན་སེང་ཞུས་ཟིན་པ་རེད། དེ་ཡིན་ཙམ་པ་ད་སྙིང་བསྡུས་ཅིག་ཞུས་པ་ཡིན་ན་གང་ལྟར་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་སློབ་གྲྭ་ཁག་16ཡོད་རེད། བོད་ཕྲུག་ཁྱིམ་སྡེ་སོ་སོ་སོའི་གི་གནས་སྟངས་དེ་ཤེས་ཀྱི་ཡོད་རེད་མ་གཏོགས་ཞིག་གི་ཁྱོན་ཡོངས་ཀྱི་གནས་སྟངས་དེ་མཁྱེན་གྱི་ཡོད་མ་རེད། དེ་ནང་བཞིན་བྱས་ནས་མ་སུ་རི་བོད་ཁྱིམ་གྱི་ཁྱབ་ཁོངས་སློབ་གྲྭ་ཁག་བཞི་ཡོད་རེད། དེའི་ཁོ་རང་ཚོའི་གི་གནས་ཀ་ཁྱབ་ཁོངས་དེ་མ་གཏོགས་ཅིག་ཁྱོན་ཡོངས་དེ་ཤེས་ཀྱི་ཡོད་མ་རེད། སམ་བྷོ་ཊ་ཁྱབ་ཁོངས་ད་ད་ལྟ་བར་དུ་བཀའ་ཤག་སྐབས་གོང་མ་གོང་མའི་ནས་སྐབས་བྱས་ནས་གང་ལྟར་2013 16 18 ཐེངས་གསུམ་རིང་ལ་ཡ་ཨ་ནི་སློབ་གྲྭ་ཚུར་རྩིས་ལེན་བྱས་པ་དེ་སློབ་གྲྭ་ཁག་33ཆགས་ཀྱི་ཡོད་རེད། གཞིས་ཆགས་ཁག་དང་འབྲེལ་བ་ཡོད་པའི་སློབ་གྲྭ་ཁག་33། 33དེའི་ཡན་ལག་སློབ་གྲྭ་དང་སྔོན་འགྲོ་དང་དེ་ཚོ་བྱས་པ་ཡིན་ན་22འདུག་བྱས་བྱས་དེ་ཚོ་རྩིས་ལེན་ཟིན་པ་རེད། ད་གཏན་འཇགས་སློབ་གྲྭ་གསུམ་དེ་དྲུག་དེ་ད་ལྟ་རྩིས་ལེན་ཡང་ལྷག་བསྡད་ཡོད་རེད། དེའི་བརྒྱུད་རིམ་དེ་ད་ལྟ་ཤེས་རིག་ལས་ཁུངས་ཀྱིས་ཕྱག་ལས་གནང་དང་གནང་བཞིན་པ་རེད། འདས་པའི་ལོ་10འི་ནང་ལོགས་ལ་ཡང་2012ལ་ད་ངའི་གྲངས་ཀ་ཕྲན་བུ་ཕྲན་བུ་ཡར་མར་ནོར་མེད་པ་ཡིན་ན་2012ལོ་ལ་ང་ཚོའི་བོད་པའི་སློབ་ཕྲུག་རྐྱང་རྐྱང་ཅིག་གིས་2128ཅིག་ཡོད་རེད། ད་2021ལ་ལ་ཡང་ད་བོད་པའི་ཕྲུ་གུ་9768ཆགས་བསྡད་ཡོད་རེད། དེ་བཞིན་ཙམ་པ་ལོ་གཅིག་ནང་ལོགས་ལ་ཡང་ཕྲུ་གུ་1000་1000ལྷག་ཞིག་ཉུང་རུ་འགྲོ་བསྡད་ཡོད་རེད། ད་རྒྱུ་རྐྱེན་སྣ་ཚོགས་རེད། བོད་ནས་ཡོང་མཁན་ཚོ་ཞེ་པོ་ཞིག་ཉུང་རུ་ཕྱིན་བསྡད་ཡོད་རེད། ལྷག་པར་དུ་2008ནས་བྱས་ནས་ཉུང་རུ་ཕྱིན། ད་ད་ལོ་ཟླ་ཉིན་སུ་རུ་ཕྱིན་པ་ཡིན་ན་ནད་ཡམས་དེའི་རྐྱེན་བྱས་བྱས་གང་ལྟར་ན་ནིང་བོད་ནས་ཡོང་མཁན་མི་ལྔ་མ་གཏོགས་བྱུང་ཡོད་མ་རེད། ད་ལོ་ཨ་ནི་བོད་ནས་ཚུར་ཡོང་མཁན་ད་མི་དགུ། ད་ལྟ་བར་དུ་མི་དགུ་རེད། ད་ཁ་སང་ང་ཕྱི་ལོགས་འགྲོ་ཞུ་བར་ལ་མི་ཐེ་བ་དེ་འདྲ་སླེབས་ཡོད་ན་མ་གཏོགས་ཅིག་གིས་དེ་འདྲ་ཞིག་མ་གཏོགས་མེད་དུས་བོད་ནས་ཡོང་མཁན་སློབ་ཕྲུག་དེ་ཇེ་ཉུང་ཇེ་ཉུང་དུ་ཕྱིན་བྱས་དེའི་རྐྱེན་བྱས་ནས་གཅིག་རེད། གཉིས་ནས་ཕྱི་རྒྱལ་སྤོ་འགྲོ་མཁན་ཚོ་ད་སོ་སོའི་ཕྲུ་གུ་ཚོ་ཕར་ཁྲིད་འགྲོ་གི་ཡོད་པའི་སོང་ཙང་གསུམ། གསུམ་པ་དེ་ད་གཞིས་ཆགས་རང་ལ་འཚོ་རྟེན་བྱེད་ས་གི་རྟེན་གཞི་ཞེ་དྲག་མེད་པའི་སོང་ཙང་ཨ་ནི་རྒྱ་གར་གི་ད་ཅིག་གྲོང་ཁྱེར་དང་ཨ་ནི་གྲོང་རྡལ་ཚོ་ནང་ལས་ཀ་བྱེད་ག་ཕྱིན། བཞི་པ་དེ་ད་སྐྱེས་ཚད་ཁོ་རང་ཉུང་ཕྱིན་བྱས། དེ་ར་ཝང་ལ་ས་གནས་འགོ་འཛིན་བསྡད་འདུག་བ། ཁ་སང་ང་ཚོ་ཕ་གིར་ར་ཝང་ལ་བཅར་བའི་སྐབས་ལ་ཁོང་ཚོ་ཡོད་ཡ་མི་1200ཙམ་ཡོད་གསུང་གི་ཡོད་རེད། ན་ནིང་ཕྲུ་གུ་སྐྱེ་ཡ་ནི་གཉིས་མ་གཏོགས་སྐྱེས་ཡོད་མ་རེད། ད་ར་ཝང་ལ་གཞིས་ཆགས་གང་ཚང་ལ་ཕྲུ་གུ་གཉིས་རེད་ད། འདུག་བྱས་ཡོང་དུས་འཛིན་གྲྭ་ལྔ་པ་ནང་ལོགས་ལ་ཕྲུ་གུ་གཉིས་མ་གཏོགས་ཕྲུ་གུ་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། འདུག་བྱེད་དུས་རང་བཞིན་གྱིས་ད་གཞི་རིམ་སློབ་གྲྭ་ཚོ་གནས་ཐུབ་དང་མི་ཐུབ་དཀའ་ངལ་ཚོ་གཅིག་འཕྲད་ཡོང་གི་ཡོད་དུས། དེ་དང་ད་དངོས་ཡོད་གནས་ཚུལ་འདི་ལ་བསྟུན་ནས་མ་སུ་རི་བོད་ཁྱིམ་དང་བོད་ཕྲུག་ཁྱིམ་སྡེ། རྡ་རམ་ས་ལ་བོད་ཕྲུག་ད་བོད་ཕྲུག་ཁྱིམ་སྡེ། དེ་སམ་བྷོ་ཊ་གི་ཁྱབ་ཁོངས་འདི་གའི་ཚང་མ་བྱས་རྗེས་ད་ཁ་སང་ང་ཚོ་ཚོགས་འདུ་ཉི་མ་ཉིན་གང་ཞིག་ཚོགས་པ་ཡིན། ཁ་ནི་ཁ་ཡོད་མ་རེད། སྒྲིག་འཛུགས་སོ་སོ་སོ་ཐུག་ཡོང་དུས་ཚང་མ་ལ་སོ་སོའི་དེ་སྲུང་སྐྱོབ་བྱེད་ཡ་དེ་གཙོ་བོ་རུ་བྱེད་བསྡད་ཀྱི་འདུག་བ། དེ་ཡིན་དུས་དེ་དང་མཉམ་དུ་ད་ད་ལྟ་སྤྱི་ཡོངས་ཀྱི་གནས་སྟངས་དེ་ཁོང་རྣམ་པ་ཚང་མ་ལ་ཡང་འགྲེལ་བཤད་ཞུས་པའི་སྐབས་སུ་ཚང་མ་ལོག་གི་གནས་སྟངས་རྒྱུས་མེད་པ་དེ་མ་རེད། ཨ་ནི་གནང་འདོད་མེད་པ་དེ་ཡང་མ་རེད། ད་ཡིན་ནའི་གནང་ལུགས་གནང་སྟངས་དེ་ག་འདྲས་གནང་དགོས་ཡོད་མེད་དེ་ཚོའི་ཐོག་ལ་ད་ལྟའི་སྐབས་སུ་ད་ང་ཚོ་དཀའ་ངལ་མི་འཕྲད་ཡག་གི་ཆེད་དུ་ག་འདྲས་བྱེད་དགོས་ཡོད་མེད་ད་ལམ་ཁ་འདྲ་བོ་ཅིག་གཏོད་དགོས་ཀྱི་ཡོད་རེད། གང་མགྱོགས་མགྱོགས་ཅིག་སམ་བྷོ་ཊ་སློབ་གྲྭ་ཚོ་ནང་ལ་སློབ་གྲྭ་དྲུག་དེ་ནང་ལོགས་ལ་ཡང་དགེ་རྒན་ཕར་ད་སྤོ་ཡས་ཚོ་ཀེན་དྲི་ཡ་བི་དྱ་ལ་ཡ་དང་ནཝ་བི་དྱ་ལ་ཡ་སྤོ་མཁན་ཚོ་རྒྱ་གར་དགེ་རྒན་150ཞིག་འགྲོ་བཞག་གི་ཡོད་རེད། རྒྱ་གར་དགེ་རྒན་150དེའི་ནང་ལོགས་ནས་ད་ཚན་རིག་དང་ཨ་ནི་ཨང་རྩིས་དང་དེ་འདྲའི་ནམ་རྒྱུན་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་དགེ་རྒན་གྲངས་ཀ་ཞན་པོ་ཡོད་པ་དེ་གས་དེ་མང་པོ་ཅིག་འགྲོ་བཞག་གི་ཡོད་དུས་ཡང་དེའི་ཚབ་དེ་གས་དེ་དགོས་ཀྱི་ཡོད་རེད། སམ་བྷོ་ཊ་ལ་ཨ་ནི་གང་མགྱོགས་མགྱོགས་ཅིག་ད་ང་ཚོ་ཕར་བཤད་བྱས་ཕར་ཚུར་བཤད་ནས་བྱུང་བ་ཡིན་ན། བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཁུ་བསྡུ་ཏོག་ཙམ་བྱེད་དགོས་ཀྱི་ཡོད་རེད། མ་སུ་རི་བོད་ཁྱིམ་གྱི་ཁུ་བསྡུ་ཏོག་ཙམ་བྱེད་དགོས་ཀྱི་ཡོད་རེད། ཨ་ནི་སམ་བྷོ་ཊ་ནང་ཁུལ་ལ་ཁུ་བསྡུ་ཏོག་ཙམ་བྱེད་དགོས་ཡ་དེ་འདྲ་ཡོང་གི་ཡོད་དུས། ཨ་ནི་དེ་ཚོའི་གི་དགེ་རྒན་ལྷག་མ་ཚོ་ཚུར་སམ་བྷོ་ཊ་ནང་ལ་ཡ་ཚུར་ཟླ་སྒྲིལ་བྱེད་ཐུབ་པ་ཡིན་ན། ང་ཚོ་ནང་ལོགས་ནས་ཁ་ཤས་ཁུ་བསྡུ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ལས་ཀ་ཤོར་འགྲོ་ཡ་དང་། ཡང་ཁ་ཤས་ད་ལྟ་ཚུར་ཅིག་དགེ་རྒན་དགོས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་གའི་ཤོར་འགྲོ་མཁན་དེ་གའི་དེ་ཚུར་ལས་ཀ་སྤྲད་ཐུབ་ཡ་གི་གནས་སྟངས་ཡག་པོ་ཞིག་འདུག་བསམ་བྱས་ཕར་ཚུར་གོ་བསྡུར་བྱས། ཕྱིའི་རྣམ་པ་ལ་ཡང་ཕར་ཚུར་ཅིག་དགེ་རྒན་འཕྲོག་རེས་བརྩི་གི་འདུག་ཟེར་ཡ་དེ་འདྲས་མ་ཡིན་པ་བྱས་བྱས་ནང་ཁུལ་སྐད་ཆ་བཤད་བྱས་དེ་འདྲས་དེ་འདྲས་ཅིག་ང་ཚོ་འདུག་སྟོང་པ་ཐོན་གྱི་འདུག་དེ་འདྲས་དེ་འདྲས་ཅིག་དགོས་ཀྱི་འདུག་ཟེར་ང་ཚོ་ཅིག་ནང་འགྲིག་འདྲ་བོ་ཞིག་བྱུང་ན་བསམ་སོང་། དེ་ཡིན་ནའི་ད་ཁ་ཅིག་ད་ལྟ་དགོངས་པ་དེ་གསལ་བསྒྲགས་རང་བཏང་བཞག་རོགས་བྱེད། གསལ་བསྒྲགས་བཏང་བཞག་རོགས་བྱེད། སུས་སུ་ག་པར་ཨབ་ལའི་བྱས་པ་ཡིན་ནའི་སྙན་ཞུ་བརྒྱབ་པ་ཡིན་ནའི་འཛུལ་ཞུགས་བྱས་པ་ཡིན་ནའི་ང་ཚོ་བསམ་ཚུལ་གང་ཡང་མེད་ཟེར་གསུང་གི་འདུག་བསམ་ཚུལ་མེད་པ་ཡིན་ན་ཡག་པོ་རེད་དེ། མང་ཚོགས་ནང་ལོགས་ལ་དེ་བསམ་ཚུལ་མེད་པ་དེ་བྱུང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་མ་གཏོགས་བོད་མིའི་སྒྲིག་འཛུགས་ཀྱི་ཅིག་འཛིན་སྐྱོང་སྤྱི་སྤྱིའི་ནང་ལོགས་ལ་ཕར་ཚུར་འཕྲོག་རེས་བརྩི་གི་ཡོད་པ་བཟོ་འདྲ་བྱས་བསྡད་པ་ཡིན་ན་དེ་ཡང་ལྟ་ཚུལ་མཐོང་ཚུལ་ལ་ཡག་པོ་ཡོང་གི་མི་འདུག་འོ་དེ་འདྲའི་གནས་སྟངས་རེད། ཨ་ནི་སྤྱི་བཏང་གི་ད་གཞིས་ཆགས་སྲ་བརྟན་ཐུབ་མི་ཐུབ་ཟེར་ཡ་ཚོ་མང་པོ་ཅིག་ང་ཚོ་གཞིས་ཆགས་སོ་སོ་སོ་གི་གནས་བབ་ལ་རག་ལས་ཀྱི་ཡོད་རེད་དེ། དེའི་གཡས་གཡོན་གྱི་ཁྱིམ་མཚེས་ཀྱི་ད་ཡུལ་མི་ཚོ་ལ་རག་ལས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་འདྲ་བོ་ཆ་མཚོན་པ་ཡིན་ན། བར་ལམ་གཞིས་ཆགས་ཁག་ཏུ་བ་ཞེ་དྲག་འགྲོ་ཡ་བྱུང་ཡོད་མ་རེད། ང་རང་སྐྱེས་ས་འཚར་ས་དེ་སྦེལ་ཀོབ་ཡིན་པས་སོང་ཙང་། སྔོན་མ་ནས་གཞིས་ཆགས་དེའི་གནས་སྟངས་ག་འདྲས་ཡོད་མེད་ངས་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་ལོ་གཉིས་གསུམ་ཅིག་སྔོན་ལ་དུས་ཚོད་ཕྲན་བུ་བྱུང་བས་སོང་ཙང་། ཨ་ནི་གཞིས་ཆགས་གཅིག་པོ་མ་ཡིན་པ་བྱས་བྱས་ཨ་ནི་ཉི་མ་གཅིག་སྦག་སྦག་ཞིག་བཏང་བྱས་གཞིས་ཆགས་ཀེམ་ཡོངས་རྫོགས་ཤིག་སྐོར་ར་རྒྱག་ཕྱིན་པ་ཡིན། བབས་མི་དགོས་བྱས། ཕྱིའི་བཀོད་པ་རང་ཐོག་ནས་ད་སྔོན་མ་ག་འདྲས་ཡོད་རེད། དེང་སང་ག་འདྲས་ཆགས་འདུག་གཞིས་ཆགས་གསར་རྙིང་གཉིས་ཀ་ཅིག་སྐོར་ར་རྒྱག་ཕྱིན། དེ་ནས་ཉི་མ་གཅིག་མོ་ཊ་ཞིག་བཏང་བྱས་གཡས་གཡོན་གྱི་ཁྱིམ་མཚེས་ཀྱི་རྒྱ་གར་གྲོང་གསེབ་ཡོངས་རྫོགས་ལྟ་ག་ཕྱིན་པ་ཡིན། ཁོ་ཚོ་ཁ་ཤས་ཟེར་གྱི་འདུག་རྒྱ་གར་གྲོང་གསེབ་ག་ཅི་ལྟ་ག་ཕྱིན་པ་ཟེར་གྱི་འདུག་རྒྱ་གར་གྲོང་གསེབ་མ་ལྟ་རང་ལྟ་རེད། ང་ཚོ་སྤྱི་ཚོགས་འདི་ཡུན་རིང་གནས་དགོས་ཀྱི་ཡོད་ན། འཆམ་མཐུན་གྱི་སྤྱི་ཚོགས་ཤིག་དགོས་ཀྱི་ཡོད་པ་ཡིན་ན་བོད་པའི་སྤྱི་ཚོགས་ཡར་རྒྱས་ག་ཚོད་འགྲོ་འདུག་དེའི་མཉམ་དུ་གཡས་གཡོན་གྱི་རྒྱ་གར་གྱི་གྲོང་པ་ཚོ་ཡར་རྒྱས་ག་ཚོད་འགྲོ་འདུག་འདི་ལྟ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་རྒྱ་གར་གྱི་གྲོང་གསེབ་ཚོའི་ཡར་རྒྱས་ཡག་པོ་ཕྱིན་ཤག་སྦེལ་ཀོབ་ཆ་མཚོན་ན་ད་གཞིས་ཆགས་གསར་རྙིང་གཉིས་ཀྱི་གཡས་གཡོན་ཚང་མ་ལོག་ལ་ཡ། ཨ་ན་ལི་ཟེར་ཡ་ཚོ་རྡོ་གྲོ་བའི་ཟེར་ཡ་དང་རྡོ་གྲོ་སུ་ཟེར་ཡ་ཚོ་ད་མང་པོ་ཞིག་ཡོད་རེད། དེ་ཚང་མ་ལྟ་ག་ཕྱིན་མེད། ད་ཅི་ཚང་མ་ཡར་རྒྱས་འགྲོ་བསྡད་ཡོད་དུས་ད་ཚང་མ་ཕན་རྒྱ་གར་གྱི་ཡར་རྒྱས་ཕྱིན་བོད་པའི་ཡར་རྒྱས་ཕྱིན་དུས་ཙམ་པ་ཨ་ནི་འཆམ་མཐུན་ཡག་ཡོང་གི་འདུག་རྐུ་མ་ཚོའི་ཉུང་བ་བྱེད། འཁྲུག་པ་ཚོའི་ཉུང་བ་བྱེད། སྤྱི་ཚོགས་རྒྱུན་གནས་འཐེན་ཡ་ལ་ཐུབ་ཡ་ལ་ཡ་ཕན་གྱི་ཡོད་རེད། འོ་དེ་ཡིན་དུས་ཡིན་གཅིག་མིན་གཅིག་འདི་ལྟ་དགོས་ཡ་རྒྱུ་མཚན་འདྲ་བོ་དེ་འདུག་ཟེར། དུས་རྒྱུན་འདི་ནས་ཁོང་ཚོ་མཉམ་ད་འཆམ་མཐུན་བྱེད་དགོས་ཡ་དང་། རྒྱ་གར་གྱི་ཡུལ་མི་ཚོ་ང་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་རེད་ཟེར་ལབ་ཀྱི་ཡོད། དུས་རྒྱུན་འདི་ནས། ད་རིང་གནས་སྟངས་དེ་འདྲའི་མ་ཡིན་པ་བྱས་བོད་འདི་རང་བཙན་ཡིན་པ་བྱས་རྒྱ་གར་ཚོ་བོད་ནང་ལོགས་ལ་ཡང་སྐྱབས་བཅོལ་ཞུ་གར་སླེབས་བསྡད་ཡོད་པ་ཡིན་ན། རྒྱ་གར་ཡུལ་མི་གཅིག་གཉིས་ཅིག་རྙོག་དྲ་བཤད་པ་ཡིན་ན་བོད་པ་ཚོས་ང་ཚོས་རྡོ་སྐོར་ར་གཞུས་བྱས་པི་ཏོ་ཧོབ་རེད་ཟེར་གྱི་ཡོད་རྒྱ་གར་ཚོ། ད་ང་ཚོ་དེ་ཏེས་ཏེས་ང་ཚོ་སྤྱོད་པ་རེ་བོད་པའི་ནང་ལོགས་ལ་སྤྱོད་པ་ལོག་མཁན་ཡོད་རེད་བ། ཚང་མ་ལོག་ནི་སྡོད་ཚུགས་པོ་ཟེར་མཁན་ཡོད་མ་རེད། སྤྱོད་པ་ལོག་མཁན་དེ་འདྲ་ཡོད་དུས་ཙམ་པ་ལ་རྒྱ་གར་མཉམ་དུ་ཕྲན་བུ་ཕྲན་བུ་དཀའ་ངལ་འདྲ་པོ་དེ་འདྲ་འཕྲད་སྲིད་པ་རེད། དེ་ཡིན་ནའི་དངོས་གནས་དྲང་གནས་ཀྱི་རྒྱ་གར་ཚོ་ཁོག་པ་ཆེན་པོ་རེད། ང་ཚོ་ལ་བཀའ་དྲིན་ཆེན་པོ་རེད། དེ་ཡིན་ཙམ་པ་འདི་ང་ཚོ་དུས་རྒྱུན་འདི་ནས་ད་དྲན་དགོས་ཡ་ཅིག་དང་། ཨ་ནི་དུས་རྒྱུན་འདི་ནས་ཁོང་ཚོ་ལ་ཡ་ཅིག་ང་ཚོའི་གི་བསམ་ཚུལ་འདི་ག་དེ་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ད་ས་གནས་འགོ་འཛིན་གཙོ་བོ་གྱུར་པའི་གི་ཨ་ནི་ས་གནས་ཁག་ཅིག་ལ་ནི་ད་ཧིན་བོད་མཛའ་འབྲེལ་ཚོགས་པ་ཟེར་ཡ་དང་། འདུ་བྱེད་ཡུལ་མི་མཉམ་དུ་མཛའ་འབྲེལ་ཚོགས་པ་ཚོ་ཡག་ཐག་ཆོད་ཡོད་རེད། ཁ་ཤས་ལ་ཡང་ཚགས་ཚུད་ལ་མ་ཚུད་ལ་དེ་འདྲ་ཡོད་རེད། ཁ་ཤས་ནི་སྣང་མེད་བཞག་བཞག་པའི་བཟོ་འདྲ་དེ་འདྲ་ཡོད་རེད། དེ་ཡིན་ཙམ་པ་ད་རིགས་ཅི་རིགས་ཅིག་ཡོང་གི་ཡོད་པའི་སོང་ཙང་དེ་ཚོ་གཅིག་གྱུར་གྱི་ཐོག་ནས་ང་ཚོ་ཡུལ་མི་མཉམ་དུ་འཆམ་པོ་བྱས་ཏེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་གནང་རོགས་གནང་ཞེས་ནས། ཨ་ནི་རྒྱ་གར་གཞུང་ཡིན་པ་ཡིན་ནའི་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གཉིས་ཀ་ལོ། རྒྱ་གར་དབུས་གཞུང་གིས་ད་ལྟ་བར་དུ་ང་ཚོ་རོགས་པ་བྱས་བསྡད་ཡ་དེ་ག་དེ་མེད་པ་ཡིན་ན་ད་བོད་མིའི་སྒྲིག་འཛུགས་གནས་ཐུབ་ཡ་ཁོ་རང་མེད་རེད། ད་ནང་བཞིན་བྱས་ནས་ཨ་མི་རི་ཀའི་གཞུང་གིས་རོགས་པ་བྱས་ཚོ་ཕྱིས་སུ་རེད། ཡིན་ནའི་རྒྱ་གར་གཞུང་ད་སྔས་མ་ནས་བྱས་བསྡད་པ་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་ཡིན་ནའི་མུ་མཐུད་ནས་རྒྱ་གར་གཞུང་གིས་རོགས་སྐྱོར་ཡག་པོ་གནང་གི་ཡོད་རེད། ནང་སྲིད་ལ་ཡིན་ནའི་ཟུར་དུ་ཅིག་གནང་བསྡད་ཀྱི་ཡོད་རེད། རྒྱ་གར་ས་གནས་སྲིད་གཞུང་ཡིན་པ་ཡིན་ནའི་ས་གནས་ཚོ་དང་ང་ཚོ་ཕ་གིའི་ས་གནས་སོ་སོ་སོའི་གི་ཡང་མངའ་སྡེ་གཞུང་ལ་ཡང་ཅིག་ཞུ་ཐུབ་དང་མ་ཐུབ་དང་ཞུ་མཁས་དང་མ་མཁས་དང་དེ་འདྲའི་གི་གནས་སྟངས་འདུག་བྱས་རྗེས་གང་ལྟར་ས་གནས་ཁག་ཅིག་ལ་ནི་དངོས་གནས་དྲང་གནས་2014གི་སྲིད་བྱུས་དང་མཐུན་པ་ཡང་ཁ་ཤས་དེ་ལས་ལྷག་པ་དེ་འདྲའི་ཡོང་བསྡད་མཁན་དེ་འདྲའི་ཡོང་གི་ཡོད་རེད། གང་ལྟར་གཞིས་ཆགས་ཆེ་ཁག་ཚོའི་ནང་ལོགས་ལ་ཡང་ལམ་ཁ་རེད། ཆུ་དང་གློག་དེ་གའི་དེ་ད་ས་གནས་མང་ཆེ་ཞིག་མཐུན་རྐྱེན་སྦྱར་བསྡད་ཀྱི་འདུག་ད་ང་ཁ་སང་རྩ་བའི་ད་ངས་གཞིས་ཆགས་མང་ཆེ་ཞིག་སྐོར་ར་བརྒྱབ་ཚར་བ་རེད་དེ། ད་སྲིད་སྐྱོང་ཆགས་ནས་ཞིབ་ཚགས་པོ་སྐོར་ར་བརྒྱབ་དེ་ལ་དྭགས་དང་ད་ལྟ་ཀ་རྡོར་སྒང་གསུམ་དེ་གའི་དེ་མ་གཏོགས་བྱུང་ཡོད་མ་རེད། ཁ་སང་ཉེ་ཆར་ཨ་རུ་ན་ཅལ་ཕར་བཅར་ཡ་བྱས་བྱས་དེ་འགག་པ་རེད། གཞན་པ་ཚོ་རིམ་པས་རིམ་པས་བཅར་གྱི་ཡིན། ཡིན་ནའི་ད་ལྟ་རང་དབང་སླར་གསོ་ར་བ་ཕྱིན་པ་ཡིན་ན་མངའ་སྡེ་གཞུང་ནས་མཐུན་རྐྱེན་ཏོག་ཙམ་སྐྱོ་པོ་རེད་འདུག་དེ་ཡིན་ད་ཁ་སང་ཆིབ་མི་ནི་སི་ཊར་ཁས་ལེན་ཆ་ཚང་བྱས་པ་རེད། ད་ཁྱེད་རང་སེམས་ཁྲལ་ཁྱོན་བྱས་མ་དགོས། བོད་པ་དེ་གི་དེ་ང་རང་ཚོ་མི་མང་དང་གཅིག་པ་གཅིག་རྐྱང་ཡིན་བྱས་བྱས་འདུག་བྱས་ནས་ད་ཁས་ལེན་འདྲ་བོ་བྱས་བྱས་ལམ་ཁ་དང་ཆུ་དང་གློག་ཚོ་ཁོ་རང་ཚོས་བཟོ་ཡ་འདྲ་ད་འདི་ས་གནས་ནས་མཇུག་སྐྱོང་དགོས་རེད་མ་གཏོགས་ཅིག་ཡང་རྡ་རམ་ས་ལ་ནས་རྟག་པར་མཇུག་སྐྱོང་བྱས་དེ་ཡོང་མ་རེད་པ། དེ་ཡིན་ས་གནས་ནས་འགན་བཞེས་དགོས་ཡ་ཚོ་འདུག་བྱས་གནང་བ་ཡིན་ན་ཨ་ནི་མངའ་སྡེ་གཞན་པ་ཚོ་ལས། ང་ཚོའི་མངའ་སྡེ་དཔོན་རིགས་ཚོ་ཐུག་བྱས་ཅིག་ཞུ་དགོས་ཡ་འདྲ་དེ་འདྲ་ཡོད་པ་ཡིན་ན། ད་ལྟ་ང་ཚོ་ལས་བསྡོམས་ཚོ་ནང་ལ་བལྟས་བསྡད་པ་ཡིན་ན་ཨོ་རི་ས་ལ་འོ་ཞུ་གི་ཡོད་པའི་བཟོ་འདྲ་ཞིག་འདུག་ལྷོ་ཕྱོགས་གཞིས་ཆགས་ཁག་སྔོན་མ་ནས་ད་ལྷོ་སྤྱི་ལས་ཁུངས་བཅས་ཡོད་རེད། ས་གནས་འགོ་འཛིན་སོ་སོ་སོའི་མི་ཧུར་ཐག་འབད་ཐག་གནང་བྱས་ཅིག་ལམ་ཁ་དང་གློག་དང་ཆུ་ཚོ་སྒང་ལ་ག་ལ་གང་འཚམ་མཐུན་རྐྱེན་ཡག་པོ་ཡོང་བསྡད་ཀྱི་ཡོད་རེད། ད་ཁ་ཤས་ཁ་ཤས་ཆུ་འདྲེན་གྱི་ཡོད་དང་མེད་དང་ཆུ་མཛོད་དཀའ་ངལ་དེ་འདྲ་ཡོད་དང་མེད་དང་དེ་འདྲས་མ་གཏོགས་ཅིག་གི་ད་ཆུ་དང་གསང་སྤྱོད་དཀའ་ངལ་ཆེན་པོ་དེ་འདྲ་མ་རེད། གཞི་རིམ་གྱི་ང་ཚོ་མི་མང་དགོས་མཁོ་སྒྲུབ་དགོས་ཡ་ནང་ལོགས་ནས་གསང་སྤྱོད་དང་ཆུ་དེ་ཚོ་ད་འཕྲོད་བསྟེན་དང་ཤུགས་ཆེན་པོ་འབྲེལ་བ་ཆགས་ཀྱི་ཡོད་པའི་སོང་ཙང་དེ་འདྲའི་དཀའ་ངལ་ག་པར་ཡོད་པ་ཡིན་ནའི་དེ་ཚོ་སྔོན་ལ་ང་ཚོ་ཅིག་ལྟ་ཐུབ་ན་བསམ་གྱི་ཡོད། བྱས་ཙང་ཁྱེད་རང་ཚོ་ལས་གཞི་བཟོས་པའི་སྐབས་ལ་ཡིན་པ་ཡིན་ནའི་ས་ཆ་ག་འདྲ་ཞིག་ཡིན་པ་ཡིན་ནའི་ཆུ་དང་གསང་སྤྱོད་ཀྱི་དཀའ་ངལ་ཚོ་འདྲ་ག་དེ་ང་ཚོ་ཅིག་གང་མགྱོགས་མགྱོགས་ཅིག་བཟོ་ཐུབ་ཡ་དང་དེ་ཚོའི་དཀའ་ངལ་དེ་འདྲ་མེད་པ་དེ་འདྲ་བཟོ་ཐུབ་ཡ་མེད་པ་བཟོ་ཐུབ་ཡ། ད་ལ་དྭགས་ལ་ཆ་མཚོན་པ་ཡིན་ནའི་ད་ལྟའི་གསང་སྤྱོད་ཚང་མ་ད་བོད་ཀྱི་གསང་སྤྱོད་ད་ག་རང་རེད། འོག་ནས་རླུང་གྲང་མོ་བརྒྱབ་ནས་ཡོང་ཡ་དེ་རེད་དེ། དེ་བྱས་ཡོང་དུས་ཙམ་པ་ལ་ཡང་ཨ་ནི་དེ་གའི་དེ་ཡོད་པ་བྱས། ཨ་ནི་ཡང་དེང་དུས་ཀྱི་གསང་སྤྱོད་དེ་ནས་ཏོག་ཙམ་བརྒྱབ་ཐུབ་ན་གཉིས་ཀ་ཡོད་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ཁ་ཤས་ཡང་དེང་དུས་ཀྱི་གསང་སྤྱོད་ལ་གོམས་མེད་པ་བྱས། སྔོན་མའི་དེ་ནང་ལ་མ་འགྲོ་ཐབས་མེད་ཡིན་པའི་བཟོ་འདྲ་འདུག་ཁག་པོ་རིམ་པས་རིམ་པས་གོམས་དགོས་ཀྱི་ཡོད་རེད། ཡང་ཁ་ཅིག་དགུན་ཁ་གནམ་གཤིས་གྲང་དྲགས་བྱས་འཁྱག་པ་ཆགས་བྱས་ཆུ་རྒྱུག་གི་མི་འདུག་ཟེར་ཡང་དེ་འདྲའི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་སྐབས་ལ་ཡིན་པ་ཡིན་ན་ཡང་ཁོ་སྔོན་མའི་བོད་ཀྱི་འགྲོ་སྟངས་བྱས། ཡང་དབྱར་ཁའི་སྐབས་དེ་ཚོ་ཡིན་ན་དེང་སང་ནང་བཞིན་མེད་པ་ཡིན་ན་ཡང་ཁག་པོ་འདུག་བ། དེ་བཞིན་དུ་སྔོན་མ་རྐྱང་རྐྱང་བྱས་བསྡད་པ་ཡིན་ན་དེ་ཚོ་ཕྲན་ཁ་དེ་མཉམ་དུ་ག་འདྲ་ག་འདྲ་བྱས་འདུག་དེ་ཚོ་ཅིག་ལྟ་ཐུབ་ན་བསམ་གྱི་འདུག་དེ་ནས་རྗེས་ལ་ང་ཚོ་ད་ལྟ་མི་འབོར་གྱི་གྲངས་ཐོ་དེ་ཏག་ཏག་ཅིག་ལེན་ཚར་བ་ཡིན་ན། ཨ་ནི་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་གང་ལྟར་མི་གཅིག་རྐྱེན་འདས་སུ་ཕྱིན་པ་ཡིན་པ་ཡིན་ནའི་འདིའི་ཐོ་དེ་ཆ་ཚང་ཅིག་ཏག་ཏག་བརྒྱབ་ཐུབ་ཡ་ཅིག་ད་ལྟ་ང་ཚོ་འདི་ལྟ་བསྡད་ཡོད། ང་ཚོའི་དཔལ་འབྱོར་གྱི་གནས་བབ་འདི་ག་འདྲ་ཞིག་ཏུ་ལྟ་བསྡད་ཡོད། དེ་གཅིག་ཆ་ཚང་ཅིག་ཚར་བ་ཡིན་ན། ཨ་ནི་ས་གནས་ཀྱི་སྤྱི་མི་རྒྱག་མཁན་ཚོ་དང་ས་གནས་འགོ་འཛིན་ཚོ་ལ་ཡང་ཕྱག་རོགས་ཞུ་མཁན་གཙོ་བོ་དེ་ག་དེ་ཁོང་ཚོ་ཆགས་ཀྱི་ཡོད་རེད། མི་མང་ལ་ཐད་ཀར་འབྲེལ་བ་བྱེད་རེད། ད་ད་ལྟ་མཐུན་རྐྱེན་མི་འདྲ་མི་འདྲ་གཞིས་ཆགས་སོ་སོ་སོ་གི་སོ་སོ་སོའི་གནས་བབ་ལ་དཔག་པའི་གི་མི་འདྲ་མི་འདྲ་འདྲ་བོ་ཅིག་གནང་བཞུགས་ཤག་ད་འདི་ག་ཚང་མ་གཅིག་མཚུངས་ཅིག་བཟོ་ཐུབ་ཀྱི་ཡོད་མེད་དེ་མི་ཤེས། དེ་ཡིན་ནའི་ས་གནས་ཀྱི་ད་སྤྱི་མི་རྒྱག་མཁན་ས་གནས་ཡང་ཆེ་ཆུང་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འདི་གའི་ཐོ་གཞུང་ཅིག་ཆ་ཚང་ཡང་ལེན་ཟིན་པ་ཡིན། ལེན་ནི་ཁོང་ཚོ་ལ་ཡ་ཅིག་ཡང་ང་ཚོའི་དབུས་ནས་ཅིག་ག་འདྲའི་ཞིག་བྱེད་ཐུབ་ས་རེད། ག་ཚོད་ད་འདི་ཚོ་རྒྱུན་གྲོན་ཆགས་འགྲོ་གི་རེད་བ། ལོ་བསྟར་ཆགས་ཀྱི་ཕུལ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་དུས། དེ་ཚོ་ཆ་ག་དེ་ང་ཚོས་ཨབ་སུ་བསྡུ་ས་རེད་བསྡུ་ས་མ་རེད་ཅིག་བལྟས་བྱས་ཨབ་སུ་བསྡུ་ཡ་གི་གནས་སྟངས་ཅིག་ཡིན་པ་ཡིན་ན། སྤྱི་མི་རྒྱག་མཁན་ཚོ་ལ་ཡ་གསོལ་ཕོགས་ད་ལྟ་གང་ཐོབ་བསྡད་ཀྱི་ཡོད་པ་དེའི་སྒང་ལ་མཐུན་རྐྱེན་དེ་སྦྱར་ཐུབ་པ་ཡིན་ན། ཁོང་ཚོའི་དུས་ཚོད་མང་ང་ཅིག་མི་མང་གི་བདེ་སྡུག་རང་ལྟ་ཐུབ་པ་ཡིན་ན། ཨ་ནི་ས་གནས་འགོ་འཛིན་ཚོ་ཕྱག་ལས་གནང་ཡ་ལ་ཐུགས་ཕན་ཞེ་དྲག་གསོས་ཀྱི་རེད་བསམ་གྱི་འདུག་ཁོང་ཚོའི་ངོས་ནས་འདུག་བྱས་ནས་དེའི་ཅིག་བསམ་བློ་བཏང་བསྡད་ཡོད། ད་དེ་ནས་མང་པོ་དེ་ཅིག་ལྟ་ཡ་བྱས། ཨ་ནི་དེ་ནས་ད་ལྟ་ད་ས་ཁང་སྐོར་དེ་གཞིས་ཆགས་ལ་ཡང་རྙོག་ཚ་པོ་རེད། ལྷག་པར་དུ་ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དང་དབུས་ཀྱི་གཞིས་ཆགས་གསུམ། ཨ་ནི་བྱང་ཤར་གྱི་གཞིས་ཆགས་ཁུལ་དེ་ག་དེ་ས་ཁང་ད་ཏོག་ཙམ་ཡོད་པ། ཞིང་ས་འདེབས་ལས་བྱེད་ས་ཡོད་པ་དང་སོ་ནམ་འདེབས་ལས་བྱེད་ས་ཡོད་པའི་གི་མཉམ་འབྲེལ་ཡོད་པའི་གི་ད་གཞིས་ཀ་ཁག་ཚོ་མང་ཆེ་བ་ཅིག་རེད། དེ་ཚོ་དྲན་ག་དེ་ད་ས་ཁང་གི་ཐོག་ལ་ཡ་ད་ལྟའི་ད་ང་ཁ་སང་ཕ་གིར་ལོ་གཅིག་ལྷག་ཙམ་ཕྱིན་མ་གི་གཞིས་ཆགས་བསྡད་དུས་ཙམ་པ་སྤྱིར་བཏང་མེད་ནས་སྐྱེས་ནས་འཚར་ལོངས་བྱས་པ་ཡིན་པའི་སོང་ཙང་། ས་ཁང་དེ་མ་འོངས་པ་ཡང་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་ཉེན་ཁ་ཆེ། ད་ལྟ་ས་ཁང་གི་སྒྲིག་གཞི་དེ་ད་རང་མུ་མཐུད་གནས་པ་ཡིན་ན། ཨ་ནི་ལག་བསྟར་དངོས་སུ་བྱེད་མ་ཐུབ་པའི་ས་གནས་མང་དག་ཆགས་བསྡད་ཡོད། ད་ཕལ་ཆེར་ཕལ་ཆེར་གཅིག་མཚུངས་འདྲ་བོ་བྱས་ན་མ་གཏོགས་ཅིག་ས་གནས་གཅིག་གཉིས་ཅིག་ད་ལག་བསྟར་བྱེད་ཐུབ་ཀྱི་ཡོད་ན་མ་གཏོགས་ཅིག་གི་ས་ཁང་སྒྲིག་གཞི་ནང་ལ་ཡོད་པ་ནང་བཞིན་བྱས་ནས་ལག་བསྟར་བྱེད་ཐུབ་མཁན་དེ་ཕལ་ཆེར་ཁག་པོ་ཆགས་བསྡད་ཤག་དེ་ཡིན་དུས་ད་དངོས་ཡོད་གནས་སྟངས་དང་མཐུན་པའི་གི་ང་ཚོ་འདི་ལ་ཡ་བསྒྱུར་བཅོས་འདྲ་བོ་དེ་ག་འདྲས་བཏང་དགོས་ས་རེད། ད་རིང་ཁྱེད་རང་ཚོ་གྲོས་བསྡུར་གནང་པའི་སྐབས་དེ་སོ་སོ་ས་གནས་ཀྱི་འབྲེལ་ཡོད་ཀྱི་དཀའ་ངལ་ཚོ་ཡར་ཅིག་སྤུངས་ཐུབ་པ་ཡིན་ན། སྒྲིག་གཞི་ནང་ལོགས་ལ་ཡ་སྒྲིག་གཞི་དེ་འགྲིག་གི་མི་འདུག་ཟེར་ཡ་ཙམ་དུ་མ་ཡིན་པའི་གི་འདིའི་ཚབ་ལ་ཡ་དེ་འདྲས་ཞིག་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ཡ་དགོངས་ཚུལ་དེ་འདྲས་གསུང་ཐུབ་པ་ཡིན་ན། འདི་གས་དེ་ཕྱོགས་སྒྲིག་བྱས་བྱས། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་ཁ་སང་ས་གནས་འགོ་འཛིན་ཚོའི་ཚོགས་ཆེན་སྐབས་ལ་ཡ་ད་ས་ཁང་སྒྲིག་གཞི་ལག་བསྟར་བྱེད་ཡ་གི་དཀའ་ངལ་ཇི་སྙེད་ཅིག་ཡོད་པ་དེ་གས་དེ་སེལ་ཐབས་ལ་ཨ་ནི་བསྐྱར་བཅོས་གང་དང་གང་བྱེད་དགོས་ཀྱི་ཡོད་མེད་དེ་ ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ཕར་འཁྱེར། ཨ་ནི་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་ཐུགས་ཐག་ག་རེ་ཆོད་པ་ཡིན་ནའི་དེ་གཞིར་བཟུང་བྱས་ནས་ང་ཚོ་ལག་བསྟར་བྱེད་ཡ་ཞིག་གང་འགྲོ་ཐུབ་པ་ཡིན་ན། ཨ་ནི་ད་རིང་གོ་སྐབས་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་འདི་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་དཔེར་ན་ལ་དྭགས་སུ་རུ་ཕྱིན་ནས་ད་ས་ཆ་ག་ལ་གང་མང་པོ་ཅིག་བཙོང་ཡོད་པའི་གནས་སྟངས་དེ་འདྲ་ཡོད་རེད། ད་ཞིབ་འཇུག་བྱེད་ཀྱི་ཡིན་ན་དེ་ཚོ་ཁྲིམས་འགལ་ཆགས་ཀྱི་ཡོད་རེད། ཡུལ་ཁྲིམས་དང་བྱས་པ་ཡིན་ན། ད་ནང་བཞིན་ཕྱིན་ནས་མེ་ནི་མར་ལྷོ་ཕྱོགས་འདོད་པ་ལས་ས་ཆ་ཕར་ཚུར་བཙོང་པ་དང་དེ་འདྲའི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཕྲན་ག་དེ་ད་མ་འོངས་པ་ང་ཚོ་དཀའ་ངལ་མ་འཕྲད་ཡ་ཞིག་ག་འདྲ་བྱེད་དགོས་ཀྱི་འདུག་ཡུལ་ཁྲིམས་དང་མ་འགལ་བའི་གནས་སྟངས་ཅིག་ག་འདྲ་བྱེད་དགོས་ཀྱི་འདུག་ཡང་བོད་མི་ནང་ཁུལ་ལ་ཡ་ཕར་ཚུར་ཅིག་བྱེད་འགྲིག་གི་ཡོད་པ་ཡིན་ན་དེ་འདྲའི་གི་གནས་སྟངས་ཚོ་ད་ང་ཚོ་རྒྱ་གར་གཞུང་ནས་ད་ལྟ་ཞུ་དགོས་ཀྱི་ཡོད། རྒྱ་གར་གཞུང་ནང་སྲིད་ལ་འབྲེལ་བ་བྱེད་དགོས་ཀྱི་ཡོད། འབྲེལ་ཡོད་དེ་ཚང་མ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། འོ་དེའི་མཉམ་དུ་ང་ཚོ་ཅིག་སེལ་ཐུབ་ན་བསམ་ནས་དེ་འདྲའི་ཅིག་ད་རིང་ཚོགས་ཆེན་འདིའི་ཐོག་ནས་རྣམ་པ་ཚོས་ཀྱི་ས་ཁང་བདག་འཛིན་བྱེད་རྒྱུ་དང་ཨ་ནི་བེད་སྤྱོད་བྱེད་སྟངས་དེ་ཚོ་ཚང་མ་2014གི་སྲིད་བྱུས་དང་ལག་བསྟར་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཚོ་དང་ཡང་གཅིག་མཚུངས་ཏག་ཏག་ཡོང་གི་འདུག་ཡོང་གི་མི་འདུག་འོ་དེ་འདྲའི་གནས་སྟངས་འདུག་ད་ས་ཁང་2014གི་སྲིད་བྱུས་ནང་ལ་མ་ཚུད་པའི་ད་ལྟ་བྱང་གི་ཁུལ་ལ་ཡང་ཡོད་བསྡད་པའི་གཞིས་ཆགས་དེ་ག་དེ་ང་ཚོ་ལག་པ་འཆང་དགོས་ཡ་ཞིག་གང་ཡང་ཡོད་མ་རེད་བ། དེ་ནང་བཞིན་ཕལ་ཆེར་ལྡི་ལི་ལ་ད་ག་ཚོད་ས་གནས་འགོ་འཛིན་དང་གཞན་སྤྱི་མི་རྒྱ་དགོན་པ་ར་ལ་ཡང་བསམ་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། སྲིད་བྱུས་དེ་ཁོ་ལྡི་ལི་གི་བསམ་ཡས་གླིང་ས་ཆ་དེ་2014གི་ཁྱབ་ཁོངས་ནང་ཚུད་ཀྱི་འདུག་ཚུད་ཀྱི་མི་འདུག་བལྟས་བྱས། མཐུན་རྐྱེན་གཞན་པ་འདུག་མཐུན་རྐྱེན་གཞན་པ་རེད། ཁོ་དབྱེ་བ་ཕྱེ། ས་ཆའི་ས་ཆ་དེ་ཡང་དབྱེ་བ་ཕྱེ་བྱས་འདུག་བྱས་ནས་འགྲོ་ཐུབ་ཡས་ཀྱི་གནས་སྟངས་ཤིག་སྒང་ལ་ང་ཚོ་འགྲོ་དགོས་ཀྱི་ཡོད་རེད། དེ་ཚོ་སྒང་ལ་ཡང་ད་རིང་དགོངས་ཚུལ་ཡག་པོ་ཞིག་སྤུངས་ཐུབ་པ་ཡིན་ན། འདི་ཞིག་འདུག་ཨ་ནི་ས་ཆ་བེད་སྤྱོད་བྱེད་སྟངས་སྐོར་འདྲ་བོ་ཕྱིན་པ་ཡིན་ནའི། སྤྱིར་བཏང་2014འདིའི་ནང་ལོགས་ལ་ཡང་གཞི་རྩ་འདི་ག་འདི་བེད་སྤྱོད་བྱེད་ཡ་འདི་ས་གནས་རང་གིས་ཐག་གཅོད་ཆོག་གི་རེད། བོད་པ་རང་གིས་ཐག་གཅོད་ཆོག་གི་རེད་ཟེར་ཡ་ཅིག་ཡོད་རེད་དེ། ཡིན་ནའི་ད་ང་ཚོ་ས་གནས་ས་ཆ་ཁག་ཅིག་དཔེར་ན་ལ་དྭགས་འདྲ་བོ་ཕྱིན་པ་ཡིན་ནའི་དེ་དཀའ་ངལ་འཕྲད་བསྡད་ཀྱི་འདུག་བ། རྩ་བའི་ལྕོག་ལམ་ས་ཆ་མང་ཆེ་བ་ཅིག་བོད་པ་རེད། ཡིན་ནའི་ད་ཕར་བཙོང་ཚར་བ་དང་བཤུས་བཞག་པ་དང་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ས་ཆ་བེད་སྤྱོད་བྱེད་སྟངས་ཐོག་ནས་འདིའི་བར་ལ་མགྲོན་ཁང་ཞིག་རྒྱག་པ་ཡིན་ཟེར་ལབ་པ་ཡིན་ནའི་རྒྱབ་ཡ་ཁག་པོ་ཡོད་བསྡད་པ་འདྲ་བོ། ཅིག་མཚོ་མོ་རིའི་གཡས་གཡོན་དུ་བ་ལ་བོད་པའི་གི་མགྲོན་ཁང་བརྒྱབ་པ་ཡིན་ནའི་ཡང་རྒྱབ་མ་ཆོག་ཡ་བཟོ་འདྲ་བོ་དེ་འདྲས། ད་ལྟ་ལ་དྭགས་གཅིག་པོ་མ་རེད། ས་གནས་ཁ་ཤས་ཅིག་ལ་ཡང་མོ་ཊ་བཏང་ཡ་གི་ལའི་སེན་སི་འདྲ་བོ་དེ་འདྲས་ཡིན་ནའི་མོ་ཊ་གསར་པ་ཉོ་མ་ཆོག་ཡ་བཟོ་འདྲ་བོ་དེ་འདྲས། ང་ཚོ་ལྷོ་ཕྱོགས་ལ་དཀའ་ངལ་མེད་བསྡད་པ་དེ་འདྲས་ཡང་བྱང་ཕྱོགས་ལ་དཀའ་ངལ་ཡོད་བསྡད་པ་དེ་འདྲས་ཡོང་བསྡད་ཀྱི་འདུག་འོ་དེ་ཚོའི་རིགས་དེ་ཚོ་ཆ་ཚང་ཞིག་སྤུངས་བྱས། དེ་ཚོ་ང་ཚོ་འབྲེལ་ཡོད་སོ་སོ་སོ་སྐད་བཤད་བྱས་སེལ་ཐུབ་ཡ་གི་ཐབས་ཤེས་ག་རེ་ཡོད་པ་དེ་གའི་ཆ་ཚང་ཅིག་འདུག་བྱེད་ཀྱི་ཡིན། དེ་ནས་2014གི་སྲིད་བྱུས་དེ་ད་འདི་ནང་ད་ཅིག་མ་2014གི་སྲིད་བྱུས་ལག་བསྟར་བྱེད་ཐུབ་དང་མི་ཐུབ་པའི་གནས་སྟངས་ཚོ་མངའ་སྡེ་གཞུང་སོ་སོར། དཔེར་ན་ཝེསྟ་བེང་གོལ་གཞུང་དེ་ང་ཚོ་ད་ལྟ་སྙོབ་ཐུབ་ཀྱི་མི་འདུག་ལས་སླ་ཚད་དང་ལྡན་པ་ཞིག་སྙོབ་ཐུབ་ཀྱི་མི་འདུག་ཆ་རྐྱེན་རྒྱུ་མཚན་གཞན་པ་ཅིག་ནི་ཚང་མ་ལོ་ཁ་ཐོར་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མེད་འགྲོ་བསམ་གྱི་འདུག་ག་རེ་ཟེར་ན་ཁོ་ཚང་མ་ལོ་ང་ཚོ་མི་ནུས་པ་ལྷོ་ཕྱོགས་ནང་བཞིན་བྱས་ནས་གཞིས་ཆགས་མེད་པ་བྱས། ཁ་ཐོར་ཡོད་དུས་ཙམ་པ་ཨ་ནི་དེའི་སྒང་ལ་ཡང་སི་ཀིམ་གྱི་སབ་ཇེཀ་ཡོད་བསྡད་པ་དང་ཝེསྟ་བེང་གོལ་གྱི་སབ་ཇེཀ་ཡོད་བསྡད་པ་དང་དེ་ཚོའི་གནས་སྟངས་མང་པོ་ཞིག་འདུག་ང་ཚོ་བོད་པ་ཚོ་ཁེ་ཕན་ལེན་དགོས་ཀྱི་ཡིན་ན་གང་ལྟར་ཕ་ནས་ཁེ་ཕན་ལེན་དགོས་ཀྱི་ནས་ལེན་གྱི་རེད། ཚུར་ཕྱོགས་ནས་ཁེ་ཕན་ལེན་དགོས་ཁེ་ཕན་ག་པར་ཡོད་ནས་བས་ལེན་ཆོག་ཆོག་བྱས་བསྡད་ཡོད་རེད། དེ་ཡིན་དུས་ད་ཡང་ཡུལ་ཁྲིམས་དང་མ་འགལ་བ་བྱེད་དགོས་དེ་གལ་ཆེན་པོ་རེད་མ་གཏོགས་གཅིག་གིས་ཡང་ཡུལ་ཁྲིམས་དང་འགལ་གྱི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་ད་བསྡད་ཀྱི་མ་རེད། དེ་ནས་ད་ལྟ་གཅིག་དེ་ང་ཚོ་འདི་བསམ་དུས་ད་ཨི་གོ་བར་ནན་སི་ཟེར་ཡ་དེ་ད་ཤོག་གུ་མེད་པའི་གི་འཛིན་སྐྱོང་བྱེད་ཡ་ཟེར་ཡ་དེ་རེད། འདིའི་སྒང་ལ་ད་ཤུགས་ཤིག་རྒྱབ་དགོས་ཀྱི་ཡོད་རེད། ཕལ་ཆེར་ད་ལྟ་ང་ཚོ་ད་ཚུར་སླེབས་བྱེད་མཁན་ང་ཚོ་ཀམ་པུ་ཊར་སྡེ་ཚན་དང་མཉམ་ཚོགས་འཚོགས་ནས་ཕྱི་ཟླ་12ཡིན་ནའི་རེད། ཕྱི་ཟླ་དང་པོ་དུ་བ་ཕྱི་ལ་ང་ཚོ་འདི་མར་འགོ་ཞིག་བཙུགས་མེད་འགྲོ་བསམ་སོང་། ད་ཡིན་གཅིག་མིན་གཅིག་ནུབ་ཕྱོགས་མི་གིས་རྟག་པར་རེ་ཞིག་ཁྱེད་རང་ཚོ་འདི་བྱེད་འདི་བྱེད་ལབ་བསྡད་དགོས་ཡ་ཡོད་མ་རེད། ཁག་ཅིག་ང་རང་ཚོས་བྱེད་ཐུབ་ཡ་རེད། དེ་ཡིན་དུས་ཙམ་པ་ལ་ཡ་1959ནས་ཕྱིན་ད་ལྟ་2021བར་དུ་གི་ཡིག་མཛོད་ད་མང་པོ་ཞེ་པོ་ཅིག་ཡོད་རེད། ཡིག་སྣོད་དང་ཡིག་མཛོད་མང་པོ་ཞེ་པོ་ཅིག་ཡོད་བསྡད་པ་འདི་གངས་ཅན་སྐྱིད་གཤོངས་གཅིག་པུར་ཆ་མཚོན་པ་ཡིན་ན་ས་ཆ་མང་པོ་ཞེ་པོ་ཟ་བསྡད་འདུག་དེ་ཡིག་མཛོད་མཛོད་ཀྱི། དེ་གའི་ཆ་ཚང་ཅིག་ད་ཨ་ལེ་དང་པོ་དབུས་ནས་མར་འགོ་བཙུགས་བྱས། ཡིག་མཛོད་དེ་གའི་ཆ་ཚང་ཅིག་མར་སྣེ་ལེན་ཁང་ད་ལྟ་ང་ཚོ་བོད་ནས་གསར་དུ་ཕེབས་མཁན་མེད་པའི་སོང་ཙང་མར་ཅིག་སྤོས། མ་གི་ནས་ད་ཚང་མ་ལོག་ང་ཚོས་སི་ཀེ་ནིང་བྱས་ནས། ཡིག་ཆ་ཆ་ཚང་ཅིག་ད་ལོ་གསུམ་བཞི་ལྔ་འགོར་སྲིད་ཀྱི་རེད། ལས་འཆར་འདི་ལ་འགྲོ་སོང་ག་ལ་གང་འཚམ་ཅིག་འགྲོ་གི་རེད། ཡིན་པ་ཡིན་ནའི་འདི་ཆ་ཚང་ཅིག་མ་བྱེད་ཐབས་མེད་རེད་ཤག་དེ་ཡིན་དུས་ད་ཌི་ཇི་ཊལ་གྲངས་རིག་གི་དུས་ཚོད་རེད། གྲངས་རིག་གི་དུས་ཚོད་ནང་ལ་ང་ཚོ་རྗེས་ཟིན་པ་ཅིག་མ་ཕྱིན་པ་ཡིན་ན་ནི་འགྲིག་གི་མི་འདུག་དེ་སྔ་བྱས་མི་འདུག་ཟེར་ལབ་བྱས་ཨ་ནི་སོ་སོས་མ་བྱས་བསྡད་པ་ཡིན་ནའི་འགྲིག་གི་མི་འདུག་འགྲོ་སོང་ཕྲན་བུ་ཞིག་འགྲོ་གི་འདུག་ཡིན་ནའི་ཡིག་ཆ་འདི་གའི་དེ་འཕྲོ་བརླག་ཕྱིན་པ་ཡིན་ན་ང་ཚོ་ལོ་རྒྱུས་མེད་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙམ་པ་ལོ་རྒྱུས་དེ་ཉར་ཚགས་བྱེད་ཡ་གལ་ཆེན་པོ་ཡིན་པ་སོང་ཙང་ཡིག་ཆ་འདི་གའི་ཚང་མ་བདག་པོ་རྒྱག་ཡ་བྱེད། བལ་ཡུལ་ལ་དེ་འདྲའི་སྐད་ཆ་འདྲ་ཞིག་བྱུང་སོང་། ཁྱེད་ཚོ་བལ་ཡུལ་ནང་ཡོད་མཁན་ཚོས་ཕར་ཚུར་གྲོས་བྱས་དང་དེ་ཨ་ནི་ཨ་རིའི་དོན་གཅོད་འདི་ཚོ་ཡིན་ནའི་1963ཟེར་བཙུགས་པ་རེད། ཇི་ནི་ཝ་དོན་གཅོད་64ཟེར་བཙུགས་པ་རེད། ཡིག་ཆ་ཨང་རྙིང་པ་དེ་འདྲ་མང་པོ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་གའི་དེ་དབུས་དེ་ནས་ཚར་བ་ཡིན་ན་ཨ་ནི་ས་གནས་ཀྱི་ཡིག་ཆ་དེ་གའི་ཚུར་རྡ་རམ་ས་ལ་སྤུངས་བྱས་ང་ཚོ་དེ་བྱེད་ཀྱི་ཡིན། མ་འོངས་པ་འཚོལ་ཞིབ་བྱེད་དགོས་ན་འཚོལ་ཞིབ་བྱེད་བདེ་པོ་ཞེ་པོ་ཅིག་ཨེབ་ལི་ཀེ་ཤན་ཅིག་བཟོས་བྱས་ཨ་ནི་ཀི་ཝར་ཌི་དེ་ཚོ་ག་རེ་ག་རེ་ཚིག་དེ་ཚོ་ག་རེ་ག་རེ་བཞག་དགོས་ཡོད་མེད་འདུག་བྱས་ནས་མ་འོངས་པ་ང་ཚོ་ཀམ་པུ་ཊར་རང་བརྒྱུད་ནས་ཡིག་ཆ་འཚོལ་ཐུབ་ཡ་ཅིག་འདུག་བྱེད་ཀྱི་ཡིན། ཨ་ནི་དབུས་བཀའ་སྤྱི་དེ་ལོ་གཉིས་གསུམ་ཅིག་ནང་ལོགས་ལ་གལ་སྲིད་ཚར་བ་ཡིན་ན། གཞུང་མང་ས་གནས་བཀའ་སྤྱི་དེ་གའི་དེ་ཡར་བསྡུས་བྱས་ཆ་ཚང་ཅིག་བྱས་འོང་མེད་འགྲོ་བསམ། ད་འདིའི་རིམ་པ་དེ་འགྲོ་བསྡད་ཀྱི་རེད། ལས་གཞི་འདི། དེ་དང་ཕྱོགས་མཚུངས་ལས་གཞི་འདི་འགོ་བཙུགས་པ་ནས་བྱས་ནས་ཨ་ནི་དེའི་ཉིན་མོ་ནས་བྱས་ནས་ད་དབུས་ལ་ཆ་མཚོན་པ་ཡིན་ན་དེའི་ཉིན་མོ་ནས་ཨི་ཕའི་ལིང་བྱས་ཏེ་འགོ་བཙུགས་དགོས་ཀྱི་ཡོད་རེད། ཨི་ཕའི་ལིང་བྱས་ཏེ་ད་ཁ་སང་ནས་ཟླ་བ་གཉིས་གསུམ་ནས་བྱས་ནས་ང་ཚོ་མངགས་པ་ཡིན། TCRC ལ་མངགས་བྱས་ལྷན་ཁང་དབུས་ཀྱི་ལྷན་ཁང་རེ་རེ་རེ་གི་ལས་བྱེད་རེ་རེ་རེ་དེའི་ནང་ལ་ཡོད་རེད། ཁོང་ཚོ་དེ་གའི་དེ་དེའི་ནང་བཞག་ནས་ད་ཁ་སང་བྱས་པ་ཡིན་ན་ང་ཚོ་ཕྱི་ཟླ་11ནང་འགོ་བཙུགས་ཐུབ་ན་བསམ། ད་ཕྱི་ཟླ་11ཐུབ་མ་སོང་། 12དང་པོ་གང་རུང་ཅིག་ལ་ཡ་དེ་གསལ་བསྒྲགས་བྱེད་ཀྱི་ཡིན། གསལ་བསྒྲགས་བྱས་བྱས་ལས་ཁུངས་སོ་སོ་སོའི་གི་ད་རི་སེབ་ཤན་ནས་སྣེ་ལེན་བྱེད་མཁན་གྱི་ཡིག་ཆ་ཡ་ཤོག་གུ་ནང་ལ་ག་རེ་སླེབས་ཀྱི་ཡོད་པ་དེ་གའི་ཚང་མ་སི་ཀེན་བྱེད་ཐུབ་ཡ་དང་ལས་ཁུངས་གཅིག་ནས་ཡིག་ཆ་མར་ཤོག་གུ་ག་རེ་འགྲོ་གི་ཡོད་པ་དེ་གའི་ཚང་མ་སི་ཀེན་བྱས་བྱས་ཉར་འདི་ཕའི་ལིང་བྱེད་དགོས་ཀྱི་ཡོད་རེད། ལས་བྱེད་འབྲེལ་ཡོད་སོ་སོ་སོ་གི་ཨི་མེལ་ནང་ལོགས་ལ་ཡ་གནད་དོན་ཐག་གཅོད་དང་འབྲེལ་བ་ཡོད་པ་ལོ་རྒྱུས་དང་འབྲེལ་བ་ཡོད་པའི་གི་ཡིག་ཆ་ག་རེ་ཡོད་པ་ཡིན་ན་ཚང་མ་ལོག་ཨི་ཕའི་ལིང་བྱས་ནས་འདི་TCRC གི་སར་ཝར་ཞིག་ནང་ང་ཚོ་ཉར་བསྡད་ཀྱི་རེད། འདུག་བྱས་ནས་མ་འོངས་པ་ཨ་ནི་ད་ཤོག་གུ་ཞེ་དྲག་བེད་སྤྱོད་བཏང་མ་དགོས་པ་བྱས་བྱས། འདུག་བྱས་ནས་སྤྱི་འཐུས་ལྷན་ཁང་དང་ང་ཚོ་འབྲེལ་བ་ཞུ་ཡ་འབྲེལ་བ་ཕྱིན་པ་ཡིན་ནའི་དཔེར་ན་ལས་བསྡོམས་འདི་ཚོ་སྐྱོར་དགོས་ལས་བསྡོམས་ཕར་ཕུལ་དགོས་ཀྱི་ཡོད་དུས་ལས་བསྡོམས་དེ་གའི་ཚང་མ་ལོག་ང་ཚོས་ཤོག་གུ་ཐོག་ནས་ཕུལ་མ་དགོས་པ་བྱས་བྱས་ད་པེན་ཌ་རའིབ་དང་འདི་འདྲ་ནས་ཕུལ་ཡ་འདྲ་བོ་ཅིག་སོབ་ཊི་ཀོ་པི་རང་ཕུལ་ཡ་བྱས་བྱས་དེ་འདྲའི་ད་ལྷན་ཁང་ལྷན་ཁང་བར་འབྲེལ་བ་ག་ཚོད་རེད། མང་གཙོའི་ཀ་བ་གསུམ་གྱི་བར་འབྲེལ་བ་ཡིན་ནའི་རེད། རང་དབང་ཅན་གྱི་སྡེ་ཚན་མཉམ་དུ་འབྲེལ་བ་ཡིན་ནའི་རེད། ལྷག་པར་དུ་འཛིན་སྐྱོང་ནང་ཁུལ་ད་ང་ཚོ་ཤོག་གུ་བེད་སྤྱོད་གནང་ཡ་མང་ཤོས་ཆགས་ཀྱི་ཡོད་དུས་ཙམ་པ། དེ་གའི་དེ་འགོ་འཛུགས་ཡ་གི་བང་ཞིག་སྒྲིག་གི་ཡོད། དེ་གའི་དེ་ད་ད་ལྟ་ས་གནས་འགོ་འཛིན་རྣམ་པ་ཚོས་ད་ལྟ་ནས་ལེ་ཝལ་མར་བང་སྒྲིག་བྱས། ཨ་ནི་ས་གནས་སོ་སོ་སོའི་ནང་ལོགས་ལ་གཞུང་མང་ཨི་གོ་ཝར་ནེན་སི་བྱེད་ཡ་གི་ཆེད་དུ་ཨ་ནི་ཨི་ཕའི་ལིང་བྱེད་ཡ་དང་དེ་ཚོ་ཕྲན་ཁ་དེ་ཆ་ཚང་ཅིག་ད་ལྟ་ནས་དགོངས་པ་བཞེས་དགོས་འདུག་གཞུང་མང་ང་ཚོ་ཨ་ནི་ཅིག་ཟབ་སྦྱོང་སྤྲད་དགོས་ཡ་དང་དེ་གའི་དེ་སྤྲད་ཡོང་གི་ཡིན། ཅི་ཞེ་ན་ད་ལན་འདིའི་ནང་ལོགས་ལ་ཡང་ཅིག་TCRC གི་ཁྱེད་ཚོ་ལ་ཡང་སྐད་ཆ་བཤད་དེ་འདྲ་ཅིག་དུས་ཚོད་ཡོད་པ་ཡིན་ན་དེའི་ནང་ལོགས་ལ་བང་སྒྲིག་བྱས་TCRC ལེགས་བཤད་ལ་ཁོང་ཚོ་ཡོང་བྱས་གསུང་གི་རེད་ཟེར་ནས་ཞུ་ཡ་ཡིན། དེ་དང་མཉམ་དུ་ང་ཚོ་གི་ཕའི་ལིང་བྱེད་སྟངས་དེ་སྤྱི་བཏང་གི་ཡིག་སྣོད་འཇོག་སྲོལ་ཁོ་རང་ང་ཚོ་ཚད་ལྡན་ཅིག་མི་འདུག་དབུས་ཀྱི་ལྷན་ཁང་ཁག་ལ་ཡིན་པ་ཡིན་ནའི་གཅིག་མཚུངས་ཅིག་མི་འདུག་དེ་མེད་དུས་ཙམ་པ་ཀམ་པུ་ཊ་རའིཛ་བྱེད་དགོས་དུས་ཙམ་པ་ཀམ་པུ་ཊ་རའིཛ་བྱེད་དགོས་དུས་ནས་ཡང་དཀའ་ངལ་ཞིག་འཕྲད་ཀྱི་འདུག་དེ། ཡང་ཁ་སང་དེ་སིམ་ལ་ནས་ས་གནས་བསམ་ཚུལ་ཅིག་བྱུང་བ་རེད། དེ་ངས་ས་གནས་འགོ་འཛིན་གྱི་ཕའི་ལིང་བྱེད་སྟངས་ཚོ་ང་ཚོ་ཅིག་ག་དུས་ནས་ཇིན་དཱལ་ཟེར་ཡ་དང་དེ་རེད། ཀམ་པ་ནི་ཆེན་པོ་དེ་འདྲ་ནས་ཅིག་དགེ་རྒན་མང་དགེ་རྒན་འདྲ་བོ་སྐད་བཏང་བསྡད་པ་ལས་དེ་ཚོ་དམག་མི་གི་ཀི་ལརཀ་དེ་འདྲའི་སྐད་བཏང་ན་ཡག་པོ་ཡོད་ས་རེད་བ། ཁ་སང་དམག་མི་གི་ཕའིལ་བྱེད་སྟངས་དེ་ཡག་པོ་ཞེ་པོ་ཅིག་འདུག་བ། དུས་ཆེན་ཕའིལ་བྱེད་སྟངས་དེ་ཡིག་སྣོད་ཉར་སྟངས་དེ་ཚང་མ་ལོ་གཅིག་གྱུར་ཡག་པོ་ཞིག་བྱུང་བ་ཡིན་ན། ཨ་ནི་གཞུང་མང་ནས་གཅིག་ནས་བཏོན་དགོས་ན་གཅིག་ནས་འཚོལ་ལབ་པ་ན་འཚོལ་ཆོག་ཆོག་ཞིག་ཡོད་བསྡད་པ་ཅིག་དང་། ཀམ་པུ་ཊར་ནང་བཅུག་པ་ཡིན་ནའི་ཡང་ང་ཚོ་ཡིག་སྣོད་འཇོག་སྟངས་ཤིག་དགོས་ཀྱི་ཡོད་རེད་པ། འདི་དགོས་ཀྱི་ཡོད་དུས་ཙམ་པ་དེ་ལ་ང་ཚོས་ད་ལྟ་འདི་ཅིག་བཟོ་གི་ཡོད། ད་ཨེབ་ལི་ཀེ་ཤན་ཅིག་བཟོ་གི་ཡོད། བོད་ཡིག་ནང་ལོགས་ལ་ཨེབ་ལི་ཀེ་ཤན་ཅིག་བཟོས་ནས། དེ་དང་གཅིག་མཚུངས་གཅིག་ཨ་ནི་མ་འོངས་པ་གཞིས་ཆགས་ཚང་མའི་ནང་ལོགས་ལ་ཡང་དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོང་ས་རེད་ཟེར་ནས། དེ་གཅིག་བྱས། ད་ལས་བྱེད་དབུས་ཀྱི་ལས་བྱེད་དེ་གས་དེ་ད་རིང་ང་ཚོ་ས་མིག་ད་གཏོད་སྟངས་དེ་སྒང་ལ་འགྱུར་བ་བཏང་བ་རེད། བཀའ་ཤག་སྐབས་16པའི་གི་ཟླ་བ་གཅིག་ལྷག་ཅིག་ད་ལྟ་ས་མིག་བཟོ་ཡ་དེ་དང་ལས་བྱེད་ཀྱི་སྒྲོམ་གཞི་དེ་བཟོ་བཅོས་བྱ་ཡ་ལ་ཡ་དུས་ཚོད་ག་ལ་གང་འཚམ་ཞིག་འགོར་སོང་། འདི་ལ་ཡང་དུས་ཚོད་ག་ལ་གང་འཚམ་འགོར་སོང་དེ་ཡིན་ནའི་ད་མ་འོངས་པ་ལོ་10་15ནང་ལོགས་ལ་དཀའ་ངལ་མི་འཕྲད་ཡ་ཅིག་གི་ལམ་སྲོལ་ཅིག་བཟོས་ན་མ་གཏོགས་ཅིག་གི་འདི་སྒྲིག་འཛུགས་ཀྱི་འགྲོ་སྟངས་ཁོ་རང་ཚད་ལྡན་མེད་པ་ཡིན་ན་ཨ་ནི་དཀའ་ངལ་ཆེན་པོ་ཆགས་ཡོང་གི་འདུག་དེ་ཡིན་དུས་ས་མིག་གི་ཐོག་ལས་ད་ད་ལྟའི་གཞིས་ཆགས་ཁག་འདྲ་བོ་ཕྱིན་པ་ཡིན་ན་ད་ལ་སྤྱི་གཅིག་པོ་ཅིག་དྲུང་འཕར་བཞག་པ་རེད། ད་དེ་མ་ཡིན་པའི་གི་གཞིས་ཆགས་ཆེ་ཁག་དང་དེ་ཚོ་ཨ་ནི་ཟུང་དྲུང་གནས་རིམ་བྱས། ཨ་ནི་གཞིས་ཆགས་དེ་ལས་ཏོག་ཙམ་ཆུང་བ་ཚོ་དྲུང་གཞོན་བྱས། ཨ་ནི་དེ་ལས་མར་དྲུང་གཞོན་ལས་རོགས་བྱས་ནས་དངོས་གནས་བྱས་ན་ས་གནས་ཆེ་ཆུང་ལ་མ་ལྟོས་པའི་གི་ས་གནས་ཆུང་ཆུང་ཅིག་ཡིན་པ་ཡིན་ན་དེའི་འགན་འཁྱེར་མཁན་དེ་དྲུང་གཞོན་ལས་རོགས་ནས་ཡང་འགོ་བཙུགས་ཐུབ་ན་བསམ་པ་རེད། ཁ་སང་ཁོ་འཛིན་སྐྱོང་སྡེ་ཚན་ནང་སླེབས་ཀྱི་ཡོད་རེད་པ། ཨ་ནི་འཛིན་སྐྱོང་སྡེ་ཚན་ནང་ད་ངས་དེ་ལྷན་ཁང་ཁག་ལས་ད་རིང་བཀའ་བློན་མེད་བྱས་ད་ཟླ་བ་5ལྷག་ཞིག་ཕྱིན་པ་རེད། སྐབས་དེ་དུས་གདོང་ལེན་བྱེད་དགོས་ཡ་གནས་ཚུལ་མང་པོ་རེད་དེ། ཡང་གོ་སྐབས་གཅིག་ལ་ ལས་བྱེད་སོ་སོ་སོ་མདུན་ཐུག་པ་ཡིན། ལས་ཁུངས་རེ་རེ་ནང་ལས་བྱེད་རེ་རེ་གི་མདུན་ཅོག་ལ་ཐུག་ག་ཕྱིན་བྱས་ཁོ་རང་ཚོའི་རྒྱབ་ལྗོངས་ཀྱི་གནས་སྟངས་དང་དེ་ཚོ་རྒྱུས་ལོན་བྱས། ཨ་ནི་དེ་ནས་ཚན་པ་སོ་སོ་སོའི་གི་ལྷན་ཁང་སོ་སོའི་གི་ཚན་པ་སོ་སོ་སོའི་གི་ལས་ཀ་འགྲེལ་བཤད་བརྒྱབ། ཨ་ནི་དེ་ཚོ་ལ་མར་ལམ་སྟོན་བྱེད་དགོས་ཡ་ཚོ་བྱས་བྱས། ཨ་ནི་ད་དོན་དག་གཙོ་བོ་དེ་ག་རེ་ཟེར་ན་བཀའ་ཤག་གི་བསམ་བློ་གཅིག་བཏང་། ཨ་ནི་ལས་བྱེད་ཚོའི་གི་དགོངས་པ་གཞན་པ་ཅིག་བཞེས་བསྡད་པ་ཡིན་ན་ང་ཚོ་ཁ་ཕྱོགས་གཉིས་ལ་འགྲོ་ཡ་མ་གཏོགས་གཅིག་གཅིག་ལ་འགྲོ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་བཀའ་ཤག་གི་བསམ་བློ་ག་རེ་ཡོད་པ་དེ་གའི་ཚང་མ་ལོག་ལས་བྱེད་ཚོ་གི་དགོངས་པ་ཁྱེད་ཚོ་གཅིག་ཆགས་པ་ཡིན་ན་ཨ་ནི་ང་ཚོ་ཁ་ཕྱོགས་གཅིག་ལ་ཡ་ནུས་པ་མཉམ་སྤུངས་བྱས་ནས་འགྲོ་ཐུབ་ཡ་དེ་ཡོད་དུས་དེ་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཕྱོགས་ཡོངས་ནས་ད་བོད་རྒྱ་འབྲེལ་མོལ་གྱི་གནས་ཚུལ་འདྲ་བོ་དེ་ཚོ་ཡིན་ན་ད་ང་ཚོ་འགྱུར་བ་ག་རེ་བཏང་ཡ་ཡིན་མིན་དེ་ད་རྣམ་པ་ཚོ་མང་ཆེ་མཁྱེན་ཐུབ་ཡོད་རེད། མང་ཆེ་ས་གནས་འགོ་འཛིན་ཡིན་དུས་ཙམ་པ་དུས་རྒྱུན་དུ་ནས་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་འཁྱེར་སོ་ག་རེ་འདུག་ལས་དོན་བྱེད་ཕྱོགས་ག་འདྲ་རེད་འདུག་དེ་ལ་ཡང་གཟིགས་དགོས་ཀྱི་ཡོད་དུས་ད་འདི་སྐོར་ལ་ང་ཚོ་གཏམ་བཤད་མང་པོ་བྱས་ཡོད་རེད། བརྒྱུད་ལམ་ཁག་ལ་ཡང་མང་པོ་བཤད་ཡོད་རེད། ད་གང་ལྟར་སྙིང་བསྡུས་བྱས་ནས་བཤད་པ་ཡིན་ན་བདེ་སྲུང་ལས་ཁུངས་འདི་ལས་འགན་གཙོ་བོ་དེ་སྐུའི་སྲུང་བྱ་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་ད་ཆིབས་བསྒྱུར་གནང་ཡ་དེ་ཉུང་རུ་ཕྱིན་ཡོད་རེད་དེ། ཉུང་རུ་ཕྱིན་མིན་ལ་མ་ལྟོས་པའི་གི་ལོ་གཅིག་ནང་ཐེངས་གཅིག་མ་གཏོགས་ཆིབས་བསྒྱུར་མ་གནང་བ་ཡིན་ནའི་སྐུའི་སྲུང་བྱ་གི་འགན་དེ་བདེ་སྲུང་ལས་ཁུངས་ལ་ཡོད་པའི་སོང་ཙང་ང་ཚོ་ལས་བྱེད་ཉུང་རུ་བཏང་ཡོད་མ་རེད། རང་འཇགས་རང་བཞག་ཡོད། དུས་ཚོད་ཕྲན་བུ་ཅིག་རག་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ལས་དོན་བྱེད་ཕྱོགས་དེའི་སྐོར་ལ་ད་བོད་ནང་ལོགས་ལ་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་ཨ་ནི་གཙོ་བོ་བྱས་བྱས། འདུག་བྱས་ནས་འགན་སྤྲད་བཞག་ཡོད། ད་འདི་ལས་ད་ལྟ་ང་ཚོ་ཟབ་སྦྱོང་དང་སློབ་སྦྱོང་བྱེད་དགོས་ཡ་དེ་འདྲ་ག་ལ་གང་འཚམ་ཅིག་ཡོད་རེད། བོད་ནས་ཚུར་གནས་ཚུལ་མཁོ་སྒྲུབ་བྱས་ཏེ་དེ་སྔ་དང་མ་འདྲ་བ་བྱས་བྱས་ད་གིན་ཞུས་པ་ནང་བཞིན་བྱས་ནས་དཔེར་ན་བོད་ནས་ཡོང་མཁན་ད་ཟླ་ཉིན་མི་ལྔ་དང་ད་ལོ་མི་དགུ་མ་གཏོགས་མེད་དུས་བོད་ཕྱི་ནང་གཉིས་ཀྱི་བོད་མིའི་བར་ལ་འབྲེལ་བ་དེ་དཀའ་ལས་ཁག་རུ་ཅིག་ཕྱིན། དེ་ནས་ཨ་རི་དང་རྒྱ་གར་མཉམ་དུ་རྒྱ་ནག་གི་དཀའ་ངལ་འཕྲད་བསྡད་ཀྱི་ཡོད་དུས་ང་ཚོ་བོད་ནང་ལོགས་ལ་འབྲེལ་བ་བྱེད་ཡ་གི་ད་ཨེབ་ཡོད་ན་མེད་ན་དེ་ཝི་ཅེཊ་དེ་རེད། ཝི་ཅེཊ་ལས་དོ་ཕོག་ཕྱིན། ད་དེ་ཁོ་VPN་བེད་སྤྱོད་བཏང་ཤེས་མཁན་ཚོ་མ་གཏོགས་ཅིག་གིས་ད་བོད་ནང་འབྲེལ་བ་བྱས་ཏེ་ཁག་རུ་འགྲོ་དུས་དེའི་ཡང་གནས་ཚུལ་མཁོ་སྒྲུབ་བྱེད་ཡ་ལ་དཀའ་ངལ་ཆགས་ཀྱི་རེད། ད་འདི་ཚོ་ཡིན་མིན་ལ་མ་ལྟོས་པའི་གང་ལྟར་དཀའ་ངལ་འདུག་ཟེར་ནས་ང་ཚོ་བསྡད་བསྡད་ཡོད་མ་རེད། དེ་ཡིན་པའི་སོང་ཙང་བདེ་སྲུང་གི་གནས་ཚུལ་མཁོ་སྒྲུབ་བྱས། དེ་ནང་བཞིན་གྱི་ཨ་ནི་ཕྱི་འབྲེལ་གྱི་རྒྱལ་སྤྱིའི་ནང་ལོགས་ལ་དོན་གཅོད་ཁག་12་འདི་དང་ཧྥ་རན་སི་ད་ཅིག་བརྩིས་པ་ཡིན་ན་13་འདི་བརྒྱུད་ནས་འཛམ་གླིང་ནང་ལོགས་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་དེ་ཕྱི་འབྲེལ་བརྒྱུད་ནས་ཚུར་ལེན། དེ་གཉིས་གཉིས་ཀྱི་གནས་ཚུལ་འདི་སྲིད་བྱུས་ཉམས་ཞིབ་ཁང་གིས་ད་འདི་ལ་ཡང་པྲོ་སེ་སི་བྱས། འདི་ལ་ཡང་དཔྱད་པ་བྱས། རྟོག་ཞིབ་བྱས། འདུག་བྱས་ནས་གནས་ཚུལ་འདི་བཀའ་ཤག་ལ་ཡར་སླེབས་ཡ་དང་ཡང་ཕྱི་འབྲེལ་གྱི་བརྒྱུད་ནས་མང་ཚོགས་ལ་མར་ཁྱབ་བསྒྲགས་བྱས་ཡ་རེད། དོན་གཅོད་ལས་ཁུངས་ཚོ་ཁྱབ་བསྒྲགས་བྱས་ཡ་དང་འདུག་བྱས་ནས་ད་ང་ཚོ་སྒྲོམ་གཞི་འདྲ་བོ་འདི་དེ་ཞིག་ཡག་པོ་བཟོ་ཐུབ་ཡ་དང་འགྲོ་ལུགས་འགྲོ་སྟངས་དེ་ཡག་པོ་བཟོ་ཐུབ་ཡ་གི་ཆེད་དུ་ད་བོད་རྒྱའི་གི་འབྲེལ་མོལ་གྱི་ལས་དོན་ཚོགས་ཆུང་མི་17་ཡོད་པ་དེ་ནང་ལོགས་ནས་ཁ་ཤས་ཅིག་བཞག་ཁ་ཤས་ཅིག་མར་བཏོན་བྱས་པ་ཡིན་ན་བསམ་ཚུལ་མང་པོ་ཞིག་ཡོང་བསྡད་ས་རེད། དེ་17་དེ་མང་དྲགས་ཤག་ད་ལྟ་བར་དུ་ཁོང་ཚོས་སྐུ་ལས་མང་པོ་བསྐྱོན་ཡོད་རེད། དེ་གའི་ཚང་མ་ལ་ཐུགས་རྗེ་ཆེ་ཞུས་པའི་ཐོག་ནས་ད་ད་ལྟའི་སྐབས་སུ་བོད་རྒྱ་འབྲེལ་མོལ་དངོས་སུ་གང་ཡང་འགོ་བཙུགས་མེད་པའི་སོང་ཙང་ཨ་ནི་བདེ་སྲུང་དྲུང་ཆེ་དང་ཕྱི་དྲིལ་དྲུང་ཆེ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བཀའ་ཤག་ནང་ཆབ་སྲིད་དྲུང་ཆེ་གཅིག་བྱས་བྱས་ཁོང་ཚོ་མི་བཞི་གིས་གཏན་འཇགས་ཐབས་ཇུས་ཚོགས་ཆུང་ཅིག་བཙུགས། དེ་ལ་ཡང་གཙོ་སྐྱོང་དེ་སྲིད་སྐྱོང་རང་གིས་བྱེད་ཡ་བྱས། དེ་ལ་སློབ་སྟོན་པ་ནང་ལོགས་ནས་ད་སྐུ་ཚབ་སྐལ་བཟང་རྒྱལ་མཚན་ད་སྐུ་ཚབ་ཟུར་པ་ཟེར་བ་རེད་བ། སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་བྱས། འབྲོང་ཆུང་དངོས་གྲུབ་ལགས་བྱས། བཀའ་ཟུར་བསྟན་པ་ཚེ་རིང་ལགས་ཁོང་ཚོ་འདུག་བྱས། ཕྱི་ནས་གཞན་པ་སློབ་སྟོན་ཞུ་ས་མང་པོ་ཡོད། ད་ལྟའི་རིང་ག་ལ་སྒྲོམ་གཞི་དེ་འདྲ་ཞིག་བྱས། ཨ་ནི་ཕོ་བྲང་ནས་བོད་སྤྱིའི་སྒང་ལ་འགན་བཞེས་མཁན་ཡོད་རེད། ཁོང་རྣམ་པ་ཚོ་འདུག་བྱས་བྱས་ད་ད་ལྟ་འདིའི་ཚོགས་འདུ་ཚར་བའི་ཉི་མ་གཉིས་རྗེས་ལ་ཡང་ང་ཚོ་ཉི་མ་གསུམ་ཞིག་འདུག་བྱས་ང་ཚོ་སྒྲོམ་གཞི་ཅིག་ཕང་ཅིག་བསྒྲིགས་བསྡད་ཀྱི་ཡོད། འོ་འདི་གཅིག་རེད། ཆབ་སྲིད་ཀྱི་ཐོག་ནས་ད་རྣམ་པ་ཚོ་མང་ཆེ་བ་ཅིག་ད་ལྟ་ང་ཚོ་མི་མང་གི་བདེ་སྡུག་དང་འབྲེལ་བ་ཐོག་ནས་ཆགས་ཀྱི་ཡོད་རེད་པ། སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ཅིག་གསུངས་མྱོང་བ་རེད། CTA is a necessity evil ཞེས་ནས་གསུངས་མྱོང་བ་རེད། དང་པོ་རིན་པོ་ཆེས་གསུངས་དུས་ཙམ་པ་སེམས་ནང་ལ་མ་ཤོང་མཁན་འདྲ་བོ་ཅིག་ག་རེ་བྱས་ནས་གསུང་གི་ཡོད་ན་བསམ་བསམ་འདྲ་བོ་ཅིག་ཡིན་ནའི་འདྲ་པོ་འདྲ་ཅིག་ཆགས་བསྡད་ཀྱི་འདུག་རིན་པོ་ཆེ་མར་འགྲེལ་བཤད་བསྐྱོན་ཡོང་དུས་ཙམ་པ་མ་རེད་ཟེར་ཡ་མེད་ཆོག་ཅིག་ངོ་རང་བྱས་ན་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་རེད། འཐབ་རྩོད་བྱེད་མཁན་མི་རིགས་དེ་གི་དུས་ཚོད་མང་བ་དེ་ང་ཚོ་འཐབ་རྩོད་དེ་སྒང་བཏང་དགོས་ཀྱི་རེད། ཆབ་སྲིད་སྒང་བཏང་དགོས་ཀྱི་ཡོད་རེད། ཡིན་ནའི་དུས་ཚོད་ད་ལྟ་ང་ཚོ་འདུག་བལྟས་པ་ཡིན་ན་དུས་ཚོད་དང་མི་མང་བ་དེ་ང་རང་ཚོ་གི་བདེ་བ་སྡུག་བསྔལ་སྐྱོང་ཡ་རང་ཆེད་དུ་བཏང་བསྡད་ཀྱི་ཡོད་པ་ཆགས་ཀྱི་ཡོད་རེད། ད་ནང་བཤད་འཕྲོས་གསུམ་གཙོ་བོ་གྱུར་པའི་གི་ཆོས་རིག་ལས་ཁུངས་འདུག་བྱེད་དུས་ལྷན་ཁང་ཆེ་ཁག་བཞི་དེ་དེ་དབུས་རང་ལ་ཡང་ལས་བྱེད་མང་ཐག་ཆོད་ཅིག་ཡོད་བསྡད་ཤག་ཨ་ནི་འཕྲོད་བསྟེན་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་དེང་སང་ལས་བྱེད་52་ཞིག་འདུག་ད་ཁྱེད་ཚོ་ལྒང་བུ་ནང་བཞིན་བྱས་བྱས་ཡ་ཕུ་བརྒྱབ་པ་ནང་བཞིན་བྱས་བྱས་འབོད་ཡོང་གི་འདུག་ད་ཟེར་ལབ་པའི་ལས་བྱེད་གྲངས་ཀ་ཚོ་གཞུང་ཞབས་རང་ས་མིག་གཏན་འབེབས་བྱས་ན་ད་ག་ཚོད་ཡོད་མ་རེད། ད་འདི་ཁོ་ལས་གཞི་རེ་རེ་རེ་རག་ཡོང་དུས་ལས་གཞི་རེ་རེ་ནང་ལོགས་ལ་ཡ་ལས་བྱེད་ཀྱི་གླ་ཆ་གཅིག་གསོལ་ཕོགས་གཅིག་བཞག་བྱེད་དུས་ཨ་ནི་དེ་ལ་ཡ་ཆོད་གན་འདྲ་བོ་ཞིག་བཀོད་བྱས་འདུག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 ་བྱེད་མང་འགྲོ་གི་འདུག་ཨ། མིའི་གྲངས་ཀ་ནི་ཉུང་རུ་འགྲོ་གི་འདུག་ཟེར་གྱི་ཡོད་རེད། མིའི་གྲངས་ཀ་ཉུང་རུ་འགྲོ་གི་འགྲོ་གི། ལས་བྱེད་མང་རུ་འགྲོ་གི་འགྲོ་གི། འཕྲུལ་ཆས་ནི་མང་རུ་འགྲོ་གི་ཡོད་རེད། དངོས་གནས་བྱས་ན་འཕྲུལ་ཆས་དང་དེ་ཚོ་ཡར་འགྲོ་དུས་ལས་བྱེད་ཉུང་རུ་བྱས་རྗེས་ཅིག་ཚགས་ཚུད་པ་འགྲོ་དགོས་ཀྱི་ཡོད་རེད་པ། ཡིན་ནའི་ང་ཚོའི་གི་ལས་བྱེད་གྲངས་ཀ་ཡར་མང་ཉུང་འགྲོ་ཡས་དང་འཕྲུལ་ཆས་དང་ཅིག་དེ་ཚོ་དང་མིའི་གྲངས་ཀ་དང་ཚང་མ་ལྡོག་ཕྱོགས་འགྲོ་བསྡད་མཁན་བཟོ་འདྲ་ཅིག་དེ་ཚོ་གྲངས་ཀ་གསོལ་ཕོགས་དང་དེ་ཚོ་ཁོ་རྒྱུན་ལྡན་ནས་ཕུལ་དགོས་ཡ་ཅིག་རྒྱུན་གྲོན་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ཁ་ཁོ་དཀའ་ངལ་ཆེན་པོ་ཞིག་རང་བཞིན་གྱིས་མ་འོངས་པ་ཆགས་བསྡད་ཡ་རེད་ཤག་དེ་ཚོ་གྲངས་ཀ་ད་གང་ལྟར་ལས་བྱེད་གཅིག་གསར་པ་བཅུག་པ་ཡིན་ན་བསམ་བློ་མང་པོ་བཏང་དགོས་ཀྱི་འདུག་མ་གཏོགས་ཅིག་གིས་འགྲིག་གི་མི་འདུག་ད་ཟེར་ནས་ལབ་རྒྱུ་བྱུང་། ད་ལས་བྱེད་568ཅིག་ད་ལྟའི་གནས་སྐབས་ལ་ང་ཚོ་ས་མིག་དེ་ག་ཅིག་666ཅིག་ས་མིག་བཏོད་བཞག་ཡོད་རེད། དེའི་ནང་ནས་568ཅིག་ད་ལྟ་དངོས་སུ་ཡོད་བསྡད་པ། གྲངས་ཀ་དེ་འདྲ་རེ་ཞིག་རེད། དེ་ཡིན་དུས་ས་མིག་དེ་བཏོད་ཡག་གི་ཆེད་དུ་ལས་འབོར་ཉམས་ཞིབ་ཚོགས་ཆུང་དེ་སྒྲིག་གཞིའི་ནང་བྱས་པ་ཡིན་ན། དེ་སྔོན་ལ་ང་སྒྲིག་གཞིའི་ནང་བྱས་པ་ཡིན་ན་ལོ་གཉིས་གཉིས་མཚམས་ལ་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་རིན་པོ་ཆེའི་སྐབས་ལ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་ལ་2004ལ་གཅིག་གནང་། 2008རེ་9རུ་གཅིག་གནང་བྱས། དེའི་ནང་ལོགས་ནས་གཅིག་སྙན་ཐོ་ངོས་ལེན་གནང་ཤག་གཅིག་ངོས་ལེན་ངོས་བཞེས་གནང་མི་འདུག་བློ་སེང་གེ་ལགས་སྐབས་ལ་2014ལ་གཅིག་གནང་ཤག 18ལ་གཅིག་གནང་ཤག་དེ་གཉིས་ནང་ལོགས་ནས་སྙན་ཐོ་གཅིག་ངོས་བཞེས་གནང་ཤག་གཅིག་ངོས་བཞེས་གནང་མི་འདུག་དེ་བྱེད་དུས་ཙམ་པ་ལོ་10ནང་ལ་ཐེངས་གཅིག་བྱས་བསྡད་པའི་བཟོ་འདྲ་ཞིག་འདུག་ཡང་མིན་ན་སྒྲིག་གཞི་འགྱུར་བ་གཏང་དགོས་རེད། ལོ་གཉིས་དེ་ཉུང་དྲགས་ཀྱི་འདུག་དེ་ཏོག་ཙམ་མང་ལོ་གསུམ་བཞི་བཟོ་རོགས་བྱེད་ཟེར་སྒྲིག་གཞི་འགྱུར་བ་གཏང་དགོས་རེད། ཡང་མིན་ན་ཁོ་སྒྲིག་གཞི་གཞི་བཟུང་བྱས་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་སྒྲིག་གཞིའི་ནང་གཅིག་བཞག་ལས་ཀ་གཞན་པ་བྱེད་ཀྱི་བསྡད་ན་ཡོང་ཡ་ཡོད་མ་རེད་པ། དེ་ཡིན་དུས་ད་ང་ཚོ་དེ་སླེབས་པ་དང་ལམ་སང་ཁོང་བཀའ་དྲུང་གཙོ་སྐྱོང་བྱས་རྗེས་ཨ་ནི་ལས་འབོར་ཉམས་ཞིབ་ཚོགས་ཆུང་ཞིག་བཙུགས་པ་རེད། དེའི་སྒང་ལ་ཡང་ད་དུང་དུས་ཚོད་མང་པོ་ཞིག་བཏང་བྱས། ད་ད་ལྟའི་གི་ལས་འབོར་གྱི་སྒྲིག་སྟངས་འདི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས། ད་ལྟ་འགྲོ་སྟངས་བྱས་པ་ཡིན་ན་ང་ཚོ་དཀའ་ངལ་ཞེ་པོ་འཕྲད་ས་རེད། གཞུང་མང་བས་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་ག་འདྲས་ཡོད་རེད་ཟེར་ན། ཉེས་སྡུག་རེད་ཤག་ཟེར་ཡ་བཟོ་འདྲ་ཆགས་ཡ་ཉེན་ཁ་འདུག་ག་ཚོད་དྲུང་ཆེ་མང་པོ་ཞིག་ཆགས་འགྲོ་ཡ་ཉེན་ཁ་འདུག་ཨ་ནི་ཁྱད་ལས་པ་ས་32ཞིག་བསྐོས་ཡོད། ཁྱད་ལས་པ་ཟེར་ཡ་ཚོ་ང་ཚོ་ལས་བྱེད་འདེམས་བསྐོ་ལྷན་ཁང་སྒྲིག་གཞི་ནང་ལ་ཡོད་མ་རེད། སྒྲིག་གཞི་ཁོ་རང་ནང་ལ་ཁྱད་ལས་པ་ཟེར་ཡ་དེ་ནི་མིང་ཡོད་མ་རེད། ཐ་སྙད་ཁོ་རང་ཡོད་མ་རེད། ཆ་རྐྱེན་ཡོད་མ་རེད། ཡིན་ནའི་ཁྱད་ལས་པ་32ཞིག་བསྐོས་ཡོད་རེད། ད་དམིགས་བཀར་ཟེར་མཁན་དེ་འདྲ་ཡོད་མ་རེད། མིང་དེ་འདྲ། དམིགས་བཀར་ཟེར་ཡ་ནང་ལོགས་ནས་ལས་བྱེད་12་14ཞིག་བསྐོས་བྱས། འདི་གས་དེ་གནས་སྤོས་བཏང་ཆོག་གི་མ་རེད་ཟེར་ཡ་བཟོ་འདྲ་དེ་འདྲ་དང་། ཨ་ནི་གནས་སྤོས་བཏང་ཡ་གི་དབང་ཚད་དེ་འདེམས་ངོ་ལྷན་ཁང་ལ་ཡོད་མ་རེད། འདི་བཀའ་ཤག་ལ་དབང་ཚད་ཡོད་རེད་མ་གཏོགས་ཅིག་ཡང་འདེམས་ངོ་ལྷན་ཁང་གི་ལོ་ལྔ་དྲུག་ཙམ་སྔོན་ལ་སྒྲིག་གཞི་བཟོས་བཞག་པ་ཞིག་ནང་ལོགས་ལ་ཡང་གནས་སྤོས་བཏང་ཆོག་གི་མ་རེད་ཟེར་ཡ་དེ་བཀོད་བཞག་འདུག་བ། དེ་འདྲ་བྱེད་དུས་ཙམ་པ་ད་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་ང་ཚོ་ལས་ཁུངས་ཀྱི་སྒྲོམ་གཞི་འདི་དབུས་ལས་ཁུངས་ཆེ་བ་གཅིག་ལ་དྲུང་ཆེ་གཅིག་རང་བྱས། ཨ་ནི་དེའི་འོག་ལ་དྲུང་འཕར་ག་ཚོད་དགོས་ཀྱི་འདུག་ཟུང་དྲུང་ག་ཚོད་དགོས་ཀྱི་འདུག་འདུག་བྱས་ནས་མར་ཁོ་གཏོར་མའི་དབྱིབས་སུ་རུ་བྱས་འགྲོ་དགོས་ཀྱི་ཡོད་རེད་དེ། ད་དེ་ཆགས་ཐུབ་ཀྱི་ཡོད་མ་རེད། ཡང་གཅིག་མ་ཆགས་ཆགས་མ་ཐུབ་ཡའི་རྒྱུ་མཚན་གཅིག་དེ་ག་རེ་ཟེར་ན་དོན་གཅོད་ཚང་མ་ལ་དྲུང་ཆེ་གནས་རིམ་རེད་བ། དེའི་འོག་ལ་གཤམ་འོག་ལས་བྱེད་གཉིས་གསུམ་གཉིས་གསུམ་མ་དེ་ཡོད་མ་རེད། དེ་ཡིན་དུས་གཏོར་དབྱིབས་ཆ་ཚང་གཅིག་ང་ཚོའི་འདོད་པ་ཡོད་ན་ཤིན་ཏུ་ཡོང་ས་མ་རེད། ང་དང་པོ་སླེབས་པའི་སྐབས་ལ་ལས་ཁུངས་ཁག་གསུམ་དང་གསུམ་འདུག་ཁ་ཤས་བཞི་ཟེར་གྱི་འདུག་གང་ལྟར་དྲུང་འཕར་མི་འདུག་ལས་ཁུངས་ནང་ལ། ལས་ཁུངས་ནང་དྲུང་འཕར་མེད་དུས་དྲུང་འཕར་དེ་ད་ལས་བྱེད་མཐོ་པོ་ཞེ་དྲག་རེད་བ། དྲུང་ཆེའི་འོག་ལ་དྲུང་འཕར་རེད། འགན་འཁྱེར་མཁན་གཙོ་བོ། དེ་དུས་ཙམ་པ་ཨ་ནི་དེ་སྟོང་པ་ཆགས་ཡོང་དུས་ཙམ་པ་ལ་ཨ་ནི་མ་འོངས་པ་ཟུང་དྲུང་གཅིག་ནས་ཡར་དྲུང་ཆེ་ཁ་ཐུག་འགྲོ་དགོས་ཡག་གི་གནས་སྟངས་དེ་འདྲ་ཆགས་པ་ཡིན་ན་ཨ་ནི་ཉོར་ཚ་པོ་ཞེ་པོ་ཅིག་རེད། དེའི་སྒང་ལ་སྒྲིག་འཛུགས་ཀྱི་དྲན་ལམ་དེ་ཡིན་གཅིག་མིན་གཅིག་ཡག་པོ་དགོས་ཀྱི་ཡོད་རེད། Institutional memory ཟེར་ཡ་དེ། དེ་ང་ཚོ་མགོ་ནས་བསྡད་མཁན་ནས་བྱས་ནས་སྲིད་སྐྱོང་ནས་བྱས་ནས་འདི་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་སྲིད་སྐྱོང་ཡིན་ལབ་བྱས་སོ་སོའི་གི་ཨི་མེལ་བཏང་ཞིག་ཡོད་དེ་གའི་ཚང་མ་ལོ་སྟོང་པ་བཏོན་འགྲོ་བ་ཡིན་ན་འགྲིག་གི་ཡོད་མ་རེད། འདི་རྩིས་སྤྲད་དགོས་ཀྱི་རེད། དེ་གཞུང་གི་ཡིག་ཆ་རེད་མ་གཏོགས་ཅིག་གི་སྒེར་གྱི་ཡིག་ཆ་མ་རེད། སོ་སོའི་སྒེར་གྱི་འབྲེལ་བ་བྱེད་དགོས་ཀྱི་ཡོད་ན་སྒེར་གྱི་ཨི་མེལ་ནང་བེད་སྤྱོད་བཏང་བཞག་ན་འགྲིག་གི་རེད་བ། སྤྱི་པའི་གི་ཡིན་པ་དེ་སྤྱི་པ་ལ་རྩིས་སྤྲད་དགོས་ཀྱི་རེད་མ་གཏོགས་དེའི་རྗེས་ལ་ལས་བྱེད་སུ་ཡོང་གི་ཡོད་པ་ཡིན་ན་དེ་རྩིས་སྤྲད་འགྲོ་དགོས་རེད་མ་གཏོགས་ཅིག་གི་དེ་འཁྱེར་འགྲོ་ཡ་ཡོད་མ་རེད། སྟོང་པ་ཚུར་འགྲོ་ཡ་ཡོད་མ་རེད། དེ་ང་ཚོ་ལམ་སྟོན་གསལ་པོ་ཅིག་རྗེས་མ་བཟོ་གི་ཡིན། ཨ་ནི་སྲིད་སྐྱོང་ངོ་ཤེས་ཀྱི་ཡོད་ཟེར་ལབ་བྱས་བཀའ་བློན་ངོ་ཤེས་ཀྱི་ཡོད་ཟེར་ལབ་ནས་ཡང་ཁ་ཐུག་དྲུང་ཆེ་མ་འཇུས་པ་བྱས་བྱས་ཁ་ཐུག་ཡ་ཅིག་འབྲེལ་བ་བྱས་བསྡད་ཡ་ཚོས་གཞུག་མ་མི་དེ་འགྲོ་ཚར་དུས་འགྲོ་ཚར་བ་རེད་བ། ལས་ཁུངས་དྲུང་ཆེ་ལ་སྐད་ཆ་དྲིས་དུས་ཙམ་པ་ང་ཚོ་ཤེས་མ་སོང་། ང་ཚོ་ལ་ལབ་མཁན་མ་བྱུང་ཟེར་ལབ་བྱས་ཨ་ནི་སྒྲིག་འཛུགས་འདི་ནང་ལ་ཡོད་མ་རེད། ད་དྲན་ལམ་དྲན་པའི་ནང་ལ་ཡོད་མ་རེད། Institutional memory ནང་ལ། དེ་ཡིན་དུས་དོན་གཅོད་ད་ལྟ་ཡོད་བསྡད་པ་ཚོས་མང་ཆེ་ང་ངོ་ཤེས་པ་རེད། སྔས་མ་ནས་ངོ་ཤེས་པ་འདི་འདྲ་རེད་དེ་ངས་རྐང་བཙུགས་ནས་ཁ་པར་བཏང་གི་མེད། མ་བཏང་ཡ་དེ་ཁོ་དྲུང་ཆེ་གི་བརྒྱུད་ནས་ཡ་སླེབས་ཡ་གི་ལམ་སྲོལ་ཅིག་བཟོས་ན་བསམ་ནས། ག་རེ་ཡིན་པ་ཡིན་ན་ཕྱི་དྲིལ་ལས་ཁུངས་ཆ་མཚོན་གི་ཡིན་ན། དེ་ཡིན་དུས་དུ་བ་ལ་ཡ་ཅིག་ས་གནས་འགོ་འཛིན་ཚོ་ཡིན་པ་ཡིན་ནའི་ནང་སྲིད་ཀྱི་དྲུང་ཆེ་གི་བརྒྱུད་ནས་ཨ་ནི་བཀའ་བློན་ལ་ཡར་འགྲོ་དགོས་ཡ་དང་བཀའ་ཤག་ལ་འགྲོ་དགོས་ཡ་དེ་ཚད་ལྡན་ཅིག་བྱུང་བ་ཡིན་ན། ཨ་ནི་སྒྲིག་འཛུགས་ཀྱི་དྲན་པ་དེ་ཡིག་ཆ་ཅིག་ཡིན་པ་ཡིན་ནའི་ཁོ་སྒྲིག་འཛུགས་ནང་ཏག་ཏག་བསྡད་ཀྱི་རེད། ད་ད་ལྟའི་གནས་སྐབས་ལ་སྔོན་མ་དུ་བ་ཅིག་རྒྱ་གར་ཤེས་རིག་ལས་ཁུངས་ལ་ཡ་བློན་ཆེན་ལས་ཁུངས་ལ་ཡི་གེ་བཏང་ཞིང་འཚོལ་ག་འགྲོ་ན་ཤེས་རིག་ལས་ཁུངས་ལ་རྙེད་ཀྱི་ཡོད་མ་རེད། བཀའ་དྲུང་ཡིག་ཚང་ལ་རྙེད་ཀྱི་ཡོད་མ་རེད། ཁོང་ཚོའི་གི་དཔང་རྟགས་ཡོད་ལ་ནི་ཚུར་བསྟན་ཡོང་དགོས་རེད། དེ་འདྲའི་མ་ཡིན་པ་ཅིག་ གང་ལྟར་སྒྲིག་འཛུགས་ཟེར་ཡ་དེ་ཁོ་འགྲོ་ལུགས་འགྲོ་སྟངས་ཚད་དང་ལྡན་པ་ཅིག་དགོས་ཀྱི་ཡོད་པ་སོང་ཙང་། འདིའི་ཐོག་ལ་ཡ་ཡིན་གཅིག་མིན་གཅིག་འདི་བྱེད་དགོས་ཀྱི་འདུག་དེ་ནང་བཞིན་ད་ང་ཚོ་དབུས་ལ་ཡ་འགྲོ་སྟངས་ཅིག་བཟོས་པ་ནང་བཞིན་བྱས་ནས། དབུས་ལ་འགྲོ་སྟངས་བཟོས་པ་ནང་བཞིན་བྱས་ནས་ད་ས་གནས་ནས་ད་ལྟ་རང་ཁོངས་ལས་བྱེད་མང་པོ་ཞིག་ཡོད་རེད། ནང་སྲིད་ཁྱབ་ཁོངས་ལ་ཡང་རང་ཁོངས་ལས་བྱེད་མང་པོ་ཞིག་འདུག་ད་རང་ཁོངས་ལས་བྱེད་ལབ་དགོས་རེད། ག་ལབ་དགོས་རེད། ཁྱེད་ཚོ་དེ་རང་ཁོངས་རེད་པས། དབུས་ཀྱི་ནང་སྲིད་ལས་ཁུངས་ཀྱི་འོག་ནས་རང་ཁོངས་འདུག་བྱས་བྱས་མང་པོ་ཞིག་འདུག་འཕྲོད་བསྟེན་ལས་ཁུངས་འོག་ལ་མང་པོ་ཞིག་འདུག་ཤེས་རིག་ཁྱབ་ཁོངས་ལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། སམ་བྷོ་ཊ་བཟོ་འདྲ་ཕྱིན་པ་ཡིན་ན། དེ་གའི་འདི་ད་གཞུང་མང་རང་སྐྱོང་རང་བཟོས་བྱས། འདི་སམ་བྷོ་ཊ་དང་། མ་སུ་རི་བོད་ཁྱིམ་དང་། ཨ་ནི་TCV་དེ་ཚང་མ་གནས་བབ་གཅིག་པ་གཅིག་རྐྱང་ཅིག་བཟོས་བྱས་སམ་བྷོ་ཊ་དེ་རང་སྐྱོང་བཟོ་ཡ་རང་ཡིན། དེ་བྱེད་དུས་ས་གནས་ནས་ལས་བྱེད་བསྐོ་ཡ་དེ་ལ་ཡང་སྒྲིག་གཞི་ཚོ་ཚད་ལྡན་དང་མི་ལྡན་མང་པོ་ཞིག་འདུག་ད་ལྟ་ང་ཚོ་བསྐྱར་ཞིབ་བྱས་ཡིན། ནང་སྲིད་ལས་ཁུངས་ཀྱིས་ད་དེ་ཁོང་ཚོ་བསྐྱར་བཅོས་བྱས་ཚར་ཡིན་ཟེར་གི་འདུག་དེ་སྒྲིག་གཞི་འགོ་བཙུགས་དུས་ནས་ནོར་འཁྱོག་དེ་འདྲ་ཡོད་རེད། ས་གནས་རང་ཁོངས་ལས་ཕྱོགས་ལ་ལས་བྱེད་ཀྱི་སྒྲིག་གཞི་ནང་ལོགས་ལ། ད་འདི་གའི་དེ་ད་ལྟ་བཅོས་ཡོད་གསུང་གི་འདུག་ངས་དེ་གསར་པ་དེ་ངས་མཐོང་ཡོད་མ་རེད། དེའི་སྒང་ལ་ཡང་བསྐྱར་བཀའ་ཤག་གིས་ཞིབ་འཇུག་བྱེད་ཀྱི་ཡིན། དེའི་སྒང་ཞིབ་འཇུག་བྱས། ད་རིང་ཚོགས་ཆེན་དེའི་ཐོག་ནས་ཡང་ས་གནས་རང་ཁོངས་ཀྱི་སྒྲིག་གཞི་ནང་ད་ཡོད་ཀྱི་སྒྲིག་གཞི་དེ་གའི་ནང་ལོགས་ལ་མཐུན་དང་མི་མཐུན་ག་རེ་ཆགས་ཀྱི་འདུག་དཀའ་ངལ་ག་རེ་འཕྲད་ཀྱི་འདུག་དེ་ཚོའི་ཅིག་བསམ་ཚུལ་ཅིག་སྤུངས་ཐུབ་པ་ཡིན་ན། རྣམ་པ་ཚོས་ད་ལྟ་དངོས་སུ་ཉམས་མྱོང་བསགས་བཞག་པའི་དེའི་གི་གནས་ཚུལ་དེ་གའི་དེ་དེའི་ནང་ལ་ཡང་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཡག་པོ་ཞིག་ཕན་གྱི་རེད་བསམ་གྱི་འདུག་ད་གཞན་པ་མང་ཆེ་ཅིག་ད་འདི་ནང་ཚུད་ཚར་བ་རེད། ད་གཙོ་བོ་མི་རིང་མ་ང་ཚོ་མ་འོངས་པ་ད་གཞིས་ཆགས་སྲ་བརྟན་ཞིག་བཟོ་དགོས་ཀྱི་འདུག་ན་སུད་ཚོང་གི་ཚོང་འདི་ལ་རང་བཞིན་དཀའ་ངལ་ཞིག་འཕྲད་འགྲོ་གི་རེད། ད་རིམ་པས་རིམ་པས་ཀྱི་ད་ལྟ་སྤྱིར་བཏང་ས་ཆ་237་ནང་ལ་བོད་པ་སུ་ར་ཚོང་གི་ཡོད་རེད། ཨ་ནི་སུད་ཚོང་དངོས་སུ་ཚོང་རྒྱག་མཁན་དེང་སང་ཉུང་ཉུང་འདྲ་བོ་ཅིག་རེད། ད་དེང་སང་གཡོག་པོ་གླས་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ང་ཚོའི་གི་འཚོ་བའི་རྟེན་གཞི་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་འདི་ལ་རོགས་སྐྱོར་བྱེད་ཡ་ལ་ང་ཚོ་མ་གིའི་འཕགས་བོད་འབྲེལ་མཐུད་ལས་ཁུངས་ནང་ལ་ཡང་ལས་བྱེད་གཉིས་ཀྱི་ས་མིག་ཅིག་བཏོད་བཞག་ཡོད་ལྡི་ལི་ལ། ད་ནི་ལོ་རྗེས་མའི་ཕྱི་ཟླ་4་པའི་ཚེས་1་ནས་མ་གཏོགས་ཡོང་གི་མ་རེད། ཁ་སང་ས་མིག་གསར་གཏོད་བྱས་བཞག་པའི་གི་གསོལ་ཕོགས་དང་དེ་གའི་ཚང་མ་སྔོན་རྩིས་ནང་བླུགས་བྱས་ནས་ལོ་རྗེས་མའི་ཕྱི་ཟླ་4་པའི་ཚེས་1་ནས་འདུག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཡང་ཁོ་ཚོ་སུད་ཚོང་ནང་ལོགས་ནས་ཁ་ཤས་ཀྱིས་ལུ་དྷི་ཡ་ན་བཞག་རོགས་བྱེད་ཟེར་གྱི་འདུག་ཟེར། ལུ་དྷི་ཡ་ན་ལ་ང་ཚོ་དེ་ནང་སྲིད་ལས་ཁུངས་ཀྱི་ལས་བྱེད་ཚོ་སུ་ར་སྟོན་དགོས་ཀྱི་ཡོད་མ་རེད་བ། དེ་ནང་སྲིད་ལས་ཁུངས་ཀྱི་ལས་བྱེད་ཚོ་ཁྲོམ་ས་དང་དེ་ཚོ་ལ་ཡང་ག་རེ་བྱེད་ཐུབ་ས་རེད། རོགས་བྱེད་ཐུབ་ས་རེད། དེ་བྱེད་ཡ་རེད་མ་གཏོགས་ཅིག་གིས་སོ་སོ་སོར་དགོས་ཀྱི་ཡོད་ཟེར་ཡ་དེ་ག་པར་བཞག་དགོས་ཀྱི་ཡོད་མེད་སོ་སོས་ཧ་མ་གོ་ཡའི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་འོ་འདུག་སེ་རེད། དེ་ཡིན་དུས་འདིའི་སྐོར་དེ་ལ་ཡིན་པ་ཡིན་ནའི་ད་ང་ཚོ་ད་འགྲོ་ལུགས་འགྲོ་སྟངས་བཅས་བཟོ་དགོས་ཀྱི་ཡོད་རེད། དེ་ཚོ་ཐོག་ལ་དགོངས་པ་བཞེས་རོགས་གནང་། ཨ་ནི་གཞིས་ཆགས་སོ་སོ་སོའི་འདི་ད་སུད་ཚོང་ཚོ་དཀའ་ངལ་འཕྲད་ཀྱི་ཡོད་དུས། དཔེར་ན་སྦེ་ལ་ཀུ་པེ་བཟོ་འདྲ་བོ་ཕྱིན་པ་ཡིན། ད་ངས་སྦེ་ལ་ཀུ་པེ་དཔེ་མཚོན་བཞག་ཡ་དེ་ང་མི་ངན་མང་ཤོས་བསྡད་པ་དང་ཤེས་ཀྱི་ཡོད་པའི་སོང་ཙང་དེ་བཞིན་དཔེ་མཚོན་བཞག་གི་ཡོད། གཞན་པ་སོ་སོ་སོ་དེ་དཔེ་སྦྱར་ན་འགྲིག་གི་རེད་པ། འོ་འདུག་བྱས་ནས་ད་མི་ངན་ཡང་ཨེགས་པི་རེས་ཝེ་ཅིག་ཡོང་གི་ཡོད་ཟེར་གྱི་ཡོད། ད་ཨེགས་པི་རེས་ཝེ་དེ་ཡང་ས་ཆ་དེ་ལ་གུན་གསབ་རག་མ་རག་དཀའ་ངལ་ཆེ་བ་དེ་ང་ཚོ་ད་རྒྱ་གར་གཞུང་ལ་མུ་མཐུད་ནས་ད་ས་གནས་ནས་ཁོ་རང་ཚོ་ཞུ་བསྡད་ཀྱི་ཡོད་རེད་ལ། ང་ཚོ་དབུས་ནས་ཅིག་ཞུ་ཡས་ཚོ་ཅིག་ཞུ། ད་ག་ཚོད་རག་གི་ཡོད་དམ་མེད་100%་ཞུ་ཐུབ་ཀྱི་མི་འདུག་དེ་རིང་གནས་སྟངས་ཅིག་ཡོད་རེད། ད་ཨེགས་པི་རེས་ཝེ་དེ་དང་སྔོན་མ་ལམ་ཁ་ཡོད་བསྡད་པའི་གཡས་གཡོན་དེ་ག་དེ་བོད་པའི་ས་ཆ་མང་པོ་ཡོད་རེད། འདི་གའི་དེ་ཡང་ང་ཚོ་འཆར་གཞི་ལྡན་པའི་ཐོག་ནས་ཚོང་ཁང་རྒྱག་ཡས་དེ་འདྲའི་མཐུན་རྐྱེན་འདྲ་བོ་དེ་ཡོང་ས་རེད་ཡོང་ས་མ་རེད། དེ་ཚོ་ཐད་ཀར་ཚོང་ཁང་བརྒྱབ་པ་ཡིན་ན་ཨ་ནི་གཞིས་མི་དེ་གའི་དེ་མ་འོངས་པ་སུད་ཚོང་ལ་དཀའ་ངལ་འཕྲད་པ་ཡིན་ན་ས་གནས་རང་ནས་ཡོང་འབབ་དེ་འདྲ་ཡང་བསྐྲུན་ཐུབ་ས་རེད་ཐུབ་ས་མ་རེད། དེ་ཚོའི་བསམ་བློ་བཏང་དགོས་ཡ་མང་པོ་འདུག་ད་དེ་ཁོ་དཔེར་ན་ཨོ་རི་ས་དང་མོན་པ་བན་དྷ་ར་སོགས་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཚོ་ཡུལ་སྐོར་སྤྲོ་འཆམ་གྱི་དེ་འདྲའི་སྒང་ལ་ཡང་ཤུགས་རྒྱག་ཡ་འདུག་བས། ཀོ་ལེ་གྷལ་འདྲ་བོ་དེ་འདྲ་ཡིན་ན་ཨི་ཀོ་ཊུ་རི་ཛམ་སྒང་ལ་ཤུགས་རྒྱག་ཡ་འདུག་བས། མོན་གྷོ་རུ་སོགས་འདྲ་བོ་ཅིག་ཡིན་པ་ཡིན་ན་ད་འདོད་རྒུ་གླིང་ཁྱེད་ཚོས་ཡང་ཡར་རྒྱས་ལས་གཞི་བཅས་ཡོད་རེད་བ། རི་ཨི་མེ་ཇི་ནིང་འདོད་རྒུ་གླིང་ཟེར་ཡ་དེ་ཚོ་མཉམ་དུ་ང་ཚོ་ག་རེ་བྱེད་ཐུབ་ཡ་འདུག་ཡང་ཟུར་དུ་ཐུན་མོང་གི་ཐོག་ནས་ག་རེ་བྱེད་ཐུབ་ཡ་འདུག་ཟུར་དུ་ག་རེ་བྱེད་ཐུབ་ཡ་འདུག་འོ་དེ་ཚོའི་སྒང་ལ་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་འདུག་འོ་དེ་དང་དེ་མཚུངས་ཀྱི་ཡང་འཆར་གཞི་འདྲ་བོ་དེ་འདྲ་ཡོད་པ་ཡིན་ན། དེ་ནས་ཡང་ལ་དྭགས་དེ་འདྲ་ཡིན་པ་ཡིན་ན་ད་ནད་ཡམས་དེ་ག་ཅན་ཞིག་དྲག་པ་ཡིན་ན། ད་ཅིག་སུམ་མདོ་དང་ཉོ་མ་དང་ཧན་ལེ་དང་སྡེ་བ་ལ་མགྲོན་ཁང་འདྲ་བོ་དེ་འདྲ་བརྒྱབ་པ་ཡིན་ན་ཡང་ཅིག་གཞིས་ཆགས་སྲ་བརྟན་ཡོང་ཡ་གི་ཨ་ནི་ཡོང་འབབ་བཟོ་འདྲ་ཅིག་ད་ཡིན་ནའི་སྤྱི་པའི་ལས་ཀ་དེ་ལ་ཚགས་ཚུད་པོ་ཅིག་ག་དུས་ཡིན་ནའི་ཁག་པོ་ཡིན་པ། སྤྱི་པའི་གི་ཚོང་ལས་ག་རེ་བྱས་པ་ཡིན་ནའི་འདི་ལ་ཡང་སྣང་མེད་བཟོ་འདྲ་ཞིག་དང་དེ་འདྲ་ཕྱིན་ག་དུས་ཡིན་ནའི་ཁུངས་མ་འཁྱོལ་བའི་བཟོ་འདྲ་ཞིག་མ་རྩ་ག་ཚོད་བླུགས་པ་ཡིན་ནའི་འགྲིག་ཡ་མེད་པའི་བཟོ་འདྲ་ཞིག་ད་དེ་འདྲས་མ་ཡིན་པ་བྱས་བྱས་ས་གནས་འགོ་འཛིན་ཚོས་འགན་འཁྱེར་ཐུབ་པ་ཡིན་ན་འདུག་སེ་རེད། ཨ་ནི་མ་གིར་ད་ང་ཚོ་མཉམ་འབྲེལ་མཉམ་དུ་ཚོགས་འདུ་ཉི་མ་གཉིས་ཚོགས་ཀྱི་རེད། མཉམ་འབྲེལ་མཉམ་དུ་མཉམ་འབྲེལ་ལ་ཐད་ཀར་ཐེ་བྱུས་གནང་ཡ་ད་ཡོད་མ་རེད། དེ་ཡིན་ནའི་མཉམ་འབྲེལ་གྱི་ལས་དོན་བྱེད་ཕྱོགས་ཚོ་ཚགས་ཚུད་པོ་ཡོང་གི་འདུག་མི་འདུག་ས་གནས་འགོ་འཛིན་ཚོས་གཟིགས་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་མཉམ་འབྲེལ་ཚོས་ཀྱི་ནམ་རྒྱུན་ཕྱག་ལས་གནང་སྟངས་ཀྱི་ཐོག་ནས་རེད། ལས་གཞི་བང་སྒྲིག་སྟངས་ཀྱི་ཐོག་ནས་རེད། ཨ་ནི་སྔོན་རྩིས་གཏན་འབེབས་བྱེད་སྟངས་དང་དེ་ཚོའི་ཐོག་ནས་དགོངས་ཚུལ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ས་གནས་འགོ་འཛིན་གྱིས་ཕར་གསུང་ཐུབ་ཡ་ཅིག་མཉམ་འབྲེལ་ལ་ཐུགས་ཕན་གསོ་ཡ་གི་ཐེ་ཇུས་བྱེད་ཡ་སྐད་ཆ་མ་རེད། དེ་དང་ནང་སྲིད་ལ་ཡར་ལན་སྤྲད་ཐུབ་ཡ་ཅིག་ཡང་མཉམ་འབྲེལ་ཁུངས་འཁྱོལ་ལ་མ་འཁྱོལ་ལ་དེ་ག་རེ་བྱས་ནས་ཐོབ་ཐང་དེ་དགོས་ཀྱི་རེད་ཟེར་ནས་ས་གནས་འགོ་འཛིན་ལ་ཡར་ཐོབ་ཐང་དེ་ག་རེ་བྱས་ནས་དགོས་ཀྱི་རེད་ཟེར་ནས་ཞུས་པ་ཡིན་ན་མཉམ་འབྲེལ་ཁུངས་མ་འཁྱོལ་བ་ཡིན་ན་ཡང་ནང་སྲིད་ལས་ཁུངས་ལྟ་དགོས་བྱེད་ཀྱི་རེད་བ། ཁ་སང་ང་ཚོ་རང་དབང་ལ་ལས་དེ་འདྲ་རེད་འདུག་བ། མཉམ་འབྲེལ་རང་དབང་ལ་མཉམ་འབྲེལ་མཛོད། སོ་སོ་ཁུངས་འཁྱོལ་འཁྱོལ་ཅིག་ལས་བྱེད་ལྔ་དྲུག་བདུན་ག་རེ་ཡོད་འདི་གླ་ཆ་སྤྲད་ཐུབ་ཐུབ་ཅིག་མ་གཏོགས་ཅིག་གི་མ་ཤེས་བདག་པོ་ལ་བགོ་བཤའ་རྒྱག་ཡ་ནི་གང་ཡང་མི་འདུག་སོ་ནམ་འདེབས་ལས་ནི་གང་ཡང་བྱེད་ཀྱི་མི་འདུག་དེ་ཡིན་ཙང་མཉམ་འབྲེལ་སོ་སོ་སོ་གི་གནས་སྟངས་ལ་དཔག་པའི་གི་ས་གནས་འགོ་འཛིན་ཚོས་ཐེ་ཇུས་ལས་ཀ་ལ་ཐེ་ཇུས་བྱེད་མ་དགོས་ནའང་ཨ་ནི་ཅིག་ལས་དོན་བྱེད་ཕྱོགས་ཡང་ཅིག་མ་འགྲིག་པ་དེ་འདྲ་གཟིགས་ཀྱི་ཡོད་པ་ཡིན་ན་དེ་ཚོ་གསུང་ཡ་ཡོད་པ་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་གྱི་འདུག་གཅིག་དེ་རེད། ད་ནང་བཞིན་གྱི་ཨ་ནི་ག་ཚོད་རེད། ད་ས་གནས་འཐུས་ཚོགས་དང་འབྲེལ་བ་ཆགས་ཀྱི་ཡོད་རེད། ས་གནས་འཐུས་ཚོགས་ལ་ང་ཚོ་བསམ་བློ་དེ་འདྲ་ཞིག་བཏང་བསྡད་ཡོད། ད་སྦེལ་ཀོབ་པའི་གཞིས་ཆགས་གསར་རྙིང་གཉིས་ཡིན་ན་ཡོད་མ་རེད། ད་ས་གནས་འཐུས་ཚོགས་སྒང་ཏོག་ཚོ་ནི་བཙུགས་བཞག་ད་ས་གནས་འཐུས་ཚོགས་མེད་ས་ས་ཆ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། དེ་ཚོ་ཡིན་ནའི་འགན་འཁྱེར་སྟངས་དེ་གཞུང་མང་ས་གནས་འགོ་འཛིན་གཅིག་པོ་མ་ཡིན་པ་བྱས་རྗེས། ས་གནས་འཐུས་ཚོགས་ཡོད་ས་དེ་ཚོ་ལ་མཉམ་འབྲེལ་ཡོད་པ་ཡིན་ན་མཉམ་འབྲེལ་ཚོགས་གཙོ་དེ་ཚོ་གིས་ས་གནས་འགོ་འཛིན་མཉམ་དུ་མར་བང་སྒྲིག་བྱས། དེ་བཀའ་ཤག་བང་སྒྲིག་པ་ནང་བཞིན་བྱས་ནས། འཕྲོད་བསྟེན་ཡིན་ན་འཕྲོད་བསྟེན་གྱི་འགན་འཛིན་ཚོ་གིས་ས་གནས་འཐུས་ཚོགས་ལ་འགན་འཁུར་དགོས་ཡ། སྨན་རྩིས་ཁང་ཡིན་ན་སྨན་རྩིས་ཁང་འགན་འཛིན་གྱིས་འགན་འཁུར་དགོས་ཡ། གང་ལྟར་གཅིག་ས་གནས་ཀྱི་མི་མང་ལ་ཞབས་ཞུ་ཞུ་མཁན་གྱི་སྡེ་ཁག་ག་འདྲ་ཅིག་ཡོད་པ་ཡིན་ནའི་དེ་གས་དེ་ས་གནས་འགོ་འཛིན་གཅིག་པུས་ཀྱིས་ས་གནས་འཐུས་ཚོགས་ལ་འགན་འཁུར་མ་དགོས་པ་བྱས་རྗེས། འཛིན་སྐྱོང་འགན་འཁྱེར་མཁན་ཚོ་ཆ་ཚང་ཅིག་ས་གནས་འཐུས་ཚོགས་ལ་ལོ་གཅིག་ནང་ཐེངས་མ་གཅིག་གཉིས་མ་གཏོགས་ཚོགས་དགོས་ཀྱི་ཡོད་མ་རེད། ཁ་ཤས་ཐེངས་མ་ཁ་ཤས་ཚོགས་མདོག་ཁ་པོ་རེད། དེ་ཚོ་ལ་འགན་འཁྱེར་ཡ་ཚོ་མཉམ་འཁུར་ཅིག་བྱུང་བ་ཡིན་ན་ད་འདི་ཡང་ང་ཚོ་ད་ག་འདུག་ལབ་པས་འགྲིག་གི་ཡོད་མ་རེད། ད་ལབ་པས་འགྲིག་གི་ཡོད་མ་རེད། འདི་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་སྙན་སེང་ཞུས། སྒྲིག་གཞི་བསྐྱར་བཅོས་ཐུབ་པ་ཡིན་ན་ཐུབ་པའི་རྗེས་ལ་བྱེད་ཡ་བྱེད་ཡ་རེད་མ་གཏོགས་ཅིག་ང་ཚོ་བསམ་ཚུལ་ནང་དེ་འདྲ་ཞུས་ཡོད་ཟེར་ནས་འདི་ཞུ་གི་ཡོད་རེད། འདི་མ་འོངས་པར་འགྱུར་བ་ཞིག་བཏང་ཐུབ་པ་ཡིན་ན། ཨ་ནི་དེ་འདྲས་ཅིག་ལྟ་ཐུབ་ན་བསམ་གྱི་འདུག་དེ་ནས་རྒན་གསོ་ཁང་དང་ད་དེ་ཚོ་མང་པོ་ཅིག་ང་ཚོའི་ཐབས་ཤེས་དེ་ཞུ་གི་ཡིན། ད་རྒན་གསོ་ཁང་དེ་ག་དེ་མང་ཆེ་བ་ཅིག་ང་ཚོ་ཆོས་ཚོགས་ནི་མང་པོ་ཞེ་པོ་ཅིག་ཡོད་རེད་ཕྱི་རྒྱལ་ཁག་ལ་དེང་སང་། ཨ་ནི་ཆོས་ཚོགས་རེ་རེ་རེ་རྒན་གསོ་ཁང་རེ་རེ་རེ་བདག་པོ་རྒྱབ་རོགས་བྱེད་ཞུ་གི་མེད་འགྲོ་བསམ་བསྡད་ཡོད། ད་ཆོས་ཚོགས་ནང་ལོགས་ལ་ཤུགས་ཆེ་ཆུང་མི་འདྲ་མི་འདྲ་ཡོད་རེད། ཨ་ནི་ཆོས་ཚོགས་ཚོའི་དཔལ་འབྱོར་འདུ་འགོད་ཨོ་ཙམ་ཡོང་གི་ཡོད་པ་ཡིན་ན། ཨ་ནི་དགེ་བའི་ལས་རེད། དེ་ཡིན་དུས་ཙམ་པ་ལ་ཡང་གཞིས་ཆགས་སོ་སོ་ནང་རྒན་གསོ་ཁང་ཚོ་ཅིག་ལྟ་རོགས་བྱེད་ཟེར་ཅིག་དེ་འདྲས་ཅིག་བང་ཅིག་སྒྲིག་དགོས་མེད་འགྲོ་བསམ་འདུག་ད་ལྟ་ང་ཚོ་ནང་སྲིད་ལས་ཁུངས་ཁྱབ་ཁོངས་རྒན་གསོ་ཁང་13ཞིག་རེད་ཤག 13རེད་བ། 13། 13གཅིག་ཕར་རེད་བས། དེ་སྔས་ནས་14རང་རེད་བས། ཨ་ནི་བལ་ཡུལ་ནས་གཅིག་མཉམ་བྱས་14བྱས། ཨ་ནི་ས་གནས་སོ་སོ་སོ་ནས་ཡང་རྒན་གསོ་ཁང་ཟིན་བསྡད་མཁན་དེ་འདྲས་ཡོང་གི་འདུག་ཁྱོན་བསྡོམས་བྱས་26འདུག་ཕྱིན་ཡོད་ས་རེད། ཨ་ནི་དེ་གའི་དེ་གང་ལྟར་ང་ཚོ་ད་ལྟ་དགོས་ཡའི་ནང་ལོགས་ནས་ངེས་ཅན་ཆགས་བསྡད་ཀྱི་ཡོད་དུས། དེ་ཚོ་ཕྲན་ག་དེ་ང་ཚོ་འགྲོ་སྟངས་དེ་ག་འདྲས་བཟོ་གི་ཡོད་མེད་ཅིག་ལྟ་གི་ཡིན། ཨ་ནི་ས་གནས་ཁ་ཤས་ཁ་ཤས་ནས་སོ་སོ་སོ་རང་གི་ཕར་ཚུར་ཐབས་ཤེས་བྱས་བྱས་ཡག་ཐག་ཆོད་ཅིག་གནང་བསྡད་ཀྱི་འདུག་དེ་ཚོའི་མུ་མཐུད་ནས་གནང་རོགས་ཞེས། ཨ་ནི་གཞོན་སྐྱེས་ལས་མེད་དང་དེ་ཚོ་ཕྲན་ག་དེ་ད་ང་ཚོ་ལག་ཤེས་གང་དང་གང་འདྲ་པོ་ཅིག་ལ་ཡ་སློབ་སྦྱོང་སྤྲད་ན་ཡག་ས་རེད། དཔེར་ན། ལྷོ་ཕྱོགས་གཞིས་ཆགས་འདི་བ་ལ་ཡ་ད་མོ་ཊ་ནི་མང་རུ་འགྲོ་གི་འདུག་མི་ཚང་མ་དཔལ་འབྱོར་ཡར་ཕྱིན་བྱས་མོ་ཊ་མང་རུ་འདུག་སྦག་སྦག་མང་རུ་འདུག་ཡིན་ནའི་སྦག་སྦག་བཟོ་བཅོས་རྒྱག་དགོས་ནི་རྒྱ་གར་ལ་འགྲོ་དགོས་འདུག་མོ་ཊ་བཟོ་བཅོས་རྒྱག་དགོས་ནི་རྒྱ་གར་ལ་འགྲོ་དགོས་འདུག་བོད་པ་མོ་ཊ་འཁྲུ་མཁན་དང་བཟོ་མཁན་གཅིག་གཉིས་མ་མཐོང་ཡག་མི་འདུག་ད་དེ་ཚོ་འདྲ་པོ་ཡིན་ན་སྤྱི་ཚོགས་ལ་དགོས་མཁོ་ཡོད་པའི་ལག་ཤེས་རེད་འདུག་བ། གཞིས་ཆགས་རང་ནང་བསྡད་ནས་བོད་པ་གི་འཚོ་བ་སྐྱེལ་ཐུབ་ཡས་ཀྱི་ལག་ཤེས་དེ་འདྲ་རེད་འདུག་བ། དེ་འདྲའི་གཞིས་ཆགས་མང་ཟེར་ནས་དེ་འདྲ་བྱས་ཡང་ང་ཚོ་ཀམ་པ་ནི་འདི་འདྲ་མཉམ་དུ་འབྲེལ་བ་བྱས་བྱས་པའི་ཊེ་ནིང་སྤྲད། ལག་ཁྱེར་ཡོད་པ་བྱས་ཨ་ནི་བཟོ་གྲྭ་བཙུགས་ཐུབ་ཡ་དེ་འདྲ་རྩིས་བཏང་ཡ་ནས་བྱས་ནས་ད་གང་ལྟར་ཅིག་རྡིབ་སྐྱོན་བྱེད་འོང་བ་ཡིན་ནས་དེ་ཚོ་ནས་བཟོ་ཡ་ནས་བྱས་ནས་ཚང་མ་བཟོ་ཐུབ་པ་ཡིན་ན་ང་རང་ཚོ་མི་ལས་ཀ་སྤྲད་ཐུབ། ང་རང་ཚོ་མི་ཡོང་འབབ་བཟོ་ཐུབ་ཡ་དང་གཞོན་སྐྱེས་ཚོ་ལ་ཡ་དེ་འདྲ་བཟོ་ཐུབ་ཡ་གི་ད། དེ་འདྲའི་ཡོང་གི་རེད་ལ། ཨ་ནི་སོ་ནམ་དང་སྒོ་ཕྱུགས་སེམས་ཅན་ལྟ་སྐྱོང་བྱེད་ཡ་ཚོ་སྒང་ལ་ད་ལས་གཞི་ཚོ་ཚགས་ཚུད་ལ་ག་རེ་བྱུང་གི་འདུག་མ་འོངས་པ་རྒྱ་ཆེ་རུ་ག་འདྲ་བཏང་དགོས་ཀྱི་འདུག་དེ་ཚོའི་སྒང་ལ་ཏོག་ཙམ་ཅིག་ཁྱེད་རང་ཚོས་ད་རིང་ང་ཚོ་ལ་མང་ཞིག་གསུང་ཐུབ་པ་ཡིན་ན་ས་གནས་འགོ་འཛིན་རྣམ་པ་ཚོས་སོ་སོའི་ཉམས་མྱོང་ལ་གཞི་བཞག་ནས་གསུང་ཐུབ་པ་ཡིན་ན། ནང་སྲིད་ཀྱི་བརྒྱུད་ནས་ཡང་མིན་ན་ལྷོ་ཕྱོགས་ཡིན་ན་ལྷོ་སྤྱི་བརྒྱུད་ནས་ལ་དྭགས་ཡིན་ན་ལ་སྤྱི་བརྒྱུད་ནས། ཨ་ནི་ཨུ་ཏར་ཁཱན་ཁུལ་ལ་ཡིན་ན་དེ་ཚོ་བརྒྱུད་ནས་བྱས་བྱས་ཨ་ནི་ང་ཚོ་ཀམ་པ་ནི་ཚོ་མཉམ་དུ་འབྲེལ་བ་བྱས་བྱས་ལག་ཤེས་ཚོ་ཅིག་ཚད་ལྡན་དེ་འདྲ་ཊེ་ནིང་དེ་སྤྲད་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་བསམ་འདྲ་བོ་དྲན་གྱི་འདུག་དངོས་སུ་ཁ་ཡོད་ལག་ཡོད་ཀྱི་ཐུགས་ཕན་གསོས་ཡ་འདྲ་བོ་དེ་འདྲ་ཡོང་གི་མེད་འགྲོ་བསམ་གྱི་འདུག་ད་ད་ལྟ་དྲན་བཤད་པ་དེ་གས་དེ་དེ་འདྲ་འདྲ་བོ་ཞིག་རེད། དེ་མ་ཡིན་པའི་གི་གནད་དོན་ཡང་གལ་ཆེན་པོ་དེ་འདྲའི་རྣམ་པ་ཚོ་དགོངས་ཚུལ་ག་རེ་གསུང་ཡ་ཡོད་པ་ཡིན་ནའི། དགོངས་ཚུལ་ཕན་ཐོགས་ཡ་དེ་འདྲ་ཡོད་པ་ཡིན་ན་ནི་ང་ཚོ་ཏན་ཏན་བདག་པོ་རྒྱག་གི་ཡིན་ཞེས་ནས་ཞུ་གི་ཡོད། ད་ད་ལྟའི་རིང་ག་ལ་ནང་སྲིད་བཀའ་བློན་གྱི་འགན་དེ་ ཕར་ཕྱིན་ངས་འཁྱེར་དགོས་བྱེད་ཀྱི་འདུག་ཕྱི་ཟླ་3་པ་ནས་ང་ཚོ་ག་རེ་བྱེད་ཀྱི་འདུག་ང་ཚོ་ལྟ་གི་ལྟ་གི་བྱེད་ཀྱི་ཡིན། གཞུང་མང་བཀའ་བློན་ཆ་ཚང་ཅིག་བསྐོ་ཐུབ་པ་ཡིན་ན་སྲིད་སྐྱོང་གི་འགན་གཙོ་བོ་འགྲོ་དེ་ད་བོད་རྒྱའི་དཀའ་རྙོག་སེལ་ཡ་དེ་སྒང་ལ་གཙོ་བོ་གཅིག་བྱས། ཨ་ནི་རྒྱལ་ཁབ་ཀྱི་དཔོན་རིགས་ཁག་མཉམ་དུ་ཐུག་ཡ་དང་འབྲེལ་བ་བཟོ་ཡ་དེ་གཉིས་པ་བྱས། ཨ་ནི་གསུམ་པ་དེ་བོད་མིའི་སྒྲིག་འཛུགས་དང་མི་མང་བར་ལ་འབྲེལ་བ་དམ་ཟབ་བཏང་ཡ། ད་འདི་ཚོ་གསུམ་སྒང་ལ་ཤུགས་ཤིག་བརྒྱབ་ཐུབ་ན་བསམ་འདུག་ད་དེ་འདྲ་ཞིག་མ་བྱུང་གི་བར་དུ་ད་ལྟ་ད་བཀའ་བློན་གསུམ་སང་ཉིན་དམ་འབུལ་ཞུ་གི་ཡོད་རེད། བཀའ་བློན་གསུམ་དེ་སོ་སོ་སོའི་ལྷན་ཁང་འབྲེལ་ཡོད་ལྷན་ཁང་བདག་པོ་བཅོལ་གནང་གི་རེད། དེ་ནས་ད་ཕྱི་ཟླ་3་པའི་ནང་ལ་བཀའ་བློན་འཕར་མ་སླེབས་ཐུབ་པ་ཡིན་ན་དེ་མཚུངས་ཀྱི་ཡང་ལྷན་ཁང་བགོ་བཤའ་བརྒྱབ་ཡོང་གི་རེད། དེ་མ་སླེབས་ཀྱི་བར་དུ་སྲིད་སྐྱོང་རང་གི་ལྷན་ཁང་གཞན་པ་ཚོ་འགན་འཁྱེར་བྱས་ལས་དོན་བྱེད་ཡ་ཡིན། བཀའ་བློན་ཡང་གལ་སྲིད་ཕྱི་ཟླ་3་པའི་ནང་སླེབས་མ་ཐུབ་པའི་གནས་སྟངས་དེ་འདྲ་བྱུང་བ་ཡིན་ན་བཀའ་བློན་ཚོ་ད་ལྟ་ལྷན་ཁང་བགོ་བཤའ་བརྒྱབ་བཞག་པ་དེ་ཚགས་ཚུད་པོ་བྱུང་བ་ཡིན་ན་དེ་ལ་ཡང་ལྷན་ཁང་འཕར་མ་བགོ་བཤའ་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་དེ་ལྟ་ཡ་ཡིན། ད་ལྟའི་རིང་ལ་འཆར་གཞི་དེ་འདྲའི་བཟོ་རོགས་གྱིས། ཡིན། ཨ་ནི་རྣམ་པ་ཚོ་ད་ང་ཚོ་དེ་དཀའ་ངལ་ཕྲན་བུ་ཕྲན་བུ་དེ་འདྲ་ཡོང་བསྡད་ཀྱི་འདུག་དཔེར་ན་དང་བླངས་དཔྱ་དངུལ་ལག་དེབ་འདི་སྒང་ལ་ང་ཚོ་ད་ལྟ་ལམ་སྟོན་གསར་པ་ཅིག་བཟོས་བཞག་ཡོད། ད་ད་རིང་ཁྱེད་རང་ཚོ་ཚོགས་ཆུང་ཚོགས་ཡ་ཡིན་དུས་ཨ་ནི་ང་ཚོགས་ཆུང་ཚོགས་ཡ་ཡིན་དུས་ངས་ཕར་ཅིག་ལས་ཁུངས་ལ་ཕར་ཕྱིན་བྱས་ད་ལྟ་འདི་ཚོ་མཇུག་སྐྱོང་ཡ་འགེངས་ཤོག་དེ་ཁ་སང་ཅིག་ད་སྒྲིག་གཞི་བསྐྱར་བཅོས་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་2007 8 9་ནས་ཕྱིན་ནས། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་ལ་ཡང་ལམ་སྟོན་ག་རེ་ག་རེ་ཕེབས་འདུག 2014་དང་19 21་དེ་བཞིན་ནས་བཀའ་ཤག་འདི་སྔོན་གྱི་གོང་མ་གཉིས་ཀྱི་སྐབས་ལ་ཡང་ཨ་ནི་འགྱུར་བ་ག་རེ་ག་རེ་བཏང་འདུག་ཆ་ཚང་ཅིག་ང་ཚོ་བལྟས་བྱས་ད་ལམ་སྟོན་གསར་པ་ཞིག་བཟོས་ཡོད། ད་ཕྱོགས་གཅིག་ནས་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་མ་བརླག་པ་བྱས། ཕྱོགས་གཉིས་ནས་མི་མང་ལ་དཀའ་ངལ་མ་འཕྲད་ཡ་ཅིག་དེའི་ལམ་ཁ་འདྲ་པོ་དེ་ཆ་ཚང་ཅིག་བཏོད་བཞག་ཡོད། དེ་ཡིན་དུས་དེ་ཚོ་ཕྲན་ཁ་དེ་ཡང་ས་གནས་འགོ་འཛིན་ལས་འབྲེལ་བ་མང་པོ་ཆགས་ཡོང་གི་འདུག་མི་ནས་ཡང་འཇམ་མཉེན་བྱས་ཏེ། ད་ལྟ་བར་དུ་དམ་པོ་ཞེ་པོ་ཅིག་བྱས་པ་རེད་དེ། ད་ལྟ་ངས་གོ་ཡ་ལ་བྱས་པ་ཡིན་ན། བལ་ཡུལ་གྱི་ཨ་ནི་སྲོང་བཙན་སློབ་གྲྭ་རེད་པས། སྲོང་བཙན་སློབ་གྲྭ་དེ་བ་ལ་ཡང་ཅིག་ནེ་པ་ལི་ཕྲུ་གུ་ཚོ་ཕ་གིར་སློབ་གྲྭ་འགྲོ་མཁན་དེ་གའི་ཚང་མ་ལོག་དང་བླངས་དཔྱ་དངུལ་ལག་དེབ་འཁྱེར་ཡ་འདུག་ཟེར་གྱི་འདུག་བ། ཁོང་ཚོ་ག་འདྲས་སེ་རག་པ་རེད། དམ་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། ཨ་ནི་དེ་གས་དེ་མ་བལ་པོ་མི་ད་མི་ལ་རག་ཨ་ནི་བོད་པ་དངོས་གནས་ཡིན་དེ་ངས་ཚོ་ལ་ཏོག་ཙམ་ཏོག་ཙམ་ཡར་མར་དཀའ་ངལ་འཕྲད་པ་ཡིན་ནའི་དེ་ཚོ་ལ་ཅིག་བཟོས་མ་བཟོས་གནས་སྟངས་དེ་འདྲ་ཆགས་ཡོང་། ཨ་ནི་སྤྱི་ཚོགས་ནང་བསམ་ཚུལ་རང་བཞིན་གྱིས་ཆགས་ཡོང་གི་འདུག་བ། བལ་ཡུལ་ནང་འདི་འཐུས་ཤོར་ག་འདྲས་སེ་འགྲོ་གི་ཡོད་མེད་ང་ཚོ་གཞུང་མང་དེ་ཞིབ་ཚགས་པོ་ཅིག་བྱས་ན་མ་གཏོགས་ཅིག་ང་ཚོ་ཞབས་འདྲེན་ཞུ་ཡ་ཉེན་ཁ་འདུག་བ། བལ་ཡུལ་ནང་ལ་དངུལ་སྤྲད་བྱས་བཟོ་གི་འདུག་ཟེར་ཡ་སྐད་ཆ་དེ་འདྲའི་མང་པོ་ཞིག་གོ་བསྡད་ཀྱི་འདུག་དེ་ཡིན་ཙང་མ་ལ་ས་གནས་འགོ་འཛིན་ཚོས་འགན་ཡག་པོ་འཁྱེར་དགོས་ཀྱི་འདུག་རང་བདེན་ཚོགས་ཆུང་ཚོས་མི་མང་གིས་བདམས་ནས་སླེབས་ཀྱི་ཡོད་རེད། རང་བདེན་ཚོགས་ཆུང་ཚོས་འགན་ཡག་པོ་འཁྱེར་དགོས་ཀྱི་ཡོད་རེད་དེ། དེའི་སྒང་ལ་མཐའ་མའི་འཇམ་མཉེན་དེ་ས་གནས་འགོ་འཛིན་གྱིས་སྤྲད་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་བོད་པ་ཡིན་དང་མིན། བོད་པ་ཡིན་ཕྱིན་ཆད་ལ་ཡིག་ཆ་ཡོད་མེད་སྐད་ཆ་མེད་ཟེར་གྱི་ཡོད། བོད་པ་ཡིན་པ་ཁུངས་སྐྱེལ་ཐུབ་ཀྱི་ཡོད་ན། འདི་ལ་ཡིག་ཆ་གཞན་པ་གཅིག་གཅིག་གཅིག་དགོས་རེད། གཉིས་གཉིས་དགོས་རེད། འདི་རྩ་བ་ཉིད་ནས་དགོས་ཁོ་རང་མེད། གལ་སྲིད་མེད་པ་ཡིན་ན། ད་ཡོད་པ་ཡིན་ན་ཁོ་མཉམ་དུ་སྤྲད་བཞག་ན་འགྲིག་གི་རེད་བ། སྐྱེས་ཚེས་ལག་ཁྱེར་དེ་ཚོ་ག་རེ་ཡོད་པ་ཡིན་ན། གཞན་པ་བོད་པ་ཡིན་ཕྱིན་ཆད་ལ། གང་ལྟར་བཅའ་ཁྲིམས་དོན་ཚན་གྱི་བརྒྱད་པའི་གཞི་བཟུང་གིས་ཅིག་བོད་ཀྱི་ཡུལ་མི་ཟེར་ཡ་དེའི་ནང་ལོགས་ལ་ཡང་བོད་པ་ཕ་མ་གཉིས་ཀ་བོད་པ་ཡིན་ད་ཡིན་པ་བྱས། ཕ་མ་གང་རུང་ཅིག་བོད་པ་ཡིན་པ་ཡིན་ནའི་དེ་ལ་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་རེད། ཡིག་ཆ་གཞན་པ་གང་ཡང་མེད་པ་ཡིན་ན་སྤྲད་དགོས་ཡ་གནས་སྟངས་ཅིག་ཨ་ནི་བཟོ་བཅོས་རྒྱག་སྟངས་ཚོའི་སྐོར་ལ་ཡུལ་ཁྲིམས་དང་མཐུན་པའི་ལུང་པ་གཅིག་ཨ་ནི་ཡིག་ཆ་གཅིག་ཡོད་པ་ཡིན་ན། དེ་ལ་ཡང་གཞི་རྩ་བཞག་བྱས་བཟོ་ཆོག་ཡ་གི་གནས་སྟངས་ཅིག་བཟོ་བཅོས་ག་རེ་རྒྱག་དགོས་ཀྱི་ཡོད་ན་དེ་རྒྱབ་ཆོག་ཡ་གི་གནས་སྟངས་ཅིག་འདུག་བྱས་བཟོས་བཞག་ཡོད། ཡིན་ནའི་འདི་ས་གནས་འགོ་འཛིན་ཚོས་ཀྱི་ད་ལྟ་ཉམ་ཐག་ཞིབ་འཇུག་ཡིན་ནའི་རེད། དང་བླངས་དཔྱ་དངུལ་ལག་དེབ་སྤྲད་ཡ་ཚོ་ཡིན་ནའི་རེད། དེ་ཚོ་རྒྱབ་གཉེར་ཚོ་ཚད་ལྡན་ཅིག་མ་སྤྲད་པ་ཡིན་ན། ཨ་ནི་གྲངས་ཀ་བསྡུས་ཤོག་ཟེར་དུས་ཙམ་པ་ལས་ད་གཅིག་འཁྱེར་ཤོག་ཟེར་གྱི་འདུག་གཉིས་འཁྱེར་ཤོག་ཟེར་གྱི་འདུག་སྐྱ་སེམས་པ་ལ་ཟེར་ཡ་བཟོ་འདྲ་དེ་ནི་ད་ད་ལྟའི་རིང་ག་དེ་འདྲས་ཅིག་སྤྲད་བཞག་ན་འགྲིག་གི་མེད་འགྲོ་བསམ། དེ་ཚོ་གྲངས་ཀ་དེ་ཁུངས་འཁྱོལ་གྱི་མ་རེད། ད་ངས་ད་ལྟ་ནས་ལབ་ཀྱི་ཡོད་ད། རྩ་བ་ཉིད་ནས་ཁུངས་འཁྱོལ་གྱི་མ་རེད། ད་སོ་སོ་ས་གནས་ནས་འགན་འཁྱེར་དགོས་ཡ་དེ་ཚད་དང་ལྡན་པ་ཅིག་འཁྱེར་ན་མ་གཏོགས་ཅིག་གི་འདི་ཡང་ཅིག་ཡིན་ལ་མེད་ལ་བཟོ་འདྲ་བོ་དེ་དང་དེ་འདྲ་བྱས་པ་ཡིན་ན་ང་ཚོ་གཞུང་མང་ཞིབ་འཇུག་བྱེད་དགོས་དགོས་ན་བྱེད། ཉེས་པ་བཏང་དགོས་དགོས་ན་བཏང་གི་ཡིན་མ་གཏོགས་ཅིག་གི་ད་ག་བཞག་བཞག་ན་ཕན་ཐོགས་ཀྱི་མི་འདུག་ཨ་ནི་ལས་ཀ་ཚགས་ཚུད་པོ་ཡོང་གི་མི་འདུག་ཨ་ནི་ལུགས་དང་མཐུན་པ་ཅིག་ཁྲིམས་དང་མཐུན་པ་ཅིག་ཡོང་གི་མི་འདུག་ཨ་ནི་གཞུང་མང་འཛིན་སྐྱོང་ལ་ཚུར་བཀའ་བཀྱོན་ཟེར་ཡ་དང་དེ་འདྲའི་རྐྱང་རྐྱང་ཅིག་གི་ལས་ཀ་ཡོང་བསྡད་ཀྱི་འདུག་བ། བྱས་ཙང་དེ་ཚོ་རྒྱབ་གཉེར་སྤྲད་པའི་སྐབས་ལ་ཁུངས་ལྡན་བྱས་ནས་རྩད་གཅོད་བྱེད་ཡ། ཉམ་ཐག་ཡིན་པ་ཡིན་ནའི་རེད། བོད་པ་ཡིན་མིན་དང་ག་རེ་ཡིན་པ་ཡིན་ནའི་དེ་ཚོ་བྱས་འོ་འདུག་བྱས་ནས་དེ་ཚོ་ཕྲན་ཁ་དེ་ཏོག་ཙམ་ཅིག་དེ་གནང་དགོས་ཀྱི་འདུག་ཨ་ནི་ད་ལྟ་ང་ཚོ་གནས་སྤོས་བཏང་སྟངས་དང་དེ་ཚོ་སྐོར་ལ་ཡིན་པ་ཡིན་ནའི་ང་ཚོའི་རེ་བ་དེ་ག་རེ་རྒྱབ་ཀྱི་ཡོད་ཟེར་ན། ད་ལྟ་ལས་བྱེད་ཏོག་ཙམ་གཞོན་པའི་སྐབས་ལ་ལྷན་ཁང་ཏོག་ཙམ་གང་མང་མང་ནང་ལས་ཀ་བྱེད་ཐུབ་པ་ཡིན་ན། བྱས་ཙང་ལྷན་ཁང་གཅིག་ནང་ལ་ད་ལོ་5་ལྷག་བསྡད་མ་དགོས་པ་འདྲ་བོ་ཅིག་ད་ལྟ་གཙོ་འདོན་འདྲ་བོ་ཅིག་བྱས་ནས་བྱས་ན་ད་དེ་རྦད་དེ་མཐའ་གཅིག་ཏུ་བྲིས་ཐུབ་པ་ནང་བཞིན་བྱས་ན་ང་ཚོ་ཐག་གཅོད་བཞག་ཡོད་མ་རེད། ཁ་ཤས་ཡང་ང་ཚོ་རྦད་དེ་གནད་འགག་འདི་འདྲ་ཡོང་གི་རེད་པ། དེ་བྱེད་དུས་ཙམ་པ་ལ་ད་འདི་བྱས་པ་ཡིན་ན་ལས་བྱེད་གཞོན་པའི་སྐབས་ནས་ག་ཚོད་ཅིག་ཉམས་མྱོང་མང་ང་བསགས་པ་ཡིན་ནའི་ཨ་ནི་གཞུག་མ་དྲུང་འཕར་དྲུང་ཆེ་སླེབས་དུས་ཙམ་པ་ལ་ཡང་འགན་ག་རེ་ཡིན་ནའི་འཁྱེར་ཐུབ་མཁན་གྱི་གནས་སྟངས་ཅིག་ཆགས་ཀྱི་འདུག་བ། དེ་མ་གཏོགས་གཅིག་གིས་ཁ་ཤས་མི་ཚེ་གང་ཚང་རྩིས་ཁང་ནང་ལ་བསྡད། ཨ་ནི་རྩིས་པ་བས་དྲུང་པ་བར་དུ་རྩིས་པ་བྱས། ཨ་ནི་དྲུང་ཆེ་གཅིག་ཆགས་ཡོང་དུས་ཙམ་པ་ལྷན་ཁང་གཅིག་འགན་འཁྱེར་དགོས་ཀྱི་ཡོད་དུས་ཨ་ནི་དེའི་འཁྱེར་སྟངས་མ་ཤེས་པ་བྱས་བྱས་ཡང་དཀའ་ངལ་འཕྲད་ཡོང་གི་འདུག་བ། དེ་ཨ་ནི་ཚང་མ་ལ་གྱོང་རག་ཡ་གི་གནས་སྟངས་འདྲ་པོ་དེ་འདྲ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ལོ་གཞོན་པའི་སྐབས་ལ་ཡང་ག་ཚོད་ཅིག་ཨ་ནི་ང་གནས་སྤོས་བཏང་སོང་། གཅིག་བྱས་སོང་། གཉིས་བྱས་སོང་ཟེར་ནས་ཅིག་དེ་སྡུག་སྐད་རྒྱག་མ་དགོས་པ་བྱས། གཞུང་ཞབས་ལབ་མཁན་དེ་འཛུལ་ཚར་དུས་ཙམ་པ་ལ་ཁོ་པའི་འབྲོག་པ་རང་ཡིན་ཤག་བྱས་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་དང་པོ་རང་ནས་བསམ་བློ་དེ་འཁྱེར་ནས་ཡོང་དགོས་རེད། སྤྱི་པ་ལ་ཞབས་ཕྱི་ཞུ་ཡག་གི་བསམ་བློ་ཡོད་ན། ད་དུང་དཀའ་ངལ་ཆེ་ས་ཚོ་ལ་ཡང་ང་འགྲོ་གི་ཡིན་བསམ་པ་ཅིག་བསམ་བློ་ཞིག་དགོས་རེད་བ། དཀའ་ངལ་ཆེ་ས་དེ་ལ་ངས་ཕྱིན་བྱས་ཕ་གིའི་དཀའ་ངལ་སེལ་ཐུབ་པ་བྱེད་ཀྱི་ཡིན་ཟེར་ཡག་གི་དེ་འདྲས་ཀྱི་རྣམ་དཔྱོད་དང་དེ་འདྲས་ཀྱི་ཅིག་བློ་སྟོབས་དང་ཆོད་སེམས་ཡོད་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ཡང་ང་ལ་ཉེས་པ་ཡིན་ས་རེད་ཟེར་ནས། གཅིག་ཕན་པ་གཅིག་གཅིག་བཏང་ཤག་གཉིས་གཉིས་བཏང་ཤག་ཟེར་ཡ་སོ་སོ་བྱས། ཁ་ཤས་ཡང་ས་གནས་ལ་ཡུན་རིང་པོ་ཞེ་པོ་ལྷག་ཁ་ཤས་དབུས་རང་ལ་བསྡད་བྱས། ང་ཚོ་དེ་ཇོ་གི་བ་ར་དང་གངས་ཅན་སྐྱིད་གཤོངས་ཀྱི་ལམ་ཁ་འཕྲོ་བརླག་བཏང་སྟེ་ཁ་ཤས་བརྗོད་མི་ཚེ་གང་ཚང་དེ་རྡ་རམ་ས་ལ་བསྡད་དེ་ང་ཚོ་ད་དེ་ཁོ་ཚོ་དེ་དེ་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་ལས་བྱེད་ཚོ་ཡིན་པ་ཡིན་ནའི་ཁ་སང་ངའི་ཉམས་མྱོང་བལྟས་ཡོང་དུས། ང་ཚོ་ལ་དྭགས་བོད་ནང་སྲིད་ལས་བྱེད་ནང་དྭགས་འགན་འཁྱེར་ལོ་དགུ་ཙམ་འགྲོ་གི་འདུག་བ། ཡིན་ནའི་ལྕོག་ལམ་ཐེངས་གཅིག་མ་གཏོགས་སླེབས་མྱོང་མི་འདུག་བ། བྱང་ཐང་བཅས་སླེབས་མ་མྱོང་འདུག་དེ་ས་གནས་འདིའི་འགན་འཁྱེར་དགོས་ཀྱི་ཡིན་ན་ས་གནས་འདིའི་གནས་སྟངས་ཆ་ཚང་ཅིག་རྒྱུས་ལོན་དགོས་ཀྱི་རེད་མ་གཏོགས་རྒྱུས་མ་ལོན་པའི་གི་སོ་སོ་ཡིད་ཆེས་རྙེད་པ་ག་འདྲས་བྱེད་ཐུབ་ཀྱི་རེད། སོ་སོ་ཡིད་ཆེས་མ་རྙེད་པ་ཡིན་ན་མི་གཞན་པ་ཡིད་ཆེས་རྙེད་པ་ག་འདྲས་བཟོ་ཐུབ་ཀྱི་རེད། དེ་ཐུབ་ཀྱི་མེད་པ་སོང་ཙང་ད་ལྟ་སྲིད་སྐྱོང་ཕར་ཚུར་འགྲོ་དུས་ཙམ་པ་ལ་ཡ་ཨ་ནི་རྐང་བཙུགས་ནས་ད་ལྟ་ང་ཚོའི་སཱཌ་ནས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་ལས་བྱེད་གཉིས་གཉིས་ཁྲིད་འགྲོ་གི་ཡོད། ག་རེ་ཟེར་ན་ཁོང་ཚོ་ད་ཨ་རིའི་རོགས་དངུལ་ཡར་མར་ཆ་བགོས་བྱེད་ཡ་ཚོ་ཆ་ཚང་ཅིག་འགན་འཁྱེར་དགོས་ཀྱི་ཡོད་དུས། དེ་ཅིག་ཁྲིད་རུང་ནང་སྲིད་ནས་འབྲེལ་ཡོད་ཅིག་ཁྲིད་འགྲོ་བྱུང་ན་ད་དངོས་གནས་བྱས་ན་འཕྲོད་བསྟེན་དང་ཤེས་རིག་ནས་རེ་རེ་རེ་ཁྲིད་དགོས་ཡ་བཟོ་འདྲ་ཅིག་ད་ཡིན་ན་ད་འགྲོ་སོང་དང་གང་ཅིའི་ཐོག་ནས་ད་ད་ལྟའི་དུས་ཚོད་དེ་ལ་གང་ལྟར་དབུས་ལས་ཁུངས་ཁག་ནང་འགན་འཁྱེར་མཁན་སུ་འདྲ་ཞིག་ཡིན་པ་ཡིན་ནའི་ས་གནས་ལ་ངེས་པར་དུ་འགྲོ་དགོས་ཀྱི་འདུག་མ་གཏོགས་ཅིག་ད་ལྟ་འདི་འགྲོ་སོང་ཏོག་ཙམ་ཕྱིན་པ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད། ལམ་གྲོན་དང་ཟུར་ཕོགས་དང་དེ་ཚོ་ཕྲན་ག་ཏོག་ཙམ་འགྲོ་མདོག་ཁ་པོ་རེད། ཨ་ནི་ལས་གཞི་གཅིག་ནོར་སོང་ན། ཨ་ནི་ཀོ་རོར་གསུམ་བཞི་ཙམ་འགྲོ་སོང་བཏང་ཚར་བའི་རྗེས་ལ་ཡ་ད་ཨ་ཁ་ད་ཡོང་གི་མི་འདུག་ཟེར་དུས་ཙམ་པ་ད་ཆོས་གང་ཡང་མི་འདུག་འབུམ་100 200 300 དེ་འདྲའི་འགྲོ་སོང་འཆར་གཞི་ཏག་ཏག་བྱས་མ་འགྲིག་པ་བྱས། ཨ་ནི་འདི་རྒྱུན་གནས་ཐུབ་ཀྱི་འདུག་མ་བསྡད་པ་བྱས། ཨ་འདུག་བྱས་ཡོང་དུས་ཨ་ནི་གཞུང་དམངས་ཅིག་བརྒྱབ་ཚར་དུས་ཙམ་པ་ལ་ཁོ་ཁུངས་འཁྱོལ་མ་འཁྱོལ་གནས་སྟངས་ཅིག་རང་བཞིན་ཡོང་གི་འདུག་དེ་དུས་ཨ་ནི་ཨ་ཁ་ཟེར་ཡ་ཅིག་མ་གཏོགས་ལྷག་མི་འདུག་བ། ད་དང་པོ་ནས་གནས་སྟངས་ཆ་ཚང་ཞིག་རྒྱུས་ལོན་བྱས། ད་ལོའི་ལོ་ལ་ལྷན་ཁང་ཁག་ཚང་མ་ལ་མངགས་བཞག་ཡོད། གང་ལྟར་ལོ་རྗེས་མའི་གི་ལོ་གཅིག་གི་སྔོན་རྩིས་བཟོ་ཡ་དེ་ད་ལྟ་ནས་དཔེ་ཞིབ་ཚགས་པོ་བྱས་བྱས། ལས་དོན་རེ་རེ་རེ་སྒང་དྲུང་ཆེ་དྲུང་པ་གཅིག་པོ་མ་ཡིན་པ་བྱས་བྱས་སྡེ་ཚན་གྱི་འགན་འཛིན་ཚང་མ་ལོག་སྐད་བཏང་མཉམ་རུབ་ཀྱི་ཐོག་ནས་བཟོ་དགོས་རེད་མ་གཏོགས་གཅིག་གིས་དེ་ལོ་རྗེས་མའི་གི་ལོ་གཅིག་གི་འཆར་གཞི་གང་ཚང་གཅིག་ལ་ད་ལྟ་བདུན་ཕྲག་གཅིག་བཏང་ཡ་ལ་ཁྱད་པར་གང་ཡང་མི་འདུག་བ། ད་ལྟ་ཅིག་ག་ཚོད་རེད། བྲེལ་བ་བྲེལ་ཟིང་འདྲ་བོ་ཞེ་པོ་ཞིག་བྱེད་དགོས་ཡ་གང་ཡང་ཡོད་མ་རེད། དེ་ཚོ་ཞིབ་ཚགས་པོ་བྱས་ནས་ལྟ་ཤོག་ལས་གཞི་རེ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 ་ཁུངས་འཁྱོལ་བ་ཅིག་རེད་འདུག་ཁུངས་འཁྱོལ་ས་མ་རེད། ག་རེ་བྱེད་ས་རེད། དེ་ཚོ་ཚང་མ་ལོ་ཡག་པོ་བྱས་ནས་ལྟ་དགོས་ཀྱི་རེད་མ་གཏོགས་ཅིག་གིས་སྔས་མ་ནས་འདུག་བྱེད་ཀྱི་འདུག་བྱས་ནས་འདུག་བྱས་ནས་བཞག་བཞག་པ་གཅིག་པོ་འགྲིག་ཡ་ཡོད་མ་རེད་ད། བཀའ་ཤག་ངོས་ནས་དུས་ཚོད་གང་མང་མང་ཅིག་བཏང་ཐུབ་ཡ་བཏང་གི་ཡིན། ལྷན་ཁང་རེ་རེ་ནང་ལོགས་ལ་ཡ་བཏང་དགོས་ཡ་དེ་གས་དེ་བཏང་བྱས་ཨ་ནི། དེ་ཚོ་ད་བང་ག་འདྲ་འདྲ་ཞིག་སྒྲིག་གི་ཡོད་ནའི་ས་གནས་སོ་སོ་སོ་ནང་ལ་ཡང་མི་མང་གི་དགོས་མཁོ་ཡོད་པ་ཆ་ཚང་ཅིག་ང་ཚོ་ལོ་གཅིག་ནང་ལ་ཚར་ཐུབ་ཡ་ཡོད་མ་རེད། ད་ལྟ་བཀའ་ཤག་དེ་སྐབས་16ཡིན་ན་ད་འབྱུང་འགྱུར་ལོ་བཞི་དེ་ནང་ལོགས་ལ་ཡང་ད་ལྟ་ཡོད་བསྡད་པ་དེ་ཡོད་བསྡད་པ་དེ་རེད། དེ་ནང་ལ་མ་ཚུད་པ་དེ་ག་དེ་འབྱུང་འགྱུར་གྱི་ལོ་བཞི་ནང་ལོགས་ལ་ག་འདྲ་ཚུད་པ་བྱེད་དགོས་ཀྱི་འདུག་འོ་དེ་གས་དེ་ཆ་ཚང་ཞིག་ལྟ་ཡ་གི་བང་ཅིག་འདུག་སྒྲིག་ཡ་ཡིན། ཡང་མི་དགོས་ཡ་དེ་འདྲའི་ཨུ་ཚུགས་བརྒྱབ་པ་ཡིན་ན་ཆོས་གང་ཡང་ཡོད་མ་རེད། ཁྱེད་རང་ཚོ་ཨུ་ཚུགས་བརྒྱབ་པ་ཡིན་ནའི་རྒྱབ་མཁན་ལྐུགས་པ་རེད། ང་ཚོ་དེ་ཁས་བླངས་པ་ཡིན་ནའི་ཁས་བླངས་མཁན་ལྐུགས་པ་རེད། ག་དུས་ཡིན་ནའི་དངུལ་དེ་བེད་སྤྱོད་ཚད་ལྡན་བཏང་རོགས་བྱེད་ཟེར་ལབ་ཀྱི་ཡོད། ཨ་མི་རི་ཀ་ནས་ཡོང་གི་ཡིན་ནའི་རེད། རྒྱ་གར་ནས་ཡོང་གི་ཡིན་ནའི་རེད། ག་ནས་ཡོང་གི་ཡོད་པ་ཡིན་ནའི་དེ་ཚོ་ལུང་པ་གཞན་པ་མིའི་གི་དཀའ་ལས་བརྒྱབ་ནས་ཁྲལ་ཡར་བསྡུས་བྱས་དངུལ་བཏང་གི་ཡོད་རེད་ད། དེ་ང་ཚོ་རོགས་དངུལ་རེད་རོགས་དངུལ་རེད་ལབ་བྱས་ཨ་ནི་ཅིག་གང་བྱུང་མང་བྱུང་བེད་སྤྱོད་བཏང་ཡ་དེ་འདྲ་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མ་རེད་ད། ལས་རྒྱུ་འབྲས་ལས་བསྡད་ཀྱི་མ་རེད། ད་ལྟ་བསྡད་ཡ་ཡོད་མ་རེད། དེ་ཡིན་ཙང་དངུལ་དེ་ཚོ་ཉིས་ཟློས་མ་འགྲོ་ཡ། ཆུད་ཟོས་སུ་མ་འགྲོ་ཡ། དེ་ཚོའི་ཐོག་ལ་ཡང་འབད་བརྩོན་བྱེད་དགོས་ཡ་དང་དངུལ་གང་ཡོད་པ་དེ་ང་ཚོ་ལས་གཞི་ཁ་ཤས་དེ་འདྲ་བྱེད་ཀྱི་འདུག་བ། སོ་སོའི་དུས་ཚོད་དེ་ལ་ཡ་མགྱོགས་པོ་ཅིག་ཚར་ཡག་གི་ཐབས་ཤེས་བྱེད། ཨ་ནི་འདི་བ་ཅིག་ཁང་པ་ཚོ་ཡིན་པ་ཡིན་ནའི་ཁོ་ཅིག་ཉི་མ་21ཆུ་བླུགས་ནས་བཞག་དགོས་ཡ་ཟེར་ཡ་སོ་རོ་དེ་ཚོའི་ཚད་ལྡན་མ་བྱས་པ་བྱེད། འཕྲལ་སེལ་རིང་ག་འདུག་ལྟ་ན་རྣམ་པ་མཛེས་པོ་འདྲ་ཅིག་ཡོད་རེད། རྩི་བཏང་ཚར་ཟེར་བ། ཕུགས་རྒྱང་རིང་པོ་བྱས་ཡོད་ན་ཚང་མ་ཕན་གྱི་མི་འདུག་བ། ཁང་པ་གི་ཤུགས་དང་དེ་ཚོ་ལ་ཕན་གྱི་མི་འདུག་བ། དེ་ཚོ་གྲངས་ཀ་དེ་ཨུ་ཚུགས་རྒྱག་དགོས་ཡ་ཡོད་མ་རེད། ད་རིང་འདི་བརྒྱུད་ནས་ལབ་ཤོག་ངས་དེ་ས་གནས་ནས་མི་མང་ཚོས་ཀྱི་ས་གནས་འགོ་འཛིན་ཚོས་ང་ཚོ་ཡར་མར་བགོ་བཤའ་ད་ཅིག་ཡར་མར་སྤོ་ཅིག་བྱེད་དགོས་དུས་ཙམ་པ་ལ་ཡ་ཨ་ནི་མི་མང་ནས་ཡི་གེ་འདྲ་བོ་ཞིག་མང་པོ་ཞིག་འབྱོར་ཡོང་གི་འདུག་བ། ད་དེ་གཞུང་མང་ང་ཚོ་བདག་པོ་རྒྱག་གི་མ་རེད་ད། མི་མང་ལ་ད་ལྟ་ནས་ལབ་བཞག་གི་ཡིན། དེ་གཅིག་གཅིག་གཅིག་ས་གནས་འགོ་འཛིན་གཅིག་གཅིག་ཡོད་པའི་སྐབས་ལ་ལས་ཀ་མང་པོ་ཅིག་ལྷག་བསྡད་ཡོད། འདི་མཇུག་སྐྱོང་དགོས། ལས་ཀ་མ་ལྷག་ཡ་ཅི་ཡོད་མ་རེད། ས་གནས་འགོ་འཛིན་གཅིག་གིས་ དུས་ཡུན་ག་ཚོད་ཡོད་པ་ཡིན་ནའི་ལས་ཀ་གསར་པ་དེ་ཚ་གི་ཅིག་འགོ་བཙུགས་གི་བཙུགས་གི་འགྲོ་གི་རེད། ཡང་གཞན་པ་ཅིག་སླེབས་ཡོང་གི་རེད། འདུག་ཕྱིན་འགྲོ་གི་རེད་མ་གཏོགས་ཅིག་གི་ལས་ཀ་ཅི་ཡང་མེད་པ་བྱས་ནས་ལྷག་བསྡད་ཡ་ཅིག་ཡོད་མ་རེད། ས་གནས་འགོ་འཛིན་སུ་འདྲ་ཅིག་ཡིན་པ་ཡིན་ནའི། རེད་བ། ཨ་ནི་འདི་ཁོ་མི་ཕར་ཚུར་བཏང་ཡ་ཚོ་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་བཏང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་མི་དགའ་མ་དགའ་གི་བྱས་ནས་བཏང་གི་ཡོད་མ་རེད། རེད་བ། ད་འདི་ཨ་ནི་ད་ལྟའི་ཟླ་བ་གསུམ་བཞི་རིང་ལ་དང་པོ་བཀའ་ཤག་རང་འགན་འཁྱེར་བྱས་ལས་བྱེད་གནས་སྤོས་བྱེད་ཡ་ཚོ་བྱས་པ་རེད། ད་དེ་འདྲ་དྲུང་ཆེ་ལྷན་ཚོགས་ད་བློན་ཆེན་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་དེའི་སྒང་ལ་ཨ་ནི་བཀའ་དྲུང་གིས་གཙོ་སྐྱོང་གནང་བྱས། ད་ལས་བྱེད་ད་ལྟ་ཟུང་དྲུང་མེ་འདབ་དེ་ག་དེ་བཀའ་ཤག་དམིགས་སུ་བཀར་ནས་ཐེ་བྱུས་བྱེད་དགོས་མ་ཐུབ་པ་ཡིན་ན། དེ་གའི་གནས་སྤོས་བྱེད་ཡ་དེ་ད་དྲུང་ཆེ་ལྷན་ཚོགས་ཀྱིས་གནང་གི་ཡོད་རེད། དེ་ཡིན་ཙང་མ་དྲུང་ཆེ་ལྷན་ཚོགས་ལ་སྐུ་ངལ་ད་ག་རང་ཞུས་ཡོད། ལས་བྱེད་དེ་ཡག་ག་ཡིན། ང་ཚོའི་ལྷན་ཁང་ད་ག་རང་ལ་ཉར་དགོས་ཡོད་ཟེར་འདི་རྩོད་པ་རྒྱག་གི་མ་བསྡད་མ་གཏོགས་ཅིག་གིས་ང་ཚོ་སྤྱི་ཡོངས་ནས་བསམ་བློ་བཏང་དགོས་ཀྱི་རེད། ལས་ཁུངས་རེ་རེ་འགྲོ་དུས་ཙམ་པ་ཚན་པ་སོ་སོ་སོ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་འདུག་དེ་བརྩིས་པ་ད་ཡག་པོ་རེད་བ། ཡིན་ནའི་ཚན་པ་ལས་ལྷན་ཁང་གལ་ཆེ། ལྷན་ཁང་ལས་བོད་མི་སྒྲིག་འཛུགས་གལ་ཆེ་དེ་ལྟ་དགོས་རེད་མ་གཏོགས་ཅིག་གིས་སྐུ་མདུན་གྱིས་བཀའ་གནང་གི་འདུག་བ། དེ་བྱས་བྱས་གྲྭ་ཚང་ཚོ་སྟོབས་ཆེན་པོ་ཆགས། བླ་སྤྱི་དེ་ཉམས་ཕྱིན། འདུག་བཞིན་ཆགས་ཀྱི་འདུག་ཟེར་ནས་བཀའ་གནང་གི་འདུག་བ། དེ་བཞིན་དེ་འདྲས་མ་ཡིན་པ་བྱས་ནས་ང་ཚོ་དེ་ལ་ཡིན་པ་ཡིན་ནའི་ང་ཚོ་འཛིན་སྐྱོང་གཅིག་པོ་འཛིན་སྐྱོང་བཀའ་ཤག་གཅིག་པོ་ཅིག་ཡག་པོ་ཡོད་པའི་གི་ཕན་ཐོགས་ཀྱི་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཡག་པོ་དགོས་ཀྱི་ཡོད་རེད། བོད་ཁྲིམས་ལུགས་དབང་འཛིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཡག་པོ་དགོས་ཀྱི་ཡོད་རེད་མ་གཏོགས་དམངས་གཙོའི་ཀ་བ་གསུམ་ཀ་ཧྲ་ཏག་ཏག་ཡོད་པ་ཡིན་ན་ཨ་ནི་བོད་མི་སྒྲིག་འཛུགས་ཧྲ་ཏག་ཏག་འདུག་ཟེར་ནས་ལབ་ཡ་ཡོད་རེད་བ། འཛིན་སྐྱོང་གཅིག་པུ་ཧྲ་ཏག་ཏག་ཡོད་པས་ཕན་གྱི་ཡོད་མ་རེད། དེ་སོང་ཙང་ཁྲིམས་ཞིབ་ཁང་འདི་ལ་ཁྲིམས་ཞིབ་ཁང་ལ་བཅར་བ་ཡིན། ཞུས་པ་ཡིན། ལས་བྱེད་ཚོའི་ཕར་ཚུར་དགོས་ཡ་ཚོ་ང་ཚོ་གང་དགོས་ཟེར་ཚོ་ག་ཐུབ་ཐུབ་ཅིག་ཞུ་གི་ཡོད། ད་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡིན་པ་ཡིན་ནའི་ད་ག་རང་ཞུ་གི་ཡོད། རེད་བ། འདུག་བཞིན་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་སྒྲིག་འཛུགས་གཅིག་གཅིག་པོ་ཡག་པོ་ཡོད་པ་ཕན་གྱི་ཡོད་མ་རེད། ཕྱོགས་ཡོངས་ནས་སྤྱི་པའི་འདི་ལ་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་ཁོ་གཞན་པ་ཚོ་རང་བཞིན་གྱི་དོན་དག་འགྲུབ་འགྲོ་གི་རེད། འདུག་བ་ཅིག་ང་ཚོའི་གྲྭ་ས་གི་དེ་ལས་དེ་ཚོ་ནང་དེ་བྱེད་ཀྱི་འདུག་ཕྱག་མཛོད་དང་དེ་ཚོ་ང་ཚོའི་དུས་ཚོད་ལ་འདི་ག་ཞིག་བཟོས་ཡིན་ལབ་འདི་གཅིག་པོ་གཙོ་འདོན་འདྲ་བོ་བྱས་བསྡད་པ་ཡིན་ན་ཕན་གྱི་ཡོད་མ་རེད། ས་གནས་འགོ་འཛིན་ཚོས་ངའི་དུས་ཚོད་ལ་ཅིག་ཞེ་པོ་ཅིག་བྱས་ཡིན་འདི་གཅིག་པོ་ཕན་གྱི་ཡོད་མ་རེད། གང་བྱས་པ་དེ་སྤུས་དག་པོ་བྱེད། མི་མང་ལ་ཡང་དགོས་མཁོ་དང་འཚམ་པའི་གི་ཕན་ཐོགས་ཡ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་སྐྱོན་ནོར་འཁྲུལ་ལབ་མཁན་དེ་ཡོང་གི་རེད། ལས་ཀ་མང་པོ་བྱས་པའི་སྐབས་ལ་སྐྱོན་ནོར་འཁྲུལ་ཡོང་གི་རེད། ཡིན་པ་ཡིན་ནོར་འཁྲུལ་བྱུང་པ་ཡིན་ན་ངོས་ལེན་བྱེད་ཐུབ་པ་བྱེད་དགོས་རེད། ང་ཚོ་བཀའ་ཤག་བསམ་བློ་ད་ག་རང་ཡིན། ནོར་འཁྲུལ་བྱུང་མེད་པ་ཅིག་ལ་གཞན་པ་གིས་སྐྱོན་བརྗོད་བྱས་པ་ཡིན་ན་དེ་དུས་ནམ་ཡང་ཁས་ལེན་དགོས་ཡ་ཡོད་མ་རེད། བྱས་ཙང་ངས་འདི་ད་ལྟ་ང་ཚོ་བཀའ་ཤག་སྐབས་16པའི་འགོ་བཙུགས་པ་ནས་བྱས་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་རྙོག་དྲ་ཅིག་ནི་མང་ང་ཡོང་ད་མང་ང་ཡོང་གི་རེད། རྙོག་དྲ་བཀའ་ཤག་ལ་རྙོག་དྲ་རྐྱང་རྐྱང་ཡོང་གི་ཡོད་རེད་བ། ད་རིང་དེའི་ནང་སྲིད་ཚོགས་ཆེན་ཚོགས་པའི་སྐབས་ལ་ཁྱེད་རང་ཚོ་རྙོག་དྲ་ག་རེ་སྤུངས་ཡ་ཡོད་པ་ཡིན་ནའི་ཚང་མ་སྤུངས་ཤོག་གཞུག་མ་ང་དེ་བཤད་ཡ་རག་མ་སོང་དེ་བཤད་མ་ཡོང་ཨ། ད་ལྟ་ས་གནས་འགོ་འཛིན་ཚོས་སོ་སོ་སོ་གི་ཕྱག་ལས་གནང་པའི་སྐབས་ལ་དཀའ་ངལ་དང་རྙོག་དྲ་ག་རེ་ཡོད་པ་འདི་གའི་ཚང་མ་སྤུངས་ཤོག་ད་རིང་སྤུངས་བྱས་ཨ་ནི་ང་ཚོ་འདི་གའི་དེ་ག་འདྲ་སེལ་དགོས་ཀྱི་འདུག་ང་ཚོ་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ས་གནས་ནས་རྙོག་དྲ་དང་དཀའ་ངལ་ག་རེ་ཡིན་པ་ཡིན་ནའི་དང་པོ་འདི་ད་ལྟ་ང་ཚོ་བཀའ་ཤག་གི་ལས་ཀ་བྱེད་སྟངས་ག་རེ་ཟེར་ན་དང་པོ་འདི་ཁྲིམས་དང་སྒྲིག་གཞི་མཐུན་གྱི་འདུག་མི་འདུག་འདི་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ཁྲིམས་དང་སྒྲིག་གཞི་ཤེས་དགོས་ཀྱི་ཡོད་རེད། སོ་སོ་ཤེས་དགོས་ཀྱི་ཡོད་རེད། རེད་བ། བཅའ་ཁྲིམས་འདི་ག་དེ་ལྟ་དགོས་ཀྱི་ཡོད་རེད། རྩིས་པ་ཚོ་ཡིན་ནའི་གཞུང་དངུལ་བསྡུ་སྐུལ་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་སྒྲིག་གཞི་ཚོ་ཆ་ཚང་ཅིག་བལྟས་བྱས་ས་གནས་འགོ་འཛིན་ཚོ་ཞེ་དྲག་མ་ཤེས་པ་ཡིན་ནའི་ཏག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 ་ཅིག་བྱེད་དགོས་རེད་མ་གཏོགས་ཅིག་གི་རྩིས་ཞིབ་སྙན་ཐོ་ནང་ཅིག་འཁོད་ཚར་དུས་ཙམ་པ་ལོ་ནས་ལོ་བསྟུད་བྱས་བྲིས་ཡོང་གི་འདུག་བ། ཨ་ནི་འགྲེལ་བཤད་ཁོ་ལག་མ་ཐག་པ་བྱས། འོ་འདུག་བྱས་བྱས་ཨ་ནི་ཤོག་གུ་མང་པོ་ཞེ་པོ་ཞིག་དུས་ཚོད་འཕྲོ་བརླག་འགྲོ། ཤོག་གུ་མང་པོ་ཅིག་འགྲོ་ཡ་བཀའ་ཤག་གི་དུས་ཚོད་འཕྲོ་བརླག་བཀའ་དྲུང་ཡིག་ཚང་དུས་ཚོད་འཕྲོ་བརླག་མང་པོ་འགྲོ་དགོས། སྤྱི་འཐུས་ལྷན་ཚོགས་ཀྱི་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་དུས་ཚོད་འཕྲོ་བརླག་འགྲོ་དགོས། མང་པོ་ཞེ་པོ་ཅིག་དེ་ནས་ཡོང་གི་ཡོད་རེད། རྩིས་ཞིབ་ལས་ཁུངས་ལ་ལས་ཀ་མང་བྱས། འདུག་བྱས་རྩིས་ཞིབ་ཀྱི་ངོས་ནས་ཡིན་པ་ཡིན་ནའི་ཡིན་གཅིག་མིན་གཅིག་ཅིག་སྟོན་དགོས་ཡ་དེ་གཙོ་འདོན་མ་རེད་བསམ་གྱི་འདུག་ཁོ་ཁུངས་ཅིག་རྒྱུ་མཚན་ཚད་ལྡན་ཡོད་པ་ཡིན་ན་སྟོན་དགོས་ཀྱི་རེད། དེ་བེད་སྤྱོད་ལོག་པ་བཏང་ཡོད་པ་དང་དེ་ཚོ་ཡིན་ན་ཡིན་ད་ཡིན། ད་ཁྲིམས་དང་སྒྲིག་གཞི་དང་མ་མཐུན་པ་དེ་འདྲ་ཡིན་ན་ཡིན་ད་ཡིན། ད་ཡིན་གཅིག་མིན་གཅིག་ཅིག་ཕ་གིར་དེ་སྔ་ཞིབ་འཇུག་བྱེད་ག་ཕྱིན་ནས་ཅིག་མེད་པ་ཡིན་ན་འགྲིག་གི་མ་རེད་བསམ་སྟངས་དེ་འདྲའི་ངོ་བོ་དེ་འདྲ་སྟོན་བསྡད་པ་ནི་ཆོས་གལ་ཡོད་མ་རེད། སྒྲིག་འཛུགས་ལ་ཕན་ཡ་གལ་ཡོད་མ་རེད། དེ་ཡིན་དུས་ས་གནས་ནས་ཅིག་ཁྲིམས་དང་སྒྲིག་གཞི་ཚོ་དང་པོ་མཐུན་གྱི་འདུག་དང་མི་འདུག་ལྟ་ཡ་དེ་ཧ་ཅང་གལ་ཆེན་པོ། ལས་ཀ་ག་རེ་བྱས་པ་ཡིན་ན་རྙོག་དྲ་ག་འདྲ་ཅིག་ཡོད་པ་ཡིན་ནའི། ད་ལྟ་ངས་སྤྱི་སྙོམས་དྲང་བདེན་སྤྱི་སྙོམས་དྲང་བདེན་བཤད་བསྡད་ཡ་དེ་སྤྱི་སྙོམས་དྲང་བདེན་བཤད་པའི་སྐབས་ལ་ཡང་ང་ཚོ་ཚད་འཇལ་ཡ་གི་ཐིག་ཤིང་དེ་འདྲ་ཡོད་མ་རེད་ད། སྤྱི་ནས་སྙོམས་པའི་གི་དྲང་བདེན་ག་འདྲ་ཡོང་གི་འདུག་ཡོང་གི་མི་འདུག་ཟེར་ཆོལ་ཁ་དང་ཆོས་བརྒྱུད་དང་དབྱེ་བ་གང་ཕོ་མོ་གང་ཡང་དབྱེ་བ་མེད་པའི་ཐོག་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་དང་པོ་དེ་ཁྲིམས་དང་སྒྲིག་གཞི་མཐུན་གྱི་འདུག་མི་འདུག་ལྟ། ཁྲིམས་དང་སྒྲིག་གཞི་མཐུན་གྱི་ཡོད་པ་ཡིན་ན་དྲང་བདེན་ལ་ངོས་འཛིན་བྱེད་ཆོག་གི་རེད། ཁྲིམས་དང་སྒྲིག་གཞི་མཐུན་གྱི་མེད་པ་ཡིན་ན་དྲང་བདེན་བྱུང་མེད་པ་ལ་ངོས་འཛིན་བྱེད་ཆོག་གི་རེད། དེ་ཚད་འཇལ་ས་ཞིག་ཆགས་བསྡད་ཡོད་རེད། ཁྲིམས་དང་སྒྲིག་གཞི་འགྲིག་གི་མེད་པ་ཡིན་ན་ད་དེ་འགྱུར་བ་ག་འདྲས་གཏང་དགོས་ཀྱི་ཡོད་མེད་ད་རིང་དེ་ད་རྣམ་པ་ཚོ་དགོངས་ཚུལ་གསུངས་བྱས་གསུངས་པ་ཡིན་ན་ཨ་ནི་རྣམ་པ་ཚོའི་དགོངས་ཚུལ་མང་ང་འདི་དང་དེའི་རྒྱུ་མཚན་ཡོད་མེད་ལ་ང་ཚོས་ བརྟག་དཔྱད་བྱས་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཕར་འགྱུར་བ་བཏང་རོགས་བྱེད་ཟེར་ནས་ང་ཚོ་ཕར་འཁྱེར་དགོས་ཡ་དེ་ང་ཚོའི་བཀའ་ཤག་ངོས་ནས་འགན་ཆགས་འགྲོ་གི་རེད། དེ་ང་ཚོས་འཁྱེར་འགྲོ་གི་རེད། དང་པོ་དེ་ཡིན་གཅིག་མིན་གཅིག་འདི་ལྟ་ཟེར་གི་ཡོད། གཉིས་པ་དེ་སྔོན་རྩིས་བཀའ་འཁྲོལ་འདུག་དང་མི་འདུག་དངུལ་འདི་ཏག་ཏག་ཅིག་ཡོང་གི་འདུག་ཡོང་མི་འདུག་ད་བཀའ་འཁྲོལ་འགྲོ་སོང་སྔོན་བཏང་བཀའ་འཁྲོལ་བརྒྱུད་ཞུ་བྱས་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཁ་ཤས་ད་འདི་བྱས་ཤག་ཞུ་ཡ་གལ་མ་རེད་ཅིག་འགྲིག་འགྲོ་གི་རེད་ཟེར་ལབ་འདི་འདྲ་རེ་བྱས་བྱས་འདུག་བྱས་བྱས་དུས་ཙམ་པ་ཨ་ནི་ཡང་སྙན་ཐོ་ནང་མང་པོ་ཐོན་ཡོང་གི་རེད། འདི་གཉིས་གཉིས་འདི་ཏག་ཏག་བྱས་པ་ཡིན་ན་ཁྲིམས་དང་རྙོག་དྲ་ག་འདྲ་ཅིག་ཡིན་ན་ད་ནམ་རྒྱུན་རྙོག་དྲ་མེད་པ་ཡིན་ན་ཁོ་ཞེ་དྲག་ཞེ་དྲག་སྐྱོན་གལ་མི་འདུག་བ། རྙོག་དྲ་ཡོད་པ་ཡིན་ན་ལྷག་པར་དུ་ཁྲིམས་དང་སྒྲིག་གཞི་མཐུན་མ་མཐུན་ཅིག་ལྟ། སྔོན་རྩིས་དང་འབྲེལ་བ་ཆགས་ཀྱི་ཡོད་ན་དངུལ་དང་འབྲེལ་བ་ཆགས་ཀྱི་ཡོད་ན་སྔོན་རྩིས་དང་ཏག་ཏག་མཐུན་གྱི་འདུག་མི་འདུག་ཅིག་ལྟ། དེ་གཉིས་གཉིས་མཐུན་གྱི་ཡོད་ན་ཨ་ནི་ལས་ཀ་བྱེད་སྟངས་མ་འདྲ་མ་འདྲ་ཡོང་སྲིད་ཀྱི་རེད། ཐབས་ཤེས་སྟོན་སྟངས་མ་འདྲ་མ་འདྲ་ཡོང་སྲིད་ཀྱི་རེད། ས་གནས་འགོ་འཛིན་སོ་སོ་སོ་གི་རྣམ་དཔྱོད་ལ་དཔག་པའི་གི་བྱེད་སྟངས་དེ་དོན་དག་སྒྲུབ་སྟངས་དེ་མི་འདང་ཡོང་འདི་ཁྱད་པར་གལ་ཡོད་མ་རེད། དེ་ཚོ་དེ་འཐུས་ཤོར་ཕྱིན་པ་ཡིན་ནའི་རེད། ཡང་མིན་ན་ཡག་པོ་བྱུང་བ་ཡིན་ནའི་རེད། ཁྱད་པར་གལ་ཡོད་མ་རེད། ཕར་ཚུར་ཉམས་མྱོང་བརྗེ་ལེན་བྱེད། ཕར་ཚུར་ངོ་ཤེས་པ་ཡིན་ན་ཨོ་སྔ་མ་ང་ཚོ་དཀའ་ངལ་འདི་འདྲ་ཞིག་འཕྲད་སོང་སེལ་སྟངས་འདུག་སེལ་བ་ཡིན། ཁྱེད་རང་ཚོ་དེ་འདྲ་བྱས་ན་ཡག་པོ་མི་འདུག་བས་ཟེར་ད་འཛོམས་པའི་སྐབས་དེ་བ་ལ་འདུག་བྱེད། ཁ་སང་ལྷན་ཁང་ཁག་ལྟ་བ་འགྲོ་ཡ་བྱུང་ཡོད་རེད་བ། འོ་ད་ལྷན་ཁང་ཁག་དེ་ཟེར་ཡ་བྱུང་ཡོད་པ་ཡིན་ན། སྐབས་རེ་སྐབས་རེ་ང་རང་ཚོ་བསམ་བློའི་ནང་ལོགས་ལ་འདི་འདྲ་བསམ་གྱི་འདུག་བ། ང་ཚོ་ཚང་མ་ཤེས་ཀྱི་ཡོད་བསམ་གྱི་འདུག་བ། དཀའ་ངལ་ཆེ་ཤོས་དེ། ཞིབ་ཚགས་པོ་བྱས་ན་ཤེས་ཀྱི་ཡོད་མ་རེད། ཞིབ་ཚགས་པོ་བྱས་ནས་ཤེས་པ་ཡིན། ད་ལྟ་ནང་སྲིད་ལས་བྱེད་ཅིག་དེ་རྡ་རམ་ས་ལ་ལས་ཁུངས་ཁག་ཚང་མ་ཤེས་ཀྱི་ཡོད་ཟེར་ན་ཤེས་ཀྱི་མ་རེད། སོ་སོ་འདི་ནང་ལ་མགོ་འཁོར་བྱས་བསྡད་ཡོད་རེད་མ་གཏོགས་ཅིག་ཚང་མ་ཤེས་ཀྱི་མེད་དུས་ཙམ་པ་ལ་ད་ཡིན་གཅིག་མིན་གཅིག་ལྷན་ཁང་ལྷན་ཁང་ནང་ལོགས་ལ་འབྲེལ་བ་དེ་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་ལྷག་པར་དུ་ད་ལྟ་སྤྱི་ཚོགས་བདེ་དོན་དང་འབྲེལ་བ་ཡིན་པ་ཡིན་ན་ནང་བཤད་འཕྲོད་གསུམ་དང་ཤེས་རིག་ལས་ཁུངས་དེ་གའི་གཞི་དེ་འབྲེལ་བ་དེ་བཟང་རུ་གཏང་དགོས་ཀྱི་འདུག་ཆབ་སྲིད་ཀྱི་ལས་དོན་ཡིན་པ་ཡིན་ན་ཕྱི་དྲིལ་དང་བདེ་སྲུང་དང་ད་འདི་ཚོ་ཕྲན་ཁ་དེ་ཟབ་པ་དང་དཔལ་འབྱོར་ལས་ཁུངས་འདི་ཚང་མ་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་མི་མང་ལ་ཡིན་པ་ཡིན་ནའི་མར་གོ་བརྡ་སྤྲོད་པའི་སྐབས་ལ་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་གནས་བབ་འདི་ཚོ་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་དཔེར་ན་ང་ཚོ་དཔལ་འབྱོར་གྱི་འགྲེལ་བཤད་རྒྱབ་དུས་ད་སྒོར་མོ་མང་པོ་འགྲེལ་བཤད་རྒྱབ་ན་བོད་པ་ཚོ་ཡང་སྒོར་མོ་མང་པོ་ལབ་དུས་མགོ་ན་བསྡད་མཁན་དེ་རེད་འདུག་དེ་ལས་དཔེར་ན་ཉུང་མཐའ་ལ་དཔེར་ན་བོད་མིའི་གི་ང་ཚོ་ཡང་དངུལ་བསྡུ་བཞིན་ཡོད་དུས་100%མ་གཏོགས་ཆགས་ཀྱི་ཡོད་མ་རེད་ད། 95%ང་ཚོ་སློང་བསྡད་དགོས་ཀྱི་ཡོད་རེད་ད་ཟེར་དེ་ཚོ་མར་གོ་བརྡ་ཡག་པོ་ཞིག་སྤྲོད་ཐུབ་པ་ཡིན་ན་ཨ་ནི་གཞུང་ལ་ཡར་ག་ཚོད་ཕུལ་དགོས་འདུག་མར་ག་ཚོད་ཞུ་དགོས་ཀྱི་འདུག་དེའི་བསམ་བློ་བཏང་ཡ་ཁྱད་པར་ཞིག་ཡོང་གི་འདུག་བ། དེ་ཚོ་ཕྲན་ཁ་ཆ་ཚང་བ་ཅིག་གང་ལྟར་ས་གནས་འགོ་འཛིན་སོ་སོ་སོའི་གི་རིག་པ་མི་འདྲ་ཡོང་གི་རེད། ཤེས་ཡོན་མི་འདྲ་ཡོང་གི་རེད། འཇོན་ཐང་མི་འདྲ་ཡོང་གི་རེད་དེ། ཡིན་ནའི་གནས་ཚུལ་ག་ཚོད་མང་མང་ཅིག་ཤེས་ཐོན་པ་བྱེད་ཡ་དང་མི་མང་ལ་གསལ་བཤད་བྱེད་པའི་སྐབས་ལ་ཨ་ནི་ཅིག་དོན་ཅིག་ལྡན་པ་རེད་བ། ཨ་ནི་ཅིག་ག་རེ་ག་རེའི་ཆེད་དུ་དམིགས་ཀྱི་ཡོད་པ་ཡིན་ནའི་ད་ག་རང་ལ་ཡང་དམིགས་བྱས་བྱེད་ཐུབ་ཡ་ཅིག་ནི་ང་ཚོའི་རེ་བ་དེ་འདྲ་ཞུ་གི་ཡོད། ད་ལྟ་བར་དུ་རྣམ་པ་ཚོས་སྐུ་ལས་མང་པོ་བསྐྱོན་ཡོད་རེད། རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡིན། ཨ་ནི་མ་འོངས་པ་ཡིན་ནའི་ད་ལྟ་ང་ཚོ་འགྲོ་ལུགས་འགྲོ་སྟངས་དེ་ཚད་ལྡན་ཅིག་བཟོ་བ་ཡིན་ན་ཨ་ནི་གང་སང་སུ་སླེབས་པ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད། དགའ་ལྡན་ཕོ་བྲང་ལ་ཡིན་པ་ཡིན་ནའི་ང་ཚོ་འགྲོ་ལུགས་འགྲོ་སྟངས་ཚད་ལྡན་བཟོ་དགོས་ཀྱི་འདུག་ཟེར་བྱས་དགའ་ལྡན་ཕོ་བྲང་དྲུང་ཆེ་ཞིག་མཉམ་དུ་ཚོགས་འདུ་ཚོགས་པ་ཡིན། དེ་དགའ་ལྡན་ཕོ་བྲང་ནང་ལོགས་ལ་སྲིད་སྐྱོང་གི་གྲོགས་པོ་སྲིད་སྐྱོང་སྤེན་པ་ཚེ་རིང་གི་གྲོགས་པོ་འདི་རེད། འདི་ལ་འབྲེལ་བ་བྱེད་ཀྱི་འདུག་འདི་འདི་བྱེད་ཀྱི་འདུག་དེ་འདྲ་བཤད་མ་དགོས་པ་བྱས། གནད་དོན་ག་རེ་ཡིན་པ་ཡིན་ན་གང་ཟག་སུ་ལ་འབྲེལ་བ་ཆགས་ཀྱི་ཡོད་ན་དྲུང་ཆེ་སུ་ལ་འབྲེལ་བ་ཆགས་ཀྱི་ཡོད་ན་ད་ད་ག་རང་རྒྱུན་འགྲོ་ཤེས་ད་རྙོག་དྲ་ཡོད་མ་རེད། རེད་བ། དེ་བ་ཁྱེད་རང་ཚོ་ནང་སྲིད་ཡིན་པ་ཡིན་ན་འབྲེལ་ཡོད་སུ་ལ་ཆགས་ཀྱི་ཡོད་ན་ད་ག་རང་ལ་ཕར་འབྲེལ་བ་བྱེད་འགྲོ་བྱས་པ་ཡིན་ན་འདི་ང་ངོ་ཤེས་ཀྱི་ཡོད་ཟེར་ན་དེ་འདྲའི་མ་ཡིན་པ་བྱས། ཨ་ནི་གང་སྤྱི་པའི་ལས་ཀ་བྱེད་མཁན་ལབ་དུས་ང་ཚོའི་མི་མང་ལ་ཕན་ཐོགས་ཡ་ཅིག་བྱེད་ཡ་ཡོད་པ་ཡིན་ན། དེ་ག་རང་ཐག་གཅོད་ནས་བྱེད་ཐུབ་ཡ་ཅིག་སང་ཉིན་གནངས་ཉིན་དུ་ས་གནས་འགོ་འཛིན་ལ་ལབ་ཡིན་བྱེད་ཐུབ་མ་སོང་། རྡ་རམ་ས་ལ་ལ་ངོ་ཤེས་པ་ཅིག་ཡོད། འདི་ལ་ཁ་པར་བཏང་ནས་ཨ་ནི་འདི་གི་ཅི་ཅི་གཅིག་ལ་ལབ་ནས་འདུག་བྱས་ནས་དོན་དག་འགྲུབ་སོང་ལབ་ཡ་འདྲ་བོ་དེ་འདྲ་མ་དགོས་ཡ་ཅིག་མི་མང་ལ་དཀའ་ངལ་སེལ་ཐུབ་ཀྱི་ཡོད་ན་འབྲེལ་ཡོད་ད་ག་རང་གིས་སེལ་ཐུབ་ཡ་ཅིག་དགོས་ཀྱི་རེད་བ། ལྟག་སྒོ་བརྒྱུད་ནས་བྱེད་རེས་ལབ་དུས་ཨ་ནི་ངོ་ཤེས་དང་མ་ཤེས་ཀྱི་སྐད་ཆ་མང་པོ་ཡོང་། ཨ་ནི་ཅིག་འགྲིག་དང་མ་འགྲིག་མང་པོ་ཡོང་གི་འདུག་བ། ལས་བྱེད་ནང་ལོགས་ལ་ཡིན་ནའི་ད་ད་ལོ་ཕལ་ཆེར་ང་ཚོ་ཊི་བེཊ་སྐོར་དེ་མཚམས་བཞག་ཡོད་རེད། ཁ་སང་USAIDགི་དེ་དངུལ་དེ་ཕལ་ཆེར་ཡོང་མི་འདུག་ཐོག་མ་དམིགས་ཡུལ་འགྲིག་པ་ནང་བཞིན་བྱས་ནས་སྔོན་མའི་བཀའ་ཤག་འགོ་བཙུགས་གནང་བ་རེད། དེ་ཡང་སྔོན་མའི་བཀའ་ཤག་འགོ་བཙུགས་ད་ལྟ་མཚམས་བཞག་པ་དེ་འདྲ་གང་ཡང་མ་རེད། ང་ད་ལྟ་སླེབས་དུས་ཙམ་པ་ནས་ཁོ་ཚོ་USAIDགི་ད་རང་ད་ལྟ་ལས་ཀ་བྱེད་མཁན་ཚོས་ཀྱི་ད་ཊི་བེཊ་ཕན་དེ་སྔོན་མ་དམིགས་ཡུལ་འགྲིག་པ་ནང་བཞིན་གོ་ཆོད་ཀྱི་མི་འདུག་དེ་གཅིག་ཐོག་མ་ཕྱི་རྒྱལ་ནས་ཡོང་མཁན་མང་ཞིག་སླེབས་ཐུབ་ན་བསམ་པ། ད་ད་ལྟའི་དུས་ཚོད་ལ་རྒྱ་གར་རང་ནས་ཡོང་མཁན་མང་དེ་ཡག་པོ་རེད་དེ། ཡིན་ནའི་འདི་ཡང་རྣམ་པ་གཞན་པ་ཅིག་ག་རེ་ཐོན་གྱི་འདུག་ཟེར་ན། ད་དེ་ལ་ཡང་ལོ་ཟླ་བ་དྲུག་ལོ་གཅིག་ཟེར་ནས་ལས་ཀ་བྱེད་བྱེད་དུས་ཡང་ལྷན་ཁང་ཅིག་རྒྱུས་ལོན་ཆགས་ཚར་བ་རེད་བ། འདིའི་ས་མིག་ཅིག་སྟོང་པ་དེ་དུས་ཙམ་པ་ལ་དང་བླངས་ནང་ཡོད་མཁན་ཊི་བེཊ་ཀོར་ནང་ཡོད་མཁན་ཚོ་སྙན་ཞུ་བརྒྱབ་བཞག་དུས། ཁོ་རྒྱུས་ལོན་ཅིག་ཆགས་ཚར་དུས་ཁོ་ཚོ་ནས་བདམས་འགྲོ་གི་འདུག་བ། བདམས་འགྲོ་དུས་གཞན་པ་ཚོ་བསམ་ཚུལ་ག་རེ་སླེབས་ཀྱི་འདུག་ཟེར་ན་ད་འདི་ལྟག་སྒོ་རྒྱུག་གི་འདུག་ཁོ་རང་ཚོ་ངོ་ཤེས་པ་ཚོ་ བདམས་འགྲོ་གི་འདུག་ཟེར་ནས་དེ་འདྲའི་བསམ་ཚུལ་དེ་འདྲའི་ཡོང་བསྡད་ཀྱི་འདུག་དེ་ནང་བཞིན་གྱི་ཆོད་གན་གྱི་ལས་བྱེད་མང་པོ་དེ་བཞག་ཡ་དེ་གས་ད་ལྟ་ལྷན་ཁང་ཁག་ནང་ལོགས་ལ་ཆོད་གན་གྱི་ལས་བྱེད་མང་པོ་བཞག་ཡ་དེ་གས་དཀའ་ངལ་རིགས་མཚུངས་འདྲ་བོ་ཞིག་རེད། ལྷན་ཁང་ཆོད་གན་ལོ་གསུམ་བཞི་བྱས་ཚར་དུས་དེའི་རྒྱུན་ལོན་ཞེ་པོ་ཆགས། ས་མིག་སྟོང་པ་ཐོན་དུས་ཙམ་པ་དེའི་སྙན་ཞུ་རྒྱབ་བྱེད་དུས་དེ་ཐོབ་ཕྱིན། ཕྱི་ལོགས་ནས་ལེན་མཁན་ཚོ་མ་ཐུབ་དུས་ཙམ་པ་ད་ང་ཚོ་ཡིག་ཚད་བཏང་མ་བཏང་མི་འདུག་ཟེར་ཡ་བཟོ་འདྲ་བོ་གནས་སྟངས་དེ་འདྲ་ཡོང་གི་འདུག་བ། དེ་བོད་མིའི་སྒྲིག་འཛུགས་ལ་ལྟ་སྟངས་ལ་ཡང་ཅིག་ཨི་མེཇ་ལ་མཐོང་དེ་ལ་གནོད་སྡོད་མཁན་བཟོ་འདྲ་བོ་དེ་འདྲ་ཡོང་བསྡད་ཀྱི། ད་དེ་ཚོ་ཚང་མ་ང་ཚོ་ཕྱོགས་ཡོངས་ནས་བསམ་བློ་བཏང་དགོས་ཀྱི་འདུག་དེ་ཡིན་དུས་ཨ་ནི་ད་རྣམ་པ་ཚོ་ཉི་མ་གསུམ་རིང་ག་ལ་ཡང་གོ་བསྡུར་གནང་དུས་ཙམ་པ་ལ་ད་ཆོ་ཡོད་ལ་མེད་ལ་སྐད་ཆ་འདི་འདྲ་བཤད་ཆོག་ས་གང་ཡང་ཡོད་མ་རེད། འཆལ་གཏམ་རིགས་འདི་ཚོ་བཤད་བསྡད་པ་ཡིན་ན་དུས་ཚོད་འཕྲོ་བརླག་མ་གཏོགས་ཅིག་གང་ཡང་ཡོད་མ་རེད། ད་དོན་ལ་སྨིན་པ་རང་མར་རེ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 ་བཞིན་ཐོ་འགོད་བྱས་བྱས་ང་ཚོས་དེའི་རྗེས་ལ་རྣམ་པ་ཚོ་ཚོགས་ཚར་བའི་རྗེས་ལ་ཡང་ང་ཚོ་ཡང་བསྐྱར་དོན་ཚན་རེ་རེ་མར་བྱས་འགྲོ་དགོས་དེ་ནས་འགྲོ། ཨ་ནི་སྒྲིག་གཞི་དང་འདི་ཚོ་ཕྲན་ཁ་ཚད་ལྡན་ཡག་པོ་དེ་འདྲ་བཟོ་ཐུབ། ལམ་སྟོན་ཚོ་ཡིན་ནའི་ཚད་ལྡན་ཡག་པོ་དེ་འདྲ་བཟོ་ཐུབ་བྱས་པ་ཡིན་ན། ད་ལྟ་ང་ཚོ་ལྷན་ཁང་རེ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 ་ལམ་སྟོན་གསར་པ་རང་བཟོ་ཡག་གི་བསམ་བློ་བཏང་བསྡད་ཀྱི་ཡོད། དཔལ་འབྱོར་ལས་ཁུངས་ད་ལྟ་དེ་དང་བླངས་དཔྱ་དངུལ་དེ་ལ་བཟོས་པ་ནང་བཞིན་བྱས་རྗེས་དེ་བཟོ་ཡས་ལ་རྣམ་པ་ཚོས་ད་ལྟ་དགོངས་ཚུལ་ཚོ་སྤུངས་པ་ཡིན་ན་ཚང་མ་དེ་ནང་ཚུད་འགྲོ་གི་རེད། དེ་འདྲས་ཅིག་བཟོས་ན་རྣམ་པ་ཚོས་ཕྱག་ལས་གནང་བདེ་པོ་བྱེད། སྔོན་མ་གཅིག་གཅིག་གཅིག་གིས་2000་དེ་ག་གཅིག་གི་ཡིག་ཆ་ལ་ལྟ་གཅིག་གཅིག་གཅིག་ལྟ་ཟེར་ཡ་ཚོ་མ་དགོས་པ་བྱེད། དཀྱུས་གཅིག་ནང་ལོགས་ལ་ཡང་ང་ཚོ་ལམ་སྟོན་གསར་པ་དེ་འདྲས་བཟོ་ཐུབ་ཡ་གི་འབད་བརྩོན་དེ་དུས་ཚོད་ཏོག་ཙམ་འགོར་གྱི་འདུག་ག་ཟེར་ན་ཁོ་འདི་ལས་སླ་པོ་མི་འདུག་ག་ཟེར་ན་དེ་གའི་བཀའ་ཤག་ནས་གཅིག་བཟོ་གི་ཡོད་རེད། བཀའ་དྲུང་ཡིག་ཚང་ནས་གཅིག་བཟོས། ཡང་མར་གཅིག་འབྲེལ་ཡོད་ལྷན་ཁང་ལ་གཅིག་བྱས་འདུག་བྱས་ནས་དེ་བྱས་ཡོང་གི་ཡོད་དུས་ཙམ་པ་ལ་ད་ཛ་དྲག་པོ་དེ་འདྲས་ཐུག་པ་ཡིན་ན་ས་གནས་ལ་ཨ་ནི་ལྷག་པར་དུ་སྤྱི་ཚོགས་བདེ་འཇགས་དང་འབྲེལ་བ་ཐོག་ནས་ག་རེ་ཡོད་པ་ཡིན་ནའི་ལམ་སང་བདེ་སྲུང་ལ་ཡང་འབྲེལ་བ་བྱེད་རོགས་བྱེད། འདི་ཤེས། ད་འདི་སྐྱོན་རང་བྱེད་ཀྱི་མ་རེད་ཟེར་འདུག་ཕྱིན་བཞག་བཞག་པ་ཡིན་དེ་འགྲིག་གི་མི་འདུག་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་གཞི་དང་སྤྱི་ཚོགས་ནང་མང་ཚོགས་ནང་ལོགས་ལ་བདེ་འཇགས་མི་ཡོང་ཡག་གི་གནས་ཚུལ་འདྲ་བོ་དེ་འདྲ་དང་། ལྷག་པར་དུ་རྒྱ་གི་རྒྱུག་ཁྱི་བྱེད་བསྡད་མཁན་གྱི་གནས་ཚུལ་དེ་འདྲ་གོ་གི་ཡོད་པ་དང་དཔང་རྟགས་ཡོད་པ་དེ་འདྲ་ཡོད་དང་། དོལ་རྒྱལ་གྱི་རྗེས་འབྲང་པ་གིས་དེ་འདྲ་བྱས་རྗེས་སྤྱི་ཚོགས་ནང་ལོགས་ལ་དཀྲུག་མཁན་དང་དེ་འདྲ་ཡོང་གི་ཡོད་པ་དེ་འདྲ་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག་ངེས་པར་དུ་བདེ་སྲུང་ལ་ཡང་འབྲེལ་བ་བྱེད་དགོས་ཀྱི་རེད་མ་གཏོགས་བདེ་སྲུང་གིས་ཆ་ཚང་གཅིག་ད་ལྟ་སྙོབ་ཐུབ་ཀྱི་ཡོད་མ་རེད། དེ་ཚོ་གནས་ཚུལ་འདི་ཡར་ཅིག་སླེབས་པ་ཡིན་ན་ཨ་ནི་ཁྱོན་ཡོངས་ཀྱི་གནས་སྟངས་འདི་བདེ་སྲུང་གིས་ལྟ་ཐུབ་ཀྱི་རེད། བདེ་འཇགས་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། སྔོན་མ་ངག་དབང་ཆོས་གྲགས་ཀྱིས་ལབ་པའི་ཅིག་ཡོད་རེད། ང་ཚོ་བདེ་སྲུང་ལས་ཁུངས་ལ་ཨ་ནི་དཔེ་མིག་གཉིས་དང་ཨམ་ཅོག་གཉིས་མ་གཏོགས་ཡོད་མ་རེད། ཁྱེད་རང་ཚོ་ཚང་མ་ལོག་རོགས་པ་བྱེད་པ་ཡིན་ན་ཨ་ནི་ང་ཚོ་ཕྱག་སྟོང་སྤྱན་སྟོང་ཆགས་འགྲོ་གི་རེད་ཟེར་ཡ་དེ་འདྲས། ད་ས་གནས་འགོ་འཛིན་ཚོས་ཨ་ནི་སྤྱན་ཚོ་དང་སྙན་ཅོག་ཚོ་ཆ་ཚང་ཅིག་གཡར་བཞག་པ་ཡིན་ན་ཨ་ནི་དེ་ནས་མི་མང་ག་ཅིག་དེ་རང་བཞིན་གྱིས་སླེབས་འགྲོ་གི་རེད་བ། སོ་སོ་འགན་ག་འདྲས་འཁྱེར་མ་འཁྱེར་རག་ལས་ཀྱི་རེད། ས་གནས་གཅིག་ལ་ཡང་གང་ལྟར་མི་མང་སྒང་བསྡད་ནས་འགན་རྩ་བ་ཉིད་ནས་འཁྱེར་ཐུབ་ཀྱི་མི་འདུག་ན་འཁྱེར་ཐུབ་ཀྱི་མི་འདུག་ཟེར་ནས་ལབ་ན་ཡག་ཤོས་རེད། དེ་ལ་དཔག་པའི་གི་ག་རེ་བྱེད་དགོས་འདུག་ལྟ་རྒྱུ་རེད་མ་གཏོགས་གཅིག་གིས་གཞུང་ཞབས་ནང་ལོགས་ལ་ཡར་འཛུལ་འགན་དེ་འཁྱེར་མ་ཐུབ་པ་ཡིན་ན་དེའི་ཆོ་མི་འདུག་དེ་ཚོའི་སྒང་ལ་ད་དགོངས་པ་བཞེས་རོགས་གནང་ཞེས། ད་ཁྱོན་ཡོངས་ནས་བཤད་པ་འདྲ་བོ་ཕྱིན་པ་ཡིན་ན་ད་རེས་ཉི་མ་གསུམ་ནང་རྣམ་པ་ཚོ་གོ་བསྡུར་བྱེད་དགོས་ཡ་དེ་གའི་ཐོག་ལ་ཡང་གོ་བསྡུར་གནང་རོགས་གནང་། དེ་གིས་ང་ཚོ་འགྲོ་ལུགས་འགྲོ་སྟངས་ཚད་ལྡན་ཡག་པོ་ཅིག་བཟོ་ཐུབ་སོང་ན་ཁོ་མི་ཤིན་ན་ཤིན་ཕྱིན་སྐོར་འཁོར་བསྡད་ཀྱི་རེད། ཨ་ནི་སྲིད་ཇུས་དང་དེ་ཚོ་སྒང་ལ་ང་ཚོ་སྐབས་དང་དུས་སོ་སོ་སོ་ལ་ང་ཚོ་ཡང་ག་རེ་ག་རེ་བྱེད་དགོས་ཀྱི་འདུག་ལས་གཞི་ཚོ་སྒང་ལ་ཡིན་པ་ཡིན་ནའི་དེ་བྱེད་ཆོག་གི་འདུག་ཉམ་ཐག་ཚོ་ཡིན་པ་ཡིན་ནའི་ད་ལྟ་ལྷོ་ཕྱོགས་སྐོར་ར་བརྒྱབ་བྱས་ཉམ་ཐག་གཅིག་པོ་ཐག་མ་ཆོད་ཟེར་ལབ་ཡིན། དེའི་རྗེས་ལ་བྱང་ཤར་སྐོར་ར་ཞིག་བརྒྱབ། དཔེར་ན་ལྷོ་ཕྱོགས་ལ་ཉམ་ཐག་ཡིན་ཟེར་མཁན་ཚོ་བྱང་ཤར་ལ་འབྱོར་འབྲིང་ཡིན་ཟེར་གི་རེད། འབྲིང་ང་འདི་ནས་ཡིན་ཟེར་གི་རེད། བྱང་ཤར་འདི་བ་ལ་བྱང་འདི་བ་ལ་ཡ་ཁ་ཤས་གཞིས་ཆགས་གང་ཚང་ཉམ་ཐག་ནང་ཚུད་དགོས་ཡ་དེ་འདྲའི་ཡོང་མ་སྲིད་པ་མ་རེད། ཁོ་གཞིས་ཆགས་གཅིག་ནང་ལོགས་ལ་ཉམ་ཐག་འདི་ག་ཅིག་ཚང་དགོས་ཀྱི་རེད་ཟེར་ཡ་དེ་ཆ་རྐྱེན་ཡོད་མ་རེད་ད། ཁ་སང་དཔེར་ན་ཕ་གིའི་མཁར་ཤང་ཕྱིན་པའི་སྐབས་ལ་ཡ་བློ་བདེ་བོ་རེ་ཞིག་འདུག་ཁོ་ཚོ་ཁྱིམ་ཚང་61་ཡོད་ས། ད་61 62་བཤད་ཀྱི་འདུག་དེ་ད་ང་ཚོ་ཉམ་ཐག་གཅིག་ཀྱང་མེད། བོད་མིའི་སྒྲིག་འཛུགས་ནས་ཞུ་དགོས་ཡ་གང་ཡང་མེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་བྱས་སྔོན་མ་ཁོ་ཚོ་དོལ་རྒྱལ་དཀའ་ངལ་འཕྲད་པ་རེད། དེ་སེལ་ཚར་བ་ཡིན། དེ་སེལ་རྗེས་ད་ཁྱོན་ནས་བོད་མིའི་སྒྲིག་འཛུགས་ལ་ཞུ་དགོས་ཡ་ཅི་ཡང་མེད་ཟེར་དུས་བློ་བདེ་པོ་རེ་ཞིག་འདུག་ཨ། ད་ས་ཆ་ཁ་ཤས་འགྲོ་དུས་ཙམ་པ་ལ་དཔེ་ཁ་སང་རང་སྐྱབས་བཅོལ་སླེབས་པའི་བཟོ་འདྲ་བྱས་ནས་གཅིག་གཅིག་གཅིག་དཀའ་ངལ་ཡོད། གཉིས་གཉིས་དཀའ་ངལ་ཡོད། གསུམ་གསུམ་དཀའ་ངལ་ཡོད་ཟེར་ནས་འཆར་གཞི་ག་རེ་བཟོ་གི་ཡོད་པ་ཡིན་ནའི་ཏོག་ཙམ་ས་གནས་མི་མང་ནས་ཏོག་ཙམ་ཅིག་འགན་འཁྱེར་རོགས་བྱས་ན། འགན་འཁྱེར་བྱས། ཨ་ནི་ནང་སྲིད་ནས་བརྒྱ་ཆ་75་སྤྲད་ཐུབ་ན་ང་ཚོ་25་བྱེད་ཐུབ་ས་རེད་ཟེར། ནང་སྲིད་ནས་50་བྱེད་ཐུབ་ན་ང་ཚོ་50་བྱེད་ཐུབ་ས་རེད། དེ་འདྲའི་འདྲ་ཅིག་ཡོད་པ་ཡིན་ན་ཡག་པོ་འདུག་བ། དེ་འདྲའི་མེད་པ་ཡིན་ན་ཅག་སྲིན་པོ་འདུག་དེ་ཚང་མ་གཅིག་གཅིག་རང་བརྟེན་དེ་ནས་ཡོང་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དེ་བྱེད་ཀྱི་འདུག་ད་ཐ་ན་ང་ཚོ་ལས་གཞི་རྒྱ་ཆེ་ཤོས་དེ་གང་ལྟར་གཞིས་ཆགས་ད་དེ་ཁག་པོ་ད་ཞེ་པོ་བྱེད་ས་རེད། ལོ་གཅིག་གཉིས་དང་བཞི་ལྔ་ནང་ལོགས་ལ་ཚར་ཡག་གི་དེ་མ་རེད། མ་འོངས་པ་ལོ་ལྔ་བཅུ་15་གི་འཆར་གཞི་དེ་བསྒྲིགས་པ་ཡིན་ན། ད་ལྟ་ང་ཚོ་ཅིག་གཞིས་ཆགས་ཆེ་ཁག་ཆེ་ཁག་ཚོ་ནང་ལོགས་ལ་ཨེ་ཀར་30 40 30 40 30 40་དེ་འདྲའི་རག་ཡ་འདུག་བས་མི་འདུག་བས། དེ་ནང་སྲིད་མིན་གང་ད་ཞིང་པ་ཚོ་ལ་ཏོག་ཙམ་ཅིག་ང་ཚོ་རིན་པ་དེ་སྤྲད་དགོས་བྱེད་ཀྱི་རེད་བ། འདུག་ཕྱིན་ལ་དྭགས་ལ་ཡིན་པ་ཡིན་ནའི་རེད། ལ་དྭགས་ཀྱི་བྱང་ཐང་གི་མི་མར་སྤོ་དགོས་ཀྱི་ཡོད་ན་སྤོ་ས་ཞིག་དགོས་རེད་བ། དེ་ནང་བཞིན་གྱི་ཡ་གི་ཀ་རྡོར་སྒང་གསུམ་གྱི་ཡིན་ནའི་ས་མཚམས་ནས་མར་སྤོ་གི་ཡིན། རང་དབང་ལ་སྤོ་གི་ཡིན་ཟེར་ན་སྤོ་ས་ཞིག་དགོས་རེད་བ། ཁ་སང་ལབ་རྒྱུ་བྱུང་། ད་གཞན་པ་གིས་རོགས་པ་བྱེད་ཀྱི་མི་འདུག་ཟེར་ན་ཞེ་དྲག་ལབ་ས་མི་འདུག་བ། ང་རང་ཚོ་བོད་པ་གཅིག་གིས་གཅིག་ལ་རོགས་པ་བྱེད་དགོས་ཀྱི་འདུག་ན། ཨ་ནི་འདི་ས་ཆ་སྤྲད་ཀྱི་མེད། ང་ཚོའི་ཡིན་ང་ཚོའི་ཡིན་ཟེར་ནས་ཡར་བདག་པོ་རྒྱབ་བྱས་འདུག་བསྡད་བསྡད་པ་ཡིན་ན་གཞན་པ་ཅིག་རོགས་པ་བྱེད་ཐུབ་ཡ་ཁོ་རང་མི་འདུག་བ། དེ་ཚོ་བསམ་བློ་བཏང་དགོས་ཀྱི་འདུག་མ་གཏོགས་ཅིག་གིས། གཞིས་ཆགས་ཆེ་ཁག་ཆེ་ཁག་ཚོ་ཨེ་ཀར་30 40 30 40་ནས་དཔེར་ན་སྦེལ་ཀོབ་གཅིག་པུ་ལ་ང་ཚོ་དེ་འདྲའི་བདུན་བརྒྱད་ཅིག་ལམ་ཁ་མེད་ས་ཆུ་མེད་ས་གློག་མེད་ས་དེ་འདྲས་ཡོད་པ་ཡིན་ན་ལམ་ཁ་དང་ཆུ་དང་གློག་ང་ཚོ་རྗེས་འཐེན་ཆོག་གི་རེད་བ། ཨ་ནི་ཀེམ་གསར་པ་འདྲ་བོ་དེ་འདྲས་བཙུགས་ཐུབ་ས་རེད་བ། མི་སྟོང་པ་ཐོན་ཁུལ་ཐོན་ཁུལ་ཡང་གསར་པ་ཚུར་ཚུར་རུག་རུག་བཟོ་ཡ་འདུག་བས། དེ་འདྲས་ཀྱི་བསམ་བློ་བཏང་ཡ་ཚོ་ད་ལས་གཞི་ཕུགས་རྒྱང་རིང་ང་དང་རྒྱ་ཆེ་ཡ་ཚོ་རེད། ཨ་ནི་དེ་ཚོའི་སྒང་ལ་ད་རིམ་པས་རིམ་པས་ང་ཚོ་བསམ་བློ་སྤུངས་ཡ་ཡོང་གི་རེད་བསམ་གྱི་འདུག་འོ་འདི་ཆི། ཨ་ནི་བློ་སྒྲིམ་བྱས་ཉི་མ་གསུམ་འདི་ནང་ལ་དེ་གནང་རོགས་གནང་། ཨ་ནི་དེ་ནས་མཉམ་འབྲེལ་མཉམ་དུ་ང་ཚོ་ཉི་མ་གཉིས་ཚོགས་འདུ་ཚོགས། ཨ་ནི་དེ་ནས་མཇུག་བསྡུས་བྱས་ཏ་རིག་13་དགོང་དག་དེ་རྣམ་པ་ཚོ་ལ་གསོལ་སྟོན་བྱས། ཨ་ནི་ག་ད་ག་ཟུག་རེད་ཕ། ཕེར་ཝེལ་གྱི་མ་ཐོན་སྔོན་ལ་གསོལ་ཚིགས་འདི་བྱས། ཨ་ནི་ཟློས་གར་འཁྲབ་མཁན་ཚོ་ཡིན་པ་ཡིན་ནའི་མི་ཁ་ཤས་ཅིག་ཆེད་དུ་ཟློས་གར་འཁྲབ་ན་ཁོ་ཚོའི་བློ་བདེ་པོ་ཨ་ཡོད་ན་བསམ་གྱི་འདུག་དེ་བྱེད་དོན་ཁྱེད་རང་ཚོས་ཚང་མ་སྐུ་མགྲོན་ལ་ཕེབས་ཡ་བྱས། ཨ་ནི་བཀའ་བློན་གསུམ་དེ་དེའི་ཉིན་མོ་དེ་ང་ཚོ་དང་ཁོང་རྣམ་པ་ཚོས་མི་མང་ལ་ངོ་སྤྲོད་ད་སང་ཉིན་དམ་བཅའ་ཕུལ་གྱི་རེད་བ། དེའི་ཉིན་མོ་དེ་ངོ་སྤྲོད་ང་ཚོ་ཕྱིའི་སྐུ་མགྲོན་ཁ་ཤས་ཅིག་འདུག་བྱས་བྱས་ཏ་རིག་13་དགོང་དག་དེ་ང་ཚོ་ཟློས་གར་ལ་ཡ་རྣམ་པ་ཚོ་གདན་འདྲེན་ཞུས་པའི་ཐོག་ནས་ཨ་ནི་མཇུག་བསྡུས། 13་དེ་ལ་ཁོ་རང་ཚོ་18་མ་གཏོགས་ཞུ་གི་ཡོད་མ་རེད། ཕེབས་འགྲོ་གི་རེད། ཨ་ནི། ཨ་ནི་ས་གནས་ནས་ཚོ་མཉམ་འབྲེལ་ཚོགས་གཙོ་དང་དྲུང་ཆེ་རྣམ་པ་ཚོ་ཚོགས་ཕེབས་ཡོད་རེད། ཨ་ནི་འདི་ས་གནས་འགོ་འཛིན་ཚོ། ཨ་ལས་ན་ཚང་མ་ལ་གོ་སྐབས་དེ་མེད་ཡིན་ས་རེད་ནི། མེད་པ་ཡིན་ན་ད་གལ་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་ཨོན་ལའིན་ཟེར་ན་འགྲིག་གི་ཡོད་རེད་ད། ཝར་ཅུ་ཨལ་དེ་གི་བཟོས་བཞག་ཡོད་རེད་ད་དྲ་རྒྱའི་ཐོག་ནས། ངས་ད་རིང་སྙིང་བསྡུས་དེ་འདྲ་འདྲ་བོ་བྱིན། ཨ་ནི་སྐབས་དང་དུས་སོ་སོ་ཡང་ང་ཚོགས་ཆུང་དེ་འདྲའི་ནང་ང་དུས་ཚོད་བྱུང་བ་ཡིན་ན་ང་བཅར་གི་ཡིན། ཁྱེད་རང་ཚོགས་ཆུང་ཚོགས་ས་ཚོགས་ས་ལ་ང་བཅར་གི་ཡིན། འདི་བ་ད་དོགས་གཅོད་བྱེད་དགོས། ད་རིང་ཁྱེད་རང་ཚོ་ག་རེ་གཙང་མ་བཟོ་དགོས་ཀྱི་ཡོད་ན་བཀའ་ཤག་སྐབས་16་པའི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ད་འདི་གཙང་མ་ཆགས་མ་སོང་ལབ་ཡ་མེད་པ་ཅིག་ཐོག་ནས་ཕེབས་དགོས་ཀྱི་ཡོད་རེད། ད་ས་གནས་ལ་མར་ཕེབས་དུས་ཙམ་པ་ལ། ཨ་ནི་འདི་དུས་ཚོད་འདྲ་བོ་བྱུང་བ་ཡིན་ན་འདི་དཀའ་ངལ་འདི་གའི་ཚང་མ་ཅིག་ཡར་སྤུངས་བྱས་མཐའ་མ་ང་ཚོ་ཆུ་ཚོད་1-2་ཅིག་མར་གསལ་བཤད་བྱེད་ཡ་རང་སྒང་དུས་ཚོད་བཞག་ཐུབ་པ་ཡིན་ནའི་ལས་རིམ་བང་སྒྲིག་སྟངས་འདི་ད་ངས་ཞིབ་ཚགས་པོ་ད་ལྟ་འགྲོ་ཡ་བྱུང་མ་སོང་། 11་ཞོགས་ཀས་དེ་ལ། དེ་བྱས་ཨ་ནི་11་ཞོགས་ཀས་ནས་བྱས་ནས་ང་ཚོ་དུ་བ་ཅིག་གཙང་མ་བཟོ་དགོས་ཡ་དང་ཅིག་གསལ་པོ་བཟོ་དགོས་ཡ་དོགས་མ་ཆོད་པ་དེ་འདྲ་ག་རེ་ཡོད་པ་ཡིན་ནའི་ད་རིང་དོགས་གཅོད་བྱས་ཕེབས་ཐུབ་ཡ་ཅིག་ལ་ང་ཚོ་རེ་བ་ཞུ་གི་ཡིན། ཐུགས་རྗེ་ཆེ། འོ། མཛད་སྒོའི་མཛད་རིམ་མཐའ་མ་དེ་ནང་སྲིད་དྲུང་འཕར་ཚེ་བརྟན་སྐལ་བཟང་ལགས་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྒྱུ། བོད་རྒྱལ་ལོ་2148། སྤྱི་ལོ་2121། ཟླ་བ་11་ཚེས་9་ནས་11་བར། ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་14་པའི་ཐོག་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། སྐུ་ངོ་བཀའ་དྲུང་མཆོག་ནང་སྲིད་དྲུང་ཆེ་མཆོག་དང་དྲུང་འཕར་མཆོག་ལྷོ་སྤྱི་དང་སེམས་ཅན་གཉིས་ཀྱིས་གཙོས་པའི་ཚོགས་བཅར་བ་ས་གནས་འགོ་འཛིན་རྣམ་པ་དང་ལས་ཚབ་རྣམ་པ། ནང་སྲིད་ལས་ཁུངས་ཀྱི་ཚན་པའི་འགན་འཛིན་རྣམས་དང་། འབྲེལ་ཡོད་ལས་བྱེད། ཕྱི་དྲིལ་སྒྲ་སྙན་ཚན་པའི་ལས་བྱེད་བཅས་རྣམ་པ་ཚོ་ཚང་མར་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ། ད་ལན་གྱི་འཛིན་སྐྱོང་ཚོགས་ཆེན་སྐབས་དེ་འཛམ་གླིང་ནང་ཆེས་ཁྱབ་གདལ་དུ་སོང་བའི་ཏོག་དབྱིབས་གཉན་རིམས་ཀྱི་དཀའ་ངལ་གཙང་སེལ་བྱུང་མེད་ནའང་། ཚོགས་བཅར་བ་ཡོངས་ནས་སྐུ་ངལ་འཛེམས་མེད་ཀྱིས་སོ་སོའི་ས་གནས་ནས་རྡ་སར་བཞུགས་སྒར་དུ་སྐུ་གཟུགས་བདེ་ཐང་ངང་ཆེད་ཕེབས་ཐུབ་པ་དང་། ད་རེས་ཚོགས་ཁང་ནང་དངོས་སུ་ལྷན་འཛོམས་གནང་ཐུབ་པར་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་དམིགས་བསལ་གྱིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ནས་མཛད་འཕྲིན་འབྲེལ་བ་ཡོད་མེད་ལ་མ་གཟིགས་པར་ཚོགས་ཆེན་གྱི་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་བསྐྱངས་གནང་གིས་ཚོགས་འདུ་དབུ་འབྱེད་ཀྱི་སྣང་གསལ་ཞལ་ཕྱེ་གནང་བས་མ་ཚད། ཨ་ནི་ཚོགས་བཅར་བ་ཡོངས་ལ་བཀའ་ཤག་སྐབས་16་པའི་འཆར་སྣང་དང་དགོངས་གཞི། ད་ག་ནང་བཞིན་ད་རེས་ཚོགས་འདུའི་གི་སྒྲོམ་གཞི་དང་དམིགས་ཡུལ་བཅས་ཀྱི་ཐོག་ལ་ནི་བཀའ་སློབ་ ཟབ་ཅིང་རྒྱས་པ་བཀའ་དྲིན་བསྐྱངས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་ནང་སྲིད་དྲུང་ཆེ་མཆོག་ནས་ད་ལན་ཚོགས་ཆེན་གྱི་རྒྱབ་ལྗོངས་གནས་ཚུལ་དང་བཅས་ཏེ་ངོ་སྤྲོད་ཟབ་མོ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། གཞན་ཡང་ཚོགས་འདུ་ཚོགས་ཡུལ་ཚོགས་ཁང་ནང་གྲ་སྒྲིག་དང་། ཡིག་ཆ་སོགས་གྲ་སྒྲིག་གནང་མཁན་ནང་སྲིད་ལས་བྱེད་རྣམས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།